ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། དེ་རིང་ང་ཚོའི་ལོ་གསར་གཞོན་ནུའི་དམིགས་བསལ་ལས་རིམ་འདིའི་ནང་ལ་ཡ། ད་རྡ་རམ་ས་ལ་གཙོ་བོར་གྱུར་བའི་གི་རྒྱ་གར་གྱི་ས་གནས་ཁག་འདྲ་མིན་དགུ་ཙམ་ནས་སློབ་ཕྲུག་གཙོ་བོར་གྱུར་བའི་གི་གཞོན་སྐྱེས་ཁག་ཅིག་གདན་འདྲེན་ཞུས་པའི་ཐོག་ནས་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་མཆོག་དང་ལྷན་དུ་བགྲོ་གླེང་ཞུ་གི་ཡིན། རྩ་བའི་ང་ཚོའི་བཙན་བྱོལ་བོད་མིའི་དམངས་གཙོའི་སྒྲོམ་གཞི་འདིའི་ནང་ལ་ཡ། ད་ལོ་ལྔ་རེའི་མཚམས་ནས་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་ཐེངས་རེ་གནང་གི་ཡོད་རེད། ད་ད་ལྟ་གནང་ཟིན་པའི་འོས་བསྡུའི་ནང་ལོགས་ལ་ཡ་ཐག་ཉེ་ཤོས་འདི་ད་ལྟ་2021ལོ་གི་འོས་བསྡུ་ཆེན་མོ་འདི་ཆགས་ཀྱི་ཡོད་རེད། ང་ཚོ་གི་འོས་བསྡུ་ག་དུས་གནང་པ་ཡིན་ནའི་སྐབས་དེ་དུས་ང་ཚོ་ལ་ཡ་ད་ཉམས་མྱོང་སྣ་མི་འདྲ་བ་མང་པོ་ཅིག་བསགས་ཀྱི་ཡོད་རེད། ད་ག་ནང་བཞིན་འོས་བསྡུའི་སྒྲིག་གཞི་རེད། ལས་དོན་བྱེད་ཕྱོགས་རེད། དེ་གའི་གི་ཐོག་ལ་ཡ་ད་བསླབ་བྱ་མང་པོ་ཞིག་ཐེབས་ཀྱི་ཡོད་རེད། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་སློབ་ཕྲུག་ཚོ་དང་ལྷན་དུ་གནད་དོན་འདི་གའི་གི་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། ཨ་ནི་ངས་ཐོག་མ་དེ་ལ་དེ་རིང་འོས་བསྡུ་འགན་འཛིན་མཆོག་དང་ད་སློབ་ཕྲུག་བྱས་འདི་ནང་མཉམ་ཞུགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་རྩ་བའི་ད་ལྟ་2021ལོ་གི་འོས་བསྡུ་ཆེན་མོ་འདིའི་ནང་ལོགས་ལ་ཡ་དེབ་སྐྱེལ་གནང་མཁན་དེ་ཕལ་ཆེར་83000ལྷག་ཅིག་བྱུང་འདུག་ཨ་ལ། འདི་ནང་ལ་དངོས་སུ་མཉམ་ཞུགས་གནང་མཁན་ག་ཚོད་བྱུང་ཡོད་རེད། ད་ནང་བཞིན་འདི་ནང་ལོགས་ལ་བུད་མེད་རེད། གཞོན་སྐྱེས་མཉམ་ཞུགས་གནང་མཁན་གྱི་གྲངས་ཐོ་དང་དེ་འདྲ་ཡོད་པ་ཡིན་ན་ག་ཚོད་འདྲ་ཞིག་བྱུང་ཡོད་ན་དགོངས་ལ། ཐོག་མ་དེ་རྣམ་པ་ཚོ་ཚང་མ་ལ་ཡ་འཚམས་འདྲི་ཞུ་ཡ་དང་སྦྲགས་བྱས་ཕྱིན་ད་ལྟའི་བཀའ་འདྲི་གནང་བ་ཞིག་སོང་རེད། ཐོག་མ་དེ་ལ་ད་ངས་སྙན་སེང་ཞུ་ཡ་དེ་ལ་ཡ་འོས་བསྡུའི་སྒྲིག་གཞི་དེ་ག་འདྲ་སེ་སླེབས་རེད་ལབ་ཡིན་པ་ཡིན་ན། འོས་བསྡུའི་སྒྲིག་གཞི་དེ་ང་རང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་ལ་ཡ་བལྟས་བྱས་ཕྱིན་ཡོང་གི་ཡོད་རེད། འོས་བསྡུའི་སྒྲིག་གཞི་གཞི་བཟུང་བྱས་ཕྱིན་འོས་བསྡུའི་སྒྲིག་གཞི་གི་དོན་ཚན་18པའི་གི་ནང་གསེས་བཞི་པའི་གི་ཀ་པ་ནང་ལོགས་ལ་ཡ་ད་ག་འདྲ་འོས་འཕེན་པའི་གི་ཆད་པ་ལ་ཡ་ད་ག་འདྲ་དོན་ཚན་གྱི་གནས་སྟངས་རབ་དུས་གསུམ་རེད། གསུམ་ཡིན་པ་དེ་གཅིག་དེ་ག་འདྲ་རང་ལོ་18ཧྲིལ་པོར་འདུག་སེ་ལོན་དགོས་ཀྱི་ཡོད་རེད། གཉིས་པ་དེ་བཅའ་ཁྲིམས་དང་ཁྲིམས་སྒྲིག་ཁག་དང་མ་འགལ་བ་ཅིག་དགོས་ཀྱི་ཡོད་རེད། གསུམ་པ་དེ་ཨ་ནི་ད་ག་འདྲ་འོས་བསྡུའི་དེབ་སྐྱེལ་བྱས་ཟིན་པ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་པ་ད་དེ་འདྲ་ཡིན་དུས་སྤྱིར་བཏང་དེབ་སྐྱེལ་གྱི་གནས་སྟངས་དེ་ཁྱེད་རང་ཚོས་མཁྱེན་དགོས་ཡ་གཅིག་དེ་ལ་ཡ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་སླེབས་པ་དང་ང་ཚོའི་དེབ་སྐྱེལ་གྱི་དུས་རིམ་གྱི་གནས་སྟངས་ཅིག་ཡོང་གི་ཡོད་རེད། དེ་ཡིན་པས་ནས་སྒྲིག་གཞིའི་ནང་ལོགས་ལ་ཡ་ཨ་ནི་དེབ་སྐྱེལ་ད་ག་འདྲ་གལ་སྲིད་རང་ལོ་18ཧྲིལ་པོ་སོན་ཡག་གི་གནས་སྟངས་དེ་འདྲ་སླེབས་ཀྱི་ཡོད་པ་ཡིན་པས་ན་འདི་གའི་དེ་ལ་ཡ་བྱེད་ཡག་གི་གོ་སྐབས་དུས་རྟག་ཏུ་ཡོད་རེད། དེ་འདྲ་ཡོད་པའི་རྒྱུ་མཚན་ལ་ལྟོས་བྱས་བྱས་ནས་སྐབས་དེ་དུས་ཙམ་པ་ལ་ཡ་ད་ག་འདྲ་ཅིག་གི་འོས་བསྡུའི་ནང་ལོགས་ལ་ཡ་དེབ་སྐྱེལ་གནང་མཁན་དེ་83080ཐམ་པ་རེད། ད་ལྟའི་ཆ་ལ་ཡ་83100ཐམ་པ་འདུག་སེ་ཆགས་བསྡད་ཀྱི་ཡོད། འདི་ནང་ལོགས་ལ་ད་སྐྱེས་པ་ཟེར་བ་རེད་བ། སྐྱེས་པ་ག་འདྲ་ཅིག་གི་དེབ་སྐྱེལ་གནང་མཁན་དེ་53390ཐམ་པ་བྱས། བུད་མེད་48310ཐམ་པ་རེད། འདི་ཁྱོན་ཡོངས་ཀྱི་ང་ཚོས་འདུག་སེ་བལྟས་པ་ཡིན་པ་ཡིན་ན། བཙན་བྱོལ་ནང་ལོགས་ལ་ཡོད་པའི་གི་བུད་མེད་ཀྱི་གྲངས་འབོར་གནས་བབ་ལ་ལྟོས་ནས་འོས་བསྡུའི་གི་དེབ་སྐྱེལ་དེ་ཡག་པོ་བྱུང་བའི་གི་རྣམ་པའི་གནས་སྟངས་འདུག་སེ་ཡོད་རེད། འདི་གཅིག་རེད། ད་དེབ་སྐྱེལ་ད་དེབ་སྐྱེལ་བྱས་པ་རེད། དེ་ཡིན་པ་ཡིན་ན་འོས་དངོས་སུ་འཕེན་ག་ལ་ཡ་ད་ག་འདྲ་ག་འདྲའི་གི་གནས་སྟངས་ཆགས་ཡོད་རེད་ཟེར་ཞུས་པ་ཡིན་པ་ཡིན་ན། འདི་ནང་ལོགས་ནས་ད་ག་འདྲ་ཅིག་གི་བརྒྱ་ཆ་76དང་ཚེག་7གི་ད་ག་འདྲ་མཉམ་ཞུགས་བྱས་ཡོད་རེད། འདི་ཁྱོན་ཡོངས་ཀྱི་འཛམ་བུ་གླིང་གི་ད་ག་འདྲ་འོས་བསྡུའི་གནས་བབ་ཀྱི་ཐོག་ནས་བལྟས་པ་ཡིན་པ་ཡིན་ན་ཚད་མཐོ་པོ་རེད། བྱས་ཙང་པ་འདི་ཅིག་ང་ཚོ་དམངས་གཙོའི་འགྲོ་སྟངས་ཀྱི་གནས་སྟངས་ཐོག་ནས་བལྟས་པ་ཡིན་པ་ཡིན་ན་ཞེ་དྲག་གི་ད་ག་འདྲ་ཅིག་ང་ཚོ་ཡང་ཅིག་གཟེངས་སུ་ཐོན་དགོས་ཡ་བཟོ་འདྲ་ཅིག་དེ་འདྲའི་གི་གནས་སྟངས་ཅིག་རེད། འདི་ཞུ་ཡ་ཡིན་ལགས། ད་སྤྱིར་བཏང་ནས་ང་རང་ཚོ་ད་མཇུག་མ་མ་འོངས་པ་ལས་དོན་བྱེད་ཡ་གི་འཆར་གཞི་སྒྲིག་པ་ཡིན་ནའི་རེད། སྒྲིག་གཞི་བཟོས་པ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ན་དེ་དུས་སྐབས་ལ་གྲངས་ཐོ་དེ་གའི་དེ་ཏག་ཏག་ཡོད་ཡ་གལ་ཆེན་པོ་བྱེད་དུས། ད་ལྟ་འདི་ནང་ལོགས་ལ་ཡ་ད་གཞོན་སྐྱེས་ཁྲོད་ནས་མཉམ་ཞུགས་གནང་མཁན་ག་ཚོད་བྱུང་ཡོད་རེད། ད་ག་ནང་བཞིན་བུད་མེད་ཁྲོད་ནས་མཉམ་ཞུགས་གནང་མཁན་ག་ཚོད་བྱུང་ཡོད་རེད། འདི་གའི་གི་གྲངས་ཐོ་འདྲ་པོ་ཅིག་ཡོད་ན་དགོངས་ལ། ཨོ་ད་འདི་གནད་འགག་དཔེ་ཆེན་པོ་རེད། ད་དབུས་འོས་བསྡུ་ལས་ཁུངས་ནས་ད་ཅིག་གི་རྣམ་པ་ཚོ་ལ་ཡ་སྙན་སེང་ཞུ་ཡ་དེ་ལ་ཡ་ད་ལོའི་21འདི་ནང་ལ་མ་འདྲ་བར་གནས་སྟངས་རེ་ག་རེ་བྱུང་ཡོད་ཟེར་ན། དེབ་འགོད་འདི་ད་ང་ཚོའི་གློག་ཀླད་བརྒྱུད་ནས་གང་ལྟར་དེབ་འགོད་ཆ་ཚང་འདུག་སེ་ཞུ་ཐུབ་པའི་གནས་སྟངས་རེ་འདུག་སེ་བྱུང་ཡོད་རེད། འདི་དང་མཉམ་དུ་ལ་ཡ་ད་འོས་བསྡུ་གི་གནས་བབ་གང་ལྟར་ཅིག་ག་འདྲས་ཆགས་འདུག་ཟེར་ཡ་གི་གནས་སྟངས་འདི་གས་དེ་ཡོངས་རྫོགས་དབུས་འོས་བསྡུ་ལས་ཁུངས་ནས་ཡོད་པ་རེད། བྱས་ཙང་འདི་ཡང་གྲངས་ཀ་གཅིག་གཅིག་གཉིས་གཉིས་ཅིག་ངས་ད་ལྟ་དེ་ལ་ཡ་ཞུ་ཡ་མི་འདུག་དེ་ཡིན་པ་ཡིན་ནའི་ད་ང་ཚོ་ཏོག་བློ་འཚབ་སྐྱེ་དགོས་ཡ་ཅིག་ལ་ཡ་ད་གང་ལྟར་དཔེར་ན་ང་ཚོ་འོས་འཕེན་པའི་གི་ད་གང་ལྟར་དང་པོ་གནས་སྟངས་འདི་ག་དུས་ཆགས་ཀྱི་ཡོད་རེད་ཟེར་ན། ལོ་18ལོན་པ་དང་གནས་སྟངས་འདི་ཆགས་བསྡད་ཀྱི་ཡོད་རེད་བ། ལོ་18ལོན་པའི་གི་གནས་སྟངས་འདི་ད་གང་ལྟར་འོས་འཕེན་པ་400ཚར་ཙམ་མ་མི་འདུག་འདི་བྱེད་དུས་ད་བཙན་བྱོལ་ནང་ལོགས་ལ་ཡ་གཞོན་སྐྱེས་ཟེར་ན་མི་འདུག་ད་མི་འབོར་འཕེལ་རྒྱས་ཀྱི་གནས་སྟངས་འདི་ཏོག་ཙམ་ང་ཚོའི་བློ་འཚབ་ཆགས་ཡ་གནས་སྟངས་སོགས་ཆགས་བསྡད་ཤག་དེ་མིན་འདི་གས་དེ་ད་གང་ལྟར་ཅིག་ཡང་རྣམ་པ་ཚོ་མཁྱེན་འདོད་ཡོད་པ་ཡིན་ན་བུ་བུ་མོ་འདི་གས་དེ་དཔེར་ན་ལོ་25བར་དུ་ལ་ཡ་ག་ཚོད་བྱུང་ཡོད་རེད། 45བར་དུ་ལ་ག་ཚོད་བྱུང་ཡོད་རེད། 60བར་དུ་ག་ཚོད་བྱུང་ཡོད་རེད། 80བར་དུ་ག་ཚོད་ཡོད་རེད། 89བར་ག་ཚོད་བྱུང་ཡོད་རེད། གྲངས་ཐོ་ཆ་ཚང་དབུས་འོས་བསྡུ་ལ་ཡོད་པ་རང་ཡིན་ཟེར་འདི་ཞུ་ཡ་ཡིན་ལགས། ལགས་སོ། དེ་ནས་མར་སློབ་ཕྲུག་ཚོ་ལ་བཀའ་འདྲི་ཞུ་ཡ་ཡིན། རྣམ་པ་ཚོའི་ངོས་ནས་ད་ལྟ་ད་མང་ཆེ་གིས་ད་འོས་བསྡུ་ནང་ལོགས་མཉམ་ཞུགས་གནང་ཡོད་རེད་བ། ད་གནང་མེད་པ་འདི་འདྲ་ཡོད་པ་ཡིན་ན་ཕྱག་བཀྱག་རོགས་གནང་ཞུ་གི་ཡིན། དང་པོ་དེ་ལ། མཉམ་ཞུགས་མ་གནང་བའི་གི་ད་རྒྱུ་མཚན་འདྲ་བོ་ཅིག་ག་རེ་ཡིན་མིན་སྐོར་ལ་གསུང་རོགས་གནང་ཞུ་གི་ཡིན། འོས་བསྡུའི་ནང་ཆ་ཤས་ག་རེ་ཟེར་དགོས་རེད། ད་གོ་སྐབས་མ་སྤྲད་པ་མ་རེད་ར། སོ་སོའི་ངོས་ནས་བླངས་མ་ཐུབ་པའི་རྒྱུ་མཚན་འདྲ་བོ་དེ་སོ་སོའི་འོས་བསྡུའི་སྐབས་མཚམས་དེ་སོ་སོའི་འགྲུལ་བཞུད་ཤུགས་ཆེན་པོ་བྱས་པའི་རྒྱུ་མཚན་སྟབས་བསྟུན་བྱས་གཙོ་བོ་འདྲ་བོ་དེ་འོས་བསྡུ་དེབ་སྐྱེལ་བྱུང་ཐུབ་མ་སོང་ར། དེ་ལན་པ་གཙོ་བོ་འདྲ་བོ་དེ་སོ་སོ་རང་ཡིན་ར། རྒྱབ་ལོགས་ལ་གཅིག་འདུག་ཁོ་རང་གཅིག་ཨ་ནི་2021གི་འོས་བསྡུའི་སྐབས་སུ་ལ་ང་ཀོ་ལེཇ་ལ་བསྡད་དེ། དེ་དུས་བ་རོ་ཌ་ལ་ཡོད། ཨ་ནི་དེ་དུས་འཛིན་གྲྭ་འདི་ཨོན་ལའིན་བྱས། ཨ་ནི་བོད་པ་ཕྲུ་གུ་ཕལ་ཆེར་ང་དང་ཡང་བསྐྱར་གཅིག་ང་ཚོ་ཕྲུ་གུ་གཉིས་མ་ཞིག་མེད། དེ་ནས་གནང་མ་ཐུབ་པ་འདི་གང་ལྟར་གཅིག་གི་ཕ་གི་ལ་དེབ་སྐྱེལ་བྱེད་སའི་གི་གང་ལྟར་ཡུལ་མེད་པ་འདི་འདྲའི་རྒྱུ་མཚན་བཏོན་ནས་རེད་པས། གི་ཁྱེད་རང་གང་ལྟར་ཡང་དུས་ཚོད་མ་ཁོམ་པའི་གནས་སྟངས་ཆགས་ཕ་ལ་འདི་མེད་པ་རེད་ཀྱི་ལ། ལགས་སོ། བ་རོ་ཌ་ལ་ད་ཆ་ཕྲུ་གུ་ཉུང་དུ་འགྲོ་ཡོད་རེད། ཕྲུ་གུ་བུ་དང་བུ་མོ་གཉིས་ཀ་བསྡོམས་བྱས་ད་ལྟ་30་སོ་གྲངས་འགྲོ་བཞིན་པ་ཞིག་མེད་ཡོད། ཨི་ལེག་ཤན་པོ་ལི་སི་དེ་ནང་ལ་ཕལ་ཆེར་ཝོ་ཊར་50་མེད་ན་ཨ་ནི་ཕ་ལ་སླེབས་ཐུབ་ཀྱི་ཡོད་ས་མ་རེད། དེ་པོ་ལི་སི་ནང་ལ། ཡིན་ནའི་གི་one vote one value ལབ་དེ་ཌེ་མོ་ཀི་རེ་སི་ག་ཅིག་དེ་ཆེ་ཤོས་བྱེད་དུས་30་སོ་གྲངས་ཅིག་མ་ཞིག་མེད་ནའི་གི་དེ་མི་གཅིག་གི་ཝོ་ཊི་དེ་གལ་ཆེན་པོ་ཆགས་ཀྱི་འདུག། ད་དེ་རིང་ང་ཚོས་གླེང་མོལ་ཞུ་གི་ཡོད་དུས་ཙམ་པ་ལ་མཁྱེན་རྟོགས་སླད་དུ་སྙན་སེང་ཞུ་ཡ་དེ་ལས་དཔེར་ན་2021་གི་འོས་བསྡུའི་གི་སྐབས་ལ་རེད་བ། ཅིག་སྔོན་མ་གི་ཆ་འཛིན་གྱི་གནས་སྟངས་འདི་ད་ཅིག་མི་50་མེད་པ་ཡིན་ན་ང་ཚོའི་གི་འོས་བསྡུ་གི་ཆེད་དུ་ལ་ཡ་དེ་ནས་ང་ཚོས་ཕ་གིའི་ཚོགས་མི་ཆེད་གཉེར་གྱི་གནས་སྟངས་འདི་ཡོང་མེད་པ་དང་འདི་འདྲའི་གི་གནས་སྟངས་མ་ཡིན་པ་བྱས་བྱས་ནས་ང་ཚོས་ད་གང་ལྟར་སུས་གི་ཞུས་པ་ཡིན་པ་ཡིན་ནའི་རེད་བ། ད་ཞུ་མཁན་བྱུང་པ་ཡིན་ན་ད་ག་རང་ལ་ཡ་བཏང་ཡག་གི་གནས་སྟངས་རང་བྱས་བྱས་ནས། གནས་བབ་རུ་ཞུས་པ་རེད། ད་བྱས་ཙང་ད་འདི་ཏན་ཏན་རྣམ་པ་ཚོས་ད་གང་ལྟར་མ་འོངས་པ་ལ་དགོངས་པ་བཞེས་དགོས་ཡ་ཅིག་ལ་ཡ། གང་ལྟར་ག་ཚོད་གནས་སྟངས་ཆགས་ཀྱི་ཡོད་པ་ཡིན་ནའི་འདི་གས་དེ་ང་ཚོས་སྟབས་བདེ་པོ་ག་འདྲས་སེ་བྱས་ཡོད་པ་ཡིན་འདི་ངེས་པར་དུ་དབུས་འོས་བསྡུ་ལས་ཁུངས་ནས་ཀྱི་གང་ལྟར་འདུག་སེ་ནས་ཞུ་གི་རེད། ཡིན་པ་ཡིན་ནའི་ད་གང་ས་གནས་ནས་ཀྱི་ཚུར་ལ་ཡ་ང་ཚོ་འདི་འདྲས་སེ་བྱས་སོང་ཟེར་ཡ་འདི་གི་གནས་སྟངས་འདི་ཡིན་གཅིག་མིན་གཅིག་མཁྱེན་རྟོགས་དགོས་ཡ་གི་གནས་སྟངས་འདི་གལ་ཆེན་པོ་རེད་བསམ་གྱི་འདུག། དཔེར་ན་ནཱ་སིག་ཟེར་ཡ་ཞིག་འདུག་པ། ད་ལྟ་འདི་ཕལ་ཆེར་མུམ་བྷའི་འགྲམ་དུ་ཅིག་ཡིན་ས་རེད། བྱས་ཙམ་པ་ལ་འདི་འདྲའི་ས་གནས་ཅིག་ནས་ཚུར་ལ་ཡ་ཞུས་སོང་། ཞུས་བྱས་བྱས་ནས་འོས་འཕེན་མཁན་བཅུ་གྲངས་ཅིག་མ་གཏོགས་མི་འདུག། དེ་ཡིན་པ་ཡིན་ན་ང་ཚོས་ཀྱི་ས་གནས་ནས་ཀྱི་ཆེད་གཉེར་བྱས་བྱས་བྱས་ནས་མི་ཕར་བཏང་ཡོད་རེད་བ། བཏང་བྱས་བྱས་ནས་གང་ལྟར་ཕ་གིའི་འོས་ད་ཁྱེད་རང་ད་འདི་ནས་གསུངས་པ་ནང་བཞིན་རེད། འོས་ཤོག་ཟེར་ཡ་གི་གནས་བབ་འདི་གང་ལྟར་ཅིག་དམངས་གཙོའི་གི་རིང་ལུགས་ནང་ལོགས་ལ་ཡ་ད་གང་ལྟར་གལ་ཆེ་ཤོས་ཀྱི་གནས་སྟངས་ཅིག་དེ་ཡང་ད་གང་ལྟར་ང་ཚོ་ཐོག་མའི་གི་རྣམ་པ་ཚོ་གི་མཁྱེན་གྱི་ཡོད་རེད་ལ། མཁྱེན་དགོས་ཡ་གི་གནད་དོན་གཅིག་དེ་ལ་ཡ་ང་ཚོའི་གི་སྤྱི་བཏང་ཁོ་རང་ནས་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་ད་གང་ལྟར་འོས་བསྡུའི་གི་ལས་རིམ་ནང་ལོགས་ལ་ཡ། སྲིད་བྱུས་ཟེར་ནས་མི་འདུག། ལྟ་བ་ཟེར་ནས་མི་འདུག། འདི་སྤྱི་ལོ་1963་གི་ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་རྩ་ཁྲིམས་མར་གསལ་བསྒྲགས་གནང་ཡོད་རེད། རྩ་ཁྲིམས་གསལ་བསྒྲགས་གནང་པའི་གི་འདིའི་གི་དོན་ཚན་20འི་ནང་ལོགས་ལ་རེད་བ། དོན་ཚན་20་ཐམ་པའི་ནང་ལོགས་ལ་ཡ་གང་ལྟར་གནད་དོན་གསུམ་ཡོད་རེད་ད། གནད་དོན་གསུམ་འདི་རང་དབང་། འདྲ་མཉམ། དེ་ནས་གསང་བ། འདི་གསུམ་གྱི་ཐབས་ལ་ཡ་བལྟས་བྱས་བྱས་ནས་ཨ་ནི་གང་ལྟར་འོས་བསྡུ་འདི་བྱེད་དགོས་རེད་ཟེར། འདི་གང་ལྟར་བཀའ་གི་གནས་སྟངས་འདི་རེད། འདི་གཞི་ལ་ཡ་བཞག་པའི་ཐོག་ནས་ཀྱི་དཔེར་ན་2021་གི་ལོའི་གི་གནས་སྟངས་འདི་ད་དཔེར་ན་ཕྱི་རྒྱལ་དུ་བ་ལ་ཡ་ད་དཔེ་དེ་ཞེ་པོ་ཅིག་གི་ཐག་རིང་པོ་འདི་འདྲ་ཡིན་པ་བྱས་ནས་མི་གཅིག་གཉིས་མ་གཏོགས་མེད་པ་ཡིན་ནའི་ད་འདི་གའི་དེ་ལ་ཡ་ང་ཚོ་འགྲོ་སོང་དང་འདི་ཚོ་ཚང་མའི་ཐོག་ནས་ཀྱི་གནས་སྟངས་མ་འགྲིག་པ་བྱས་བྱས་ནས་འགའ་ཤས་བྱུང་ཏན་ཏན་ཡོད་ཀྱི་མ་རེད། ཡིན་པ་ཡིན་ནའི་ང་ཚོས་ཡོང་ཡག་ཐོག་ལ་འབད་བརྩོན་ཡོངས་རྫོགས་ཞུས་ཡོད། ཕལ་ཆེར་འདུག་སེ་བྱུང་མ་སོང་ཟེར་མཁན་དེ་ད་ལྟ་བར་དུ་ཕལ་ཆེར་བྱུང་མ་སོང་རེད་བ། ད་ལྟ་ཆུ་དམ་ད་ལྟ་འདི་བ་རོ་ཌ་ནས་གསུང་ཡ་དེ་ང་ཚོའི་ཐོག་མ་རབ་ཅིག་གོ་སོང་། འདི་ང་ཚོའི་བློ་འཚབ་སྐྱེ་ཡ་བཟོ་ཅིག་རེད། བྱས་ཙམ་པ་ལས་རྣམ་པ་ཚོ་ཡིན་པ་ཡིན་ནའི་གི་མ་འོངས་པ་ལ་ཏན་ཏན་དབུས་འོས་བསྡུ་ལས་ཁུངས་མཉམ་དུ་ལ་ད་འདི་འདྲའི་གི་འོས་བསྡུ་འཁེལ་བའི་སྐབས་ལ་ཡ་འབྲེལ་བ་གནང་བྱས་བྱས་ནས་སྐབས་དེ་ལ་ཡ་ལས་འགན་འཁྲི་བསྡད་པའི་ད་དབུས་འོས་བསྡུ་ལས་ཁུངས་ཡིན་པ་ཡིན་ནའི་འདི་གནད་འགག་དཔེ་ཆེན་པོ་བརྩི་གི་ཡོད་ཟེར་འདི་ཞུ་ཡ་ཡིན་ནོ། ད་ང་ཚོའི་གི་འོས་བསྡུ་དང་འབྲེལ་བའི་གི་ད་ལས་རིམ་སྔ་རྗེས་མང་པོ་ཅིག་བྱས་ཡོད་རེད། འདི་ནང་ལོགས་ལ་ད་ཁ་ཅིག་གི་དཀའ་ངལ་གསུང་མཁན་ནང་ལོགས་ལ་ད་ཡང་འོས་བསྡུ་དེབ་སྐྱེལ་གནང་ཡས་ཀྱི་ཆ་རྐྱེན་གཅིག་དེ་ད་ལྟ་དཔྱ་ཁྲལ་དངུལ་དེ་དུས་ཐོག་ལ་བསྡུ་ཐུབ་མ་ཐུབ་ཀྱི་དེ་གཅིག་ད་ཆ་རྐྱེན་གཙོ་བོ་གཅིག་ཆགས་ཀྱི་ཡོད་རེད་ལ། ལགས་རེད། དེ་བཞིན་དུ་ཡང་ཁ་ཤས་ཀྱིས་ད་སྔོན་མ་འདྲ་བོ་ཅིག་ཡིན་ན་འདི་ཆ་རྐྱེན་དེ་བཞག་དགོས་ཡས་ཀྱི་ད་གནད་འགག་ཅིག་ཡོད་རེད་བ་ལ། ལགས་རེད། ད་ད་ལྟའི་དུས་ཚོད་ལ་འདི་ཆ་རྐྱེན་དེ་བཞག་དགོས་ཡས་གལ་ཆེན་པོ་འདྲ་བོ་ཅིག་ག་རེ་བྱས་ནས་གཟིགས་ཡོད་ན་ལ། ད་འདི་བཀའ་འདྲི་དཔེ་ཡག་པོ་འདུག། ད་རྣམ་པ་ཚང་མས་ཀྱིས་མཁྱེན་དགོས་ཡ་ཅིག་ལ་ཡ་ཡང་དབུས་འོས་བསྡུ་ལས་ཁུངས་ཟེར་དུས་ཙམ་པ་ལ་ཡ་ད་རྦད་དེ་འོས་བསྡུ་དང་འབྲེལ་བྱས་ནས་ལས་དོན་ཡོངས་རྫོགས་ད་རྦད་དེ་རྣམ་དཔྱོད་རབ་ཏུ་ཆ་ཚང་སྤྱོད་མཁན་དེ་ཨ་ནི་འདི་དབུས་འོས་བསྡུ་ལས་ཁུངས་རང་ཡིན་གྱི་རེད་དགོངས་པ་ཡིན་ན་ཡང་འདི་ཏོག་ཙམ་ང་ཚོའི་གི་གནད་དོན་འདི་མ་འགྲིག་པ་རབ་ཆགས་འགྲོ་གི་རེད། གང་ལྟར་དབུས་འོས་བསྡུ་ལས་ཁུངས་ཀྱི་གནད་དོན་འདི་ད་གང་ལྟར་བཅའ་ཁྲིམས་དོན་ཚན་11་ནང་ལོགས་ལ་ཡ་འོས་བསྡུ་དང་འོས་གཞི་ལ་ཡ་བཞེངས་ཡག་གི་ད་གང་ལྟར་དོན་ཚན་གྱི་གནས་སྟངས་འདི་གི་འདི་ཐོབ་ཐང་འདི་གི་གནས་སྟངས་ཆ་ཚང་འདུག་སེ་གནང་ཡོད་རེད། ད་ག་ནང་བཞིན་བཅའ་ཁྲིམས་དོན་ཚན་96་གི་ནང་ལོགས་ལ་ཡ་འོས་བསྡུ་ལས་ཁུངས་ཀྱི་གནས་སྟངས་འདི་ག་འདྲས་ཆགས་ཀྱི་རེད། 97 98 99་བར་དུ་ལ་ཡ་ད་གང་ལྟར་འདི་གི་འདི་རིམ་པའི་གནས་སྟངས་འདི་གི་འདི་ཡོད་རེད། བྱས་ཙང་ད་ད་ལྟ་དེ་ལ་ཡ་ངས་སྤྲད་བྱས་ཅིག་ཞུ་ཡ་འདི་ང་རང་ཚོས་བཀའ་འདྲི་གནང་ཡ་འདི་གང་ལྟར་འདི་དབུས་འོས་བསྡུ་ལས་ཁུངས་ལ་ཡ་ད་གང་ལྟར་ཐག་གཅོད་བྱེད་ཡ་དབང་ཆ་ཡོད་པའི་གནད་དོན་རྩ་བ་ཉིད་མ་རེད། གང་ཡིན་ཟེར་ན། འོས་བསྡུའི་སྒྲིག་གཞི་འདི་ཟིན་བྲིས་བཟོ་ཡ་དང་ད་ག་ནང་བཞིན་གྱི་འཆར་འབུལ་འདི་གའི་འདི་གི་གནས་སྟངས་འདི་གའི་འདི་དབུས་འོས་བསྡུ་ལས་ཁུངས་ནས་ཞུ་ཆོག་གི་ཡོད་རེད་དེ། ཡིན་པ་ཡིན་ནའི་གང་ལྟར་མཐའ་མའི་ཐག་གཅོད་ཀྱི་གནས་སྟངས་འདི་གའི་འདི་གང་ལྟར་སྤྱི་འཐུས་ལྷན་ཚོགས་ནས་གནང་གི་ཡོད་རེད། བྱས་ཙམ་པ་ལ་ཡ་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་གི་འོས་བསྡུའི་སྒྲིག་གཞི་འདི་རིགས་ལ་གཞི་བཞག་བྱས་བྱས་ནས་ཨ་ནི་འོས་བསྡུ་ལས་ཁུངས་ནས་ལས་ཀ་བྱེད་ཡ་མ་གཏོགས་ཡང་འོས་བསྡུ་ལས་ཁུངས་ཀྱིས་འདི་ལས་བརྒལ་བྱས་བྱས་ནས་རྣམ་དཔྱོད་སྟོན་ཡག་གི་གནས་སྟངས་འདི་ཡོད་མ་རེད། ད་འདི་གང་ལྟར་ངས་གསང་པོ་བྱས་ནས་ཞུ་ཡ་གཅིག་བྱས་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ད་ལྟ་དང་བླངས་དཔྱ་དངུལ་གྱི་ལག་དེབ་དང་འབྲེལ་བའི་གནད་དོན་འདི་འོས་བསྡུའི་སྒྲིག་གཞི་དོན་ཚན་18་པའི་གི་ནང་གསེས་བཞི་པའི་གི་ཀ་པའི་གི་ཕ་གི་ནང་གསེས་ག་པའི་ནང་ལོགས་ལ་ཡ་ད་གང་ལྟར་ དཔྱ་ཁྲལ་འབུལ་འབབ་དེ་ཨ་ནི་གང་ལྟར་ཆད་ལུས་མེད་པའི་གནས་སྟངས་ཡོང་དགོས་ཀྱི་ཡོད་ཟེར་གི་གང་ལྟར་འོས་འཕེན་པ་བྱས་པ་ལ་དོན་ཚན་གསུམ་བཞག་པ་དེ་གི་གནད་དོན་འདི་རེད། བྱས་ཙང་ད་འདི་ཨ་ནི་མ་ཕུལ་བ་ཅིག་དབུས་འོས་བསྡུ་ལས་ཁུངས་ནས་ཀྱི་ད་ཁྱེད་རང་འདི་འགྲིག་གི་རེད་ཟེར་ཡ་གི་གནས་སྟངས་འདི་དབུས་འོས་བསྡུ་ལས་ཁུངས་ལ་འདི་འགན་དབང་ཡོད་མ་རེད། འོས་བསྡུའི་སྒྲིག་གཞིའི་ནང་ལོགས་ལ་འདི་འདྲའི་གསལ་ཡོད་དུས་ཙམ་པ་ལ་ཡ་འདི་དབུས་འོས་བསྡུ་ལས་ཁུངས་ནས་ད་ག་རང་ཕྱག་བསྟར་གནང་དགོས་ཡ་གི་གནད་དོན་ཆགས་ཡོད་རེད་ཟེར་འདི་ཞུ་ཡ་ཡིན་ལགས། ད་ལྟ་ངའི་བསམ་ཚུལ་འདི་འདི་རེད། ད་སྤྱི་ཡོངས་ཀྱི་ད་སྤྱི་ཚོགས་ནང་ལ་ཡ་ད་མང་གཙོ་ཁེ་དབང་ཟེར་ནས་མི་འདུག་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འོས་བསྡུ་བླུག་ཡ། འོ་དེ་སོང་ཙང་ཨ་ནི་འདིའི་སྐོར་ལ་ཡ་ད་ཅིག་ང་ཚོ་སྤྱི་ཚོགས་ཆ་ཚང་ལ་རྦད་དེ་ཅིག་ཡིན་ཤག་ཤག་བྱས་ནས་ཁྱབ་བསྡད་ཡ་གི་གོ་རྟོགས་འདྲ་བོ་ཅིག་ད་དུང་མེད་སྐྱོ་འདྲ་བོ་ཅིག་ད་ངས་དེ་འདྲ་ཅིག་ཚོར་སྣང་སླེབས་འདུག་ར། ཨ་ནི་འདི་ག་འདྲ་ཡིན་པ་ཡིན་ན། ད་དང་པོ་དེ་ལ་ཡ་ད་གང་ལྟར་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་འོས་བསྡུ་གི་ལས་རིམ་དང་འབྲེལ་བའི་ལས་དོན་དེ་ག་འདྲས་སེ་འགྲོ་གི་ཡོད་རེད་ཟེར་ད་འདི་མཁྱེན་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། གང་ལྟར་ཅིག་ངས་འདི་མར་སྒྲུང་དང་པོ་རང་ནས་འགོ་ཚུགས་པ་ནས་བྱས་ཕྱིན་མ་ཞུས་པ་བྱས་རེད་བ། དུས་ཚོད་རན་ཙམ་གྱི་གནས་སྟངས་ནས་ངས་སྙན་སེང་འདུག་སེ་ཞུས་པ་ཡིན་པ་ཡིན་ན། ང་ཚོ་བོད་ས་མ་ཤོར་བའི་གོང་གི་གནས་སྟངས་འདི་ང་ཚོའི་གི་རིང་ལུགས་ཁོ་རང་དང་ད་ཅིག་གི་ཕ་གའི་ག་རེ་ཟེར་དམངས་གཙོའི་གི་ལམ་ལུགས་ནང་ལ་སྐྱོད་ཀྱི་ཡོད་མ་འདི་གང་ལྟར་ང་ཚོ་ཚང་མས་མཁྱེན་གྱི་རེད་བ། དེ་ནས་གང་ལྟར་ཅིག་གི་ཡང་དེ་དུས་ཙམ་པ་རང་ནས་གི་གང་ལྟར་ཅིག་གི་དབུ་ཁྲིད་ཀྱི་ངོས་ནས་གི་དམངས་གཙོ་ལ་ཐུགས་སྣང་མེད་པའི་གནས་སྟངས་རེད་པས་ཟེར་འདི་རྩ་བ་ཉིད་མ་རེད། འདི་ག་འདྲས་ཟེར་རེད་ཟེར་ཞུས་པ་ཡིན་པ་ཡིན་ན། དཔེར་ན་ཕྱི་ལོ་1952ལ་ཡ་ད་གང་ལྟར་སྐབས་དེ་དུས་ཙམ་པ་ལ་ཡ་སྐྱབས་མགོན་རིན་པོ་ཆེ་ད་གང་ལྟར་ཅིག་གི་ཕ་ག་ལ་རྒྱལ་སྲིད་ཆོས་སྲིད་ཕ་ག་ལ་ཡ་འདུག་སེ་ནས་ཐུགས་འགན་བཞེས། ཐུགས་འགན་བཞེས་བྱས་བྱས་ནས་ཨ་ནི་དེའི་སྐབས་དེ་ལ་ཡ་ད་གང་ལྟར་ལམ་སང་གང་ལྟར་ཐུགས་སྣང་གནས་སྟངས་གནང་ཡ་དེ་ལ་ཡ་ད་གང་ལྟར་ཅིག་གི་ད་ལྟའི་གི་རིང་ལུགས་ཀྱི་གནས་སྟངས་འདི་འགྲིག་གི་མེད་པ་ཅིག་དང་འདི་མ་འགྲིག་པའི་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡ་ཨ་ནི་འདི་ཨ་ནི་གང་ལྟར་འགྱུར་བ་གཏང་དགོས་ཡ་ཐོག་ལ་ཡ་ད་གང་ལྟར་དགོངས་པ་བཞེས་བྱས་བྱས་ནས་ཨ་ནི་གང་ལྟར་འདི་ལས་ཁུངས་དམིགས་སུ་བཀར་བྱས་བྱས་གནས་སྟངས་འདུག་སེ་བཙུགས་གནང་ཡོད་རེད། ད་ག་ནང་བཞིན་གྱི་ཕྱི་ལོ་1954ལ་ཡ་རོ། སྤྱི་བསྒྲགས་རྩ་འཛིན་ཟེར་ཡ་ཅིག་དོན་ཚན་ལྔ་འཁོད་པ་ཅིག་གང་ལྟར་མར་ལ་ཡ་བཀའ་གནང་ཡོད་རེད། བཀའ་གནང་པ་དེ་ཚོ་ནང་ལ་དངོས་གནས་ད་ལྟ་འདུག་སེ་ང་ཚོས་མཇལ་བ་ཡིན་པ་ཡིན་ན་ཧང་སང་ཡ་རང་ཡོད་རེད། རྣམ་པ་ཚོས་ཡིན་གཅིག་མིན་གཅིག་ཐུགས་སྣང་གནང་དགོས་རེད། དེ་ཚོ་ལ་ཡ་རེད་བ། ད་བྱེད་དུས་ཙམ་པ་ད་གང་ལྟར་ངས་དེ་ལ་ཡ་ཁྱེད་རང་ཚོ་ལ་ཡ་ཞུ་ཡ་དེ་ལ་ཡ་ཕྱི་ལོ་1959གི་སྤྱི་ཟླ་2པའི་ཚེས་3ལ་ཡ་གནས་མཆོག་རྡོ་རྗེ་གདན་ལ་ཡ་མནའ་གན་མཐུ་བོ་ཆེ་ཟེར་ད་གང་ལྟར་ང་ཚོ་བོད་པའི་ཡོངས་རྫོགས་ཀྱི་ངོས་ནས་ཀྱི་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་ཡ་བཀའ་གསུང་ཅི་སྒྲུབ་འདུག་སེ་ཞུ་གི་ཡིན། ཨ་ནི་གང་ལྟར་སྐྱབས་མགོན་རིན་པོ་ཆེ་རང་གིས་དབུ་ཁྲིད་པའི་འོག་ལ་ད་གང་ལྟར་ག་རེ་བྱས་པ་ཡིན་པ་ཡིན་ན་ང་ཚོས་འདུག་ཞུ་གི་ཡིན་ཟེར་བྱས་ནས་ང་ཚོས་ཀྱི་མནའ་གན་བཞག་རེད། མནའ་གན་བཞག་བྱས་བྱས་ནས་སྐབས་དེ་དུས་ཙམ་པ་ལ་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་ཕེབས་ཡོད་རེད་ཟེར་ལབ་ཡིན་པ་ཡིན་ན། ཨ་ནི་གང་ལྟར་ཁྱེད་རང་ཚོ་མར་ཕྱིན་བྱས་བྱས་ནས་ད་གང་ལྟར་ཅིག་གི་ཕ་གི་ལ་ཡ་མང་ཚོགས་ངོས་ནས་ཆོལ་ཁའི་ནང་ལོགས་ནས་ཀྱི་ད་གང་ལྟར་ཅིག་གི་མི་དུད་དང་ད་ག་ནང་བཞིན་ཆོས་ལུགས་ནང་ནས་མི་དུད་འདུག་ཟེར་ནས་ཁྱེད་རང་ཚོ་འདུག་ཟེར་ནས་ཡ་ས་བོན་འདི་གྱད་དེ་ཡ་འཁྱེར་ཤོག་ཟེར་བྱས་ནས་འདི་བཀའ་གནང་ཡོད་རེད། བྱས་ཙང་ད་ང་ཚོ་དམངས་གཙོ་འགོ་ཚུགས་སའི་གི་ད་རྩ་བ་གི་གནས་སྟངས་འདྲ་པོ་དེ་དུ་བ་ཅིག་ནས་ད་གང་ལྟར་ང་ཚོ་འགོ་ཚུགས་པའི་གནས་སྟངས་ཆགས་བསྡད་ཡོད་རེད། འདི་ཚུགས་བྱས་བྱས་ནས་དེ་ནས་ཕྱི་ལོ་1960སྤྱི་ཟླ་9པའི་ཚེས་2ལ་ཡ་ད་གང་ལྟར་ང་ཚོ་དམངས་གཙོ་དུས་ཆེན་ད་ལྟ་དེ་སྲུང་བརྩི་ཞུ་ཡག་གནད་དོན་དེ་རེད་བ། འདི་དམངས་གཙོ་དུས་ཆེན་འདི་ཡང་1960རང་ནས་ཀྱི་སྲུང་བརྩི་ཞུས་འདུག་ཟེར་འདི་མ་རེད། 1975ནས་བྱས་ནས་ད་གང་ལྟར་འདི་ཞུ་ཡ་འདི་འགོ་འཛུགས་གནས་སྟངས་འདི་འདུག་ཟེར་གནས་སྟངས་འདུག་ཟེར་བྱུང་ཤག་ད་གང་ལྟར་འདི་མར་ལ་ཡ་རིམ་པས་རིམ་པས་རིམ་པས་ཀྱི་གནས་སྟངས་མར་ལ་ཡ་བསྒྲགས་བྱས་བྱས་དཔེར་ན་འོས་བསྡུའི་གི་གནས་སྟངས་ཐོག་ལ་བསམ་བཏང་པ་ཡིན་ན་ཕྱི་ལོ་1974གི་སྤྱི་ཟླ་11གི་ཚེས་21ཡིན་ས་ཡོད། དེ་འདྲས་ཅིག་ནས་ཀྱི་འོས་བསྡུའི་སྒྲིག་གཞི་ཅིག་ད་འགོ་ཚུགས་པ་རེད། གནས་སྟངས་ཅིག་ཡོད་རེད་བ། དེ་ཚུགས་པ་རེད། དེ་ནས་ཀྱི་1991གི་སྤྱི་ཟླ་6པའི་གི་ཚེས་28ལ་ཡ་ད་གང་ལྟར་ང་ཚོའི་གི་ད་དཔེར་ན་དམངས་གཙོའི་ཀ་བ་གསུམ་གྱི་གནས་སྟངས་འདི་དཔེ་ཡོངས་རྫོགས་བཀོད་སྒྲིག་གནང་བྱས་བྱས་ནས་ནི་འདི་དང་མཉམ་དུ་ལ་ཡ་ད་རང་དབང་ཅན་གྱི་སྡེ་ཚན་གསུམ་དུ་བཞག་གནང་ཡོད་རེད་བ། འོས་བསྡུ་ལས་ཁུངས། ད་ག་ནང་བཞིན་འདེམས་བསྐོ་ལྷན་ཁང་། རྩིས་ཞིབ་ལྷན་ཁང་ཟེར་ཡོད་རེད། ད་ག་འདུག་སེ་ནས་བཞག་གནང་ཡོད་རེད། འདི་གས་འདི་གནས་སྤར་འདུག་སེ་བྱུང་ཡོད་རེད། དེ་འདྲ་བྱས་བྱས་བྱས་ནས་ད་གང་ལྟར་འདི་ནས་མར་ལ་ད་ངས་སྙན་སེང་ཞུ་ཡ་འདི་ལ་ཡ་ད་ལྟ་ང་ཚོའི་ད་ལྟའི་འོས་བསྡུ་གི་སྒྲིག་གཞི་འདི་2000གི་སྤྱི་ཟླ་4པའི་ཚེས་8ནས་ད་གང་ལྟར་གཏན་འབེབས་གནང་བཞག་པའི་གནད་དོན་ཅིག་རེད། བྱས་ཙང་པ་འདི་འདྲ་ཡིན་དུས་ཙམ་པ་ད་འདིའི་ནང་ལོགས་ལ་ད་གང་ལྟར་ག་རེ་ཡོད་རེད་ཞུས་པ་ཡིན་ན། འོས་བསྡུ་ལས་ཁུངས་དང་འབྲེལ་བའི་རྡོག་རྡོག་བྱས་ནས་ཞུ་ཡ་འདི་ལ་ཡ། འོས་བསྡུའི་ནང་ལོགས་ལ་ད་དབུས་སྤྱི་ཁྱབ་འོས་བསྡུ་ལས་ཁང་ཟེར་གྱི་ཡོད་རེད། འདིའི་ནང་ལོགས་ལ་ད་སུས་ལས་ཀ་བྱེད་ཀྱི་ཡོད་རེད་ཟེར་གནས་སྟངས་ཤིག་ཞུས་པ་ཡིན་པ་ཡིན་ན། སྤྱི་ཁྱབ་འགན་འཛིན་འདི་ད་ལྟའི་ཆ་ལ་ད་ངས་མིང་འབོད་བྱེད་ཀྱི་ཡོད་རེད་བ། རྩིས་ཞིབ་གཉིས་ཀྱི་འོས་བསྡུ་སླེབས་པའི་སྐབས་དེ་ལ་ཡ་སྤྱི་ཁྱབ་འགན་འཛིན་ལས་འཕར་གཉིས་བསྐོ་གི་ཡོད་རེད། ད་འདི་གི་མི་གསུམ་འདི་གི་རང་དབང་གི་ཐོག་ནས་ཨ་ནི་གང་ལྟར་ཐག་གཅོད་ཀྱི་འོས་བསྡུ་དང་འབྲེལ་བའི་གི་ལས་དོན་ག་རེ་ཐག་གཅོད་བྱེད་དགོས་ཡིན་འདི་གས་དེ་ཡོངས་རྫོགས་གནས་སྟངས་བྱས་འདུག་ཟིན་རེད། ད་དེ་ནས་རྣམ་པ་ཚོས་ཀྱི་འདི་སྲིད་སྤྱི་གཉིས་དེ་གཅིག་པོ་མ་གཏོགས་གཞན་དག་ལ་བརྒྱུད་ནས་དགོངས་པ་མ་བཞེས་པའི་གནས་སྟངས་སོགས་ཀྱི་ད་ལྟའི་གསུང་བབ་བལྟས་ཡིན་ན་འདི་རེད་འདུག་འདི་མ་རེད་ད། ང་ཚོ་གལ་ཆེ་ཤོས་དེ་གི་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དམངས་གཙོ་ཟེར་ཡག་གི་རིམ་པའི་གི་གནད་དོན་གྱི་གནས་སྟངས་འདི་གས་དེ་ད་གང་ལྟར་འབྱུང་ཁུངས་དང་འདི་གས་ཚང་མ་ལྟ་དུས་ཙམ་པ་ལ་མི་མང་གི་ད་གང་ལྟར་ཅིག་དབང་སྒྱུར་གྱི་གནས་སྟངས་འཛིན་དགོས་ཡག་གི་ད་འདི་འདྲའི་གི་ལམ་ལུགས་ཅིག་ལ་ཡ་གང་ལྟར་ང་ཚོས་ངོས་འཛིན་ཞུ་དགོས་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་གང་ལྟར་འོས་བསྡུའི་སྒྲིག་གཞིའི་ནང་ལོགས་ལ་ཡ་དབུས་སྤྱི་ཁྱབ་འོས་བསྡུ་ལས་ཁུངས་ནས་ཨ་ནི་གང་ལྟར་འོས་བསྡུའི་ལས་དོན་འདི་གས་དེ་ཚགས་ཚུད་པོ་ཡོང་ཡག་གི་ཆེད་དུ་ལ་ཡ་ས་གནས་འོས་བསྡུ་ལས་ཁང་བཙུགས་དགོས་ཡོད་ཟེར་ཡོད་ད། བྱས་ཙང་ད་ད་ལྟའི་ཆ་ལ་ཡ་ས་གནས་འོས་བསྡུ་ལས་ཁང་57་ཙམ་ཡོད་རེད་རོ། ད་ག་ནང་འཛམ་བུ་གླིང་ཁྱོན་ཡོངས་ནང་ལ་ད་ང་ཚོ་གི་ཕ་གའི་རྒྱལ་ཁབ་27་ཙམ་ནང་ལོགས་ལ་ང་ཚོ་འདི་ཞུ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ས་གནས་འོས་བསྡུ་ལས་ཁང་དེ་ཚོའི་ནང་ལོགས་ལ་ཡིན་པ་ཡིན་ནའི་གི་ད་དཔེར་ན་ས་གནས་འོས་བསྡུ་གི་འགན་འཛིན་འདི་མང་ཆེ་བ་འདི་ད་གང་ལྟར་གཞུང་ཞབས་ལ་ཡ་འདུག་ཟེར་ནས་སྲི་ཞུ་བ་ལ་བསྐོ་དགོས་ཡོད་ཟེར་ནས་ཡོད་རེད། འདི་ཡིན་དུས་ཙམ་པ་ལ་ས་གནས་འགོ་འཛིན་ཚོས་གི་གནང་གི་ཡོད་རེད། འདིའི་མཉམ་དུ་ལ་ཡ་ད་གང་ལྟར་ཅིག་གི་ཕ་གི་ལ་ཚོགས་མི་གི་གནས་སྟངས་འདི་ཆོལ་ཁ་རེ་ནས་རེ་དང་ཆོས་ལུགས་རེ་ནས་རེ་རེད། འདི་གི་གང་ལྟར་ཚོགས་མིའི་གནས་སྟངས་འདི་རེད། འདི་ལ་ཡ་ད་ས་གནས་འོས་བསྡུའི་ཚོགས་ཆུང་ཟེར་ནས་ད་མིང་བཏགས་ཀྱི་རེད་བ། ད་དེ་ནས་འདི་ལ་ཡ་ད་གང་ལྟར་ཅིག་ཏག་ཏག་ཡག་པོ་དྲང་པོ་དཔེར་ན་གྲངས་བཤེར་དང་འདི་གའི་དེ་ཡག་པོ་ཡོང་གི་འདུག་མི་འདུག་ལྟ་ཡ་འདི་གའི་དེ་ལ་ཡ་ཟུར་དཔང་ཟེར་བྱས་ནས་ཡང་བསྐྱར་ཆོལ་ཁ་དང་ཆོས་ལུགས་སོ་སོ་ནས་ཀྱི་གང་ལྟར་རེ་རེ་འདུག་སེ་བདམས་ཐོན་གནང་གི་ཡོད་རེད། བྱས་འདུག་སེ་བྱས་ད་གང་ལྟར་ང་ཚོའི་འོས་བསྡུའི་བརྒྱུད་རིམ་འགྲོ་སྟངས་ཀྱི་གནས་སྟངས་ལ་འདུག་སེ་འགྲོ་གི་ཡོད་རེད། དཔེར་ན་2021་གི་འོས་བསྡུ་ཆེན་པོའི་གི་དུས་ཚོད་ཀྱི་ཐོག་ལ་བསམ་བཏང་པ་ཡིན་མིན་ན། ཕལ་ཆེར་མང་ཚོགས་ནང་ལོགས་ལ་སོ་སོ་སོའི་གི་ཐུགས་སྣང་གནང་མ་གནང་གི་གནས་སྟངས་རེད་མ་གཏོགས་ཐུགས་སྣང་གནང་མཁན་ཅིག་ཡིན་པ་ཡིན་ན་ཕལ་ཆེར་ང་ཚོས་ཡོངས་རྫོགས་གང་ལྟར་མཁྱེན་ཐུབ་པ་ཅིག་ང་ཚོས་འབད་བརྩོན་ཞུས་ཡོད། དཔེར་ན། ང་ཚོའི་སྦྱར་ཡིག་ཅིག་ད་དཔེ་ཞེ་པོ་ཤུགས་ཆེན་པོ་བཀྲམ་པ་རེད། བརྙན་གྱི་ཐོག་ནས་གི་གང་ལྟར་མར་ལ་ཡ་ལས་རིམ་སོ་སོ་སླེབས་དུས་ཙམ་པ་ལ་ཡ་ད་ག་ནང་བཞིན་འདུག་སེ་ཞུས་ཡོད་རེད། ད་ག་ནང་བཞིན་གྱི་ད་གང་ལྟར་འོས་བསྡུ་གི་ལས་དོན་གལ་ཆེན་པོ་ཡིན་པའི་སྐོར་ལ་ཡ་ང་ཚོས་གི་ད་གང་ལྟར་ཅིག་གློག་བརྙན་ཅིག་ད་བཟོས་གང་ལྟར་འདུག་སེ་ནས་གནས་པ་རུ་འདུག་སེ་ཞུས་པ་ཡིན། བྱས་ཙམ་པ་ད་ཅིག་མང་ཚོགས་ཀྱི་ཐུགས་སྣང་ཤུགས་ཆེན་པོ་ཏན་ཏན་ཡོང་ཐུབ་ཀྱི་ཡོད་ཐུབ་པའི་གི་ངའི་རེ་བ་གནས་སྟངས་ཞུ་གི་ཡོད། དེ་ཡིན་མིན་ད་ལྟ་འདི་ནས་བཀའ་འདྲི་གནང་སྟངས་ད་ཙམ་འདུག་སེ་ཡོང་གི་མེད་པའི་གནས་སྟངས་སོགས་རུ་འདུག་སེ་བཀའ་གནང་སོང་། བྱས་ཙམ་པ་ལ་ཡ་དབུས་འོས་བསྡུ་ལས་ཁུངས་ནས་ད་ལྟ་ཡིན་པ་ཡིན་ནའི་གི་ད་གང་ལྟར་དགོན་པའི་ནང་ལོགས་ལ་ཡ་དཔེར་ན། ཟླ་བ་གཅིག་གི་གོང་ལ་ཡ་ས་གནས་འོས་བསྡུ་ལས་ཁང་འགན་འཛིན་སོ་སོ་ཚང་མ་ཕ་གིར་ས་ཆ་ས་ཁག་གཉིས་ལ་ང་ཚོ་བགོ་བཤའ་བརྒྱབ་བྱས་བྱས་ནས་ཟབ་སྦྱོང་རབ་ཆ་ཚང་ཕུལ་ཚར་བ་ཡིན་རེད་བ། མདོ་མདོ་གི་དབུས་འོས་བསྡུ་ལས་ཁུངས་རང་གིས་ད་གང་ལྟར་འདི་ས་གནས་མང་ཚོགས་ལ་ཡ་འདུག་སེ་གནང་དགོས་འདུག་སེ་གསུང་ཡ་དེ་འདྲའི་དགོངས་འཆར་དེ་འདྲ་ཡོད་པ་ཡིན་ན་ང་ཚོ་ངེས་པར་དུ་ཞུ་གི་ཡིན། ད་གང་ཡིན་ཟེར་ན་ང་ཚོའི་ལས་འགན་འདི་འདི་རེད། ད་རྣམ་པ་ཚོས་མཁྱེན་རྟོགས་ཡོད་པ་བཟོ་ཡ་དང་ཨ་ནི་གང་ལྟར་ཅིག་འོས་བསྡུ་འདི་ཧྲག་ཏག་ཏག་ཡོང་ཡ། འོས་བསྡུ་ཧྲག་ཏག་ཏག་ཡོང་པའི་གི་གནས་སྟངས་ཅིག་ཆགས་པ་ཡིན་པ་ཡིན་ན་ང་ཚོ་རང་བཞིན་གྱི་སྒྲིག་འཛུགས་དེ་ཧྲག་ཏག་ཏག་གནས་སྟངས་འདུག་སེ་ཆགས་ཀྱི་ཡོད་རེད། ད་ལྟ་ང་རང་ཚོ་ལ་འོས་བསྡུ་ནང་ལ་བཞེངས་མཁན་གྱི་ཁྲོད་ནས་བསམ་ཚུལ་ཤུགས་ཆེན་པོ་བྱུང་ད་གསུང་མཁན་ཅིག་བྱུང་བའི་ནང་ལོགས་ལ་སྔོན་འགྲོའི་གི་འོས་བསྡུའི་གསལ་བསྒྲགས་དེ་ཟིན་པ་དང་ཨ་ནི་ཡང་ད་དངོས་གཞི་གི་འོས་བསྡུ་གི་ཚེས་གྲངས་ཡོད་ར། དེའི་བར་ལ་ཡ་ཁོ་རང་ཚོ་ལ་ཡ་ད་ཅིག་ཕར་ཚུར་མི་སྣ་ཐུག་འཕྲད་རེད། ཁྱབ་བསྒྲགས་དང་དེ་གའི་གནང་ཡ་དེ་དུས་ཚོད་ཅིག་ཡག་པོ་བྱུང་མ་སོང་། དུས་ཚོད་དེ་ཐུང་དྲགས་ཤག་ལབ་ཡ་གི་བསམ་ཚུལ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་བ་ལ། དེའི་ཐོག་ལ་ཡང་ཅིག་མ་འོངས་པ་ཅིག་འགྱུར་བ་བཏང་ཡ་དང་དེ་འདྲའི་གི་འཆར་གཞི་འདྲ་བོ་གང་ཡོད་ན་ལ། ངས་འདུག་སེ་ལྟ་དུས་ཙམ་པ་ལ་ཡ། སྔོན་འགྲོའི་གི་ཕ་གི་ལ་འོས་འཕེན་གྱི་དུས་ཚོད་གནས་སྟངས་ཐུང་དྲགས་སོང་གསུངས་པ་ཡིན་ན་དེ་དངོས་ཡོད་གནས་ཚུལ་མ་རེད་བསམ་གྱི་འདུག་རེད་བ། དེ་དུས་ཚོད་དེ་ག་རང་འདང་ངེས་བཞིན་པ་གང་ལྟར་སོ་སོ་སོའི་བསམ་བློའི་ནང་ཡོད་པ་ནང་བཞིན་བྱས་བཞིན་དེ་ལས་ལྷག་པ་ང་ཚོས་ཕུལ་ཐུབ་ཡ་གི་གནས་སྟངས་ཆགས་ཡོད་རེད་བསམ་གྱི་འདུག་ཡིན་པ་ཡིན་ན་དངོས་གཞིའི་སྐབས་དེ་ལ་ཡ་ད་དུས་ཚོད་ཐུང་ཐུང་མ་གཏོགས་རག་མ་སོང་གསུངས་པ་ཡིན་ན་འདི་ད་ལོའི་ནང་ལ་ཡ་དངོས་ཡོད་ཐོག་ནས་ཀྱི་དེ་འདྲ་ཏོག་ཙམ་དེ་འདྲ་བྱུང་ཡོད་པའི་གི་གནས་སྟངས་རུ་སོང་། ང་ཚོའི་གི་ཡིན་པ་ཡིན་ན་ད་ཚོར་སྣང་གི་གནས་སྟངས་རུ་འདི་བྱུང་། ཡིན་ནའི་ཡིན་ནའི་གི་རྣམ་པ་ཚོས་གི་མཁྱེན་དགོས་ཡ་གཅིག་དེ་ལ་ཡ་དབུས་འོས་བསྡུ་ལས་ཁུངས་ལ་གི་དཀའ་ངལ་ཞེ་པོ་ཡོད་རེད། དཀའ་ངལ་ག་རེ་ཡོད་ཞུས་པ་ཡིན་པ་ཡིན་ན་འོས་བསྡུ་འདི་དང་པོ་རང་ནས་གི་དཔེར་ན། བོད་མི་མང་སྤྱི་འཐུས་འདྲ་བ་ཅིག་ཡིན་པ་ཡིན་ན་གང་ལྟར་ཏ་རིག་25་27་ཉིན་མོ་འཕོ་ཡག་གི་གནས་སྟངས་བཟོ་འདྲ་དང་། སྲིད་སྐྱོང་ཡིན་མིན་ཏ་རིག་25་ཉིན་མོ་འཕོ་ཡག་བཟོ་འདྲ། ད་འདི་དུས་ཚོད་འདི་གས་དེ་ཏག་ཏག་འདུག་ཟིན་དང་པོ་རང་ནས་ཟིན་བྱས་བྱས་གནས་སྟངས་ཡོད་དུས་ཙམ་པ་ལ་ཡ་ད་འདི་དང་མཉམ་དུ་ལ་བསྟུན་བྱས་བྱས་ནས་འགྲོ་དགོས་ཡ་རིམ་པའི་གནས་སྟངས་ཅིག་ཡོད་རེད། གཅིག་འདི་རེད། གཉིས་པ་དེ་ལ་ཡ་འོས་བསྡུ་གི་ཕ་གི་ལ་ང་ཚོ་གི་དྲིལ་བསྒྲགས་ཀྱི་དུས་ཚོད་འདི་མང་དྲགས་པ་ཡིན་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཡ་བརྡབ་གསིག་ཤུགས་ཆེན་པོ་འགྲོ་ཡ་དང་ད་ག་ནང་བཞིན་འཕྲོག་རྐྱེན་ཤུགས་ཆེན་པོ་ཐེབས་ཡག་གི་དཔེ་རང་ཉེན་ཁ་ཆེན་པོ་འདི་འདྲའི་གི་གནད་དོན་མང་པོ་ཡོད་རེད་ད། བྱས་ཙང་ད་འདི་གས་དེ་ཕྱོགས་ཡོངས་ནས་ང་ཚོ་བསམ་བློ་བཏང་དགོས་ཡོད་དུས་ཙམ་པ་ལ་ཡ། འདི་གས་བཏང་བྱས་བྱས་ནས་ང་ཚོ་གང་ཡོང་ཅི་ཡོང་ཞུས་པ་དེ་ཡིན་མིན་ནས། ཕྱོགས་གཅིག་ནས་ད་ང་ཚོའི་བསམ་པའི་ནང་ལོགས་ལ་ད་དངོས་ཡོད་ཐོག་ནས་ཞུས་པ་ཡིན་པ་ཡིན་ན་རྒྱ་གར་ནང་ལོགས་འདྲ་བ་ཡིན་པ་ཡིན་ན་ཕལ་ཆེར་སྐུ་ངལ་འཕྲད་ཡོད་མ་རེད་བསམ་གྱི་འདུག་རེད་བ། ད་ཡིན་པ་ཡིན་ནའི་གས་ང་ཚོ་ད་རྒྱལ་ཁབ་27་ནང་ལ་ཡ་ཡོད་དུས་ཙམ་པ་ལ་ཡ་རྒྱལ་ཁབ་སོ་སོའི་ནང་ལོགས་ལ་ད་གང་ལྟར་ཕེབས་དགོས་ཡག་གི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་པ་ཡིན་ན་དེ་འདྲའི་དུས་ཚོད་ཐོག་ནས་ཏོག་ཙམ་ཅིག་ཏན་ཏན་མ་འདང་བའི་གནས་སྟངས་དེ་བྱུང་ཡོད་ཀྱི་རེད། བྱས་ཙམ་པ་ལ་དེ་འདྲ་ཡིན་དུས་འདི་གས་དེ་ཏན་ཏན་དབུས་འོས་བསྡུ་ལས་ཁུངས་ནས་མ་འོངས་པ་ལ་ཡ་སེམས་འཆར་ཞུ་ཆོག་པ་ཅིག་ཞུ་ཡ་ཡིན་ནོ། དུས་ཚོད་འགྱངས་མ་འགྱངས་སྐད་ཆ་བཀའ་མོལ་ཕེབས་སོང་བ། དུས་ཚོད་ཆུང་ཆུང་དུས་དགོས་འདུག་ག་ཅི་ལ་བརྡབ་གསིག་ཐེབས་མ་རེད། བརྡབ་གསིག་ཉུང་བ་ཞིག་འདུག་ང་ཚོ་དམངས་གཙོ་གི་ལམ་ལུགས་ད་ལྟ་ཨིན་ཕེན་ཞུ་གི་འདུག་བ། ལམ་འགྲེལ་བཤད་ལ་དབྱིན་ཇིའི་ཐོག་ནས། ཨ་ནི་ད་དོན་དག་རྡོག་རྡོག་འདི་དུས་ཚོད་འདི་ག་ཅི་ནས་བཀུམ་དགོས་རེད། ད་འདི་བསམ་བློ་འདི་ཀ་ར་ངས་གདོང་ལེན་བྱེད་མ་ཐུབ་ཡ་ཅིག་དང་བརྡབ་གསིག་ལ་ཞེད་ཅིག་ཡོད་ར། འོས་བསྡུ་གི་དུས་ཚོད་འདི་ཐུང་ཐུང་བཞག་ཡག་གི་གནས་སྟངས་འདི་གདོང་ལེན་བྱེད་མ་ཐུབ་པའི་གི་གནད་དོན་བཟོ་འདྲ་ཅིག་དེ་འདྲ་ཅིག་ག་ལ་ཡ་ཐུག་པའི་བཟོ་འདྲ་ཅིག་བཀའ་གནང་གི་འདུག་ར་བ། འདི་རྩ་བ་ཉིད་ནས་མ་རེད། ངའི་ངོས་ནས་ད་འདི་ངོས་ལེན་ཞུ་གི་མེད་རེད་བ། སྤྱི་ཡོངས་ཀྱི་ཐོག་ནས་ཀྱི་འོས་བསྡུའི་ལས་དོན་ཚགས་ཚུད་པོ་ག་འདྲས་ཡོང་གི་ཡོད་མེད་དང་ད་ག་ནང་བཞིན་གྱི་འདིའི་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་མི་མང་གི་དགོས་འདུན་གྱི་གནས་སྟངས་ག་འདྲས་ཡོང་གི་ཡོད་མེད། ད་ག་ནང་བཞིན་གྱི་ད་གང་ལྟར་ཅིག་གི་ཕ་གི་ལ་ཡ་བྱ་རིམ་འདི་གས་དེ་ཐོག་ལ་ཡ་ལས་སྒྲིག་གི་གནས་སྟངས་ག་འདྲས་ཡོང་གི་ཡོད་མེད་འདི་གས་དེ་ཡོངས་རྫོགས་འདི་གས་དེ་འོས་བསྡུ་གི་ལྷན་ཚོགས་ཅིག་ཡོད་རེད་བ། ལྷན་ཚོགས་འདི་གི་ཡོངས་རྫོགས་གཟིགས་ཀྱི་ཡོད་རེད། ད་གཟིགས་བྱས་བྱས་བྱས་ནས་ལས་དོན་གྱི་གནས་སྟངས་འདི་གས་དེ་གང་ཡོང་ཅི་ཡོང་ང་ཚོས་ཀྱི་ད་གང་ལྟར་མི་མང་གི་འདོད་པ་དང་མཐུན་པ་ད་ག་ནང་བཞིན་གྱི་མི་མང་དཔེར་ན་ གཞན་དག་ཕར་བཞག་བྱས་བྱས་ནས་དཔེར་ན་འོས་བསྡུའི་དུས་ཚོད་འདྲ་པོ་ཆ་བཞག་པ་ཡིན་ན་རེད་བ། ད་གང་ལྟར་ཅིག་གིས་ཕ་གི་ལ་ཡ་དངོས་གནས་དྲང་གནས་གསོལ་ཇ་མ་འཚོང་པའི་དུས་ཚོད་གནས་སྟངས་ག་འདྲས་འཁེལ་གྱི་འདུག་ཞིང་པའི་གི་ལས་དོན་མ་བྱས་པའི་དུས་ཚོད་ཀྱི་གནས་སྟངས་ག་འདྲས་འཁེལ་གྱི་འདུག་ལས་ཁུངས་ལས་བྱེད་ཚོའི་གི་ལས་ཀ་མ་བྱས་པའི་དུས་ཚོད་ག་དུས་འཁེལ་གྱི་འདུག་གང་འདི་གས་དེ་ཞུས་བྱས་བྱས་ནས་ང་ཚོའི་གི་ད་ལས་རིགས་གནས་སྟངས་འདྲ་པོ་འདུག་སེ་འགྲིག་གི་ཡོད་རེད། འགྲིག་ཡ་གནས་སྟངས་ཅིག་ཡོད་རེད་བ། འདུག་སེ་འགྲིག་གི་ཡོད་རེད། བྱས་ད་འདི་གས་དེ་འཛོམས་གཅིག་ལ་མནར་ཡ་ནི་མནར་བ་ཡིན་པས་ན་ལས་དོན་ཚགས་ཚུད་པ་དང་ཡག་ག་ཡོང་ཡག་གི་གནད་དོན་ཡོང་གི་རེད། རིགས་གཅིག་གང་ལྟར་ཚུར་ལ་བསྐུམ་པ་ཡིན་པས་ན་ལས་དོན་ཚགས་ཚུད་པ་ཡོང་ཡག་གནས་སྟངས་ཡོང་གི་རེད། ད་འདི་གས་དེ་སྐབས་དེ་དུས་ཙམ་པར་འབྲེལ་ཡོད་སོ་སོའི་ངོས་ནས་རྣམ་དཔྱོད་བཏོན་བྱས་བྱས་ནས་ཨ་ནི་འོས་བསྡུའི་ལས་དོན་དེ་ཚགས་ཚུད་པོ་འགྲོ་ཡ་ཐོག་ལ་ཡ་བསམ་བློ་བཏང་ཡག་གི་རིམ་པའི་གནས་སྟངས་ཅིག་རེད་མ་གཏོགས། འདི་འོས་བསྡུ་ལས་ཁང་ནས་ཀྱི་ཨ་ནི་གང་ལྟར་ཅིག་གི་ཕ་གི་ལ་ཡ་རྙོག་དྲ་ཡོང་ཡག་གི་གནས་སྟངས་ཐོག་ལ་ཡ་འགན་མ་བཟོད་པའི་གནས་སྟངས་ཐོག་ནས་མགྱོགས་པོ་ཞེ་པོ་བྱས་པའི་བཟོ་འདྲ་དེ་འདྲའི་གི་གནས་སྟངས་ཡིན་གྱི་མ་རེད་བསམ་གྱི་འདུག་ངས་འདུག་སེ་བལྟས་པ་ཡིན་ན། གང་ཡིན་ཟེར་ན། རྡོག་རྡོག་བྱས་ནས་ཞུ་ཡ་དེ་ལ་ཡ། གང་ལྟར་ང་ཚོའི་དང་པོ་དེ་ལ་ཡ། དཔེར་ན་མི་སུ་ཡིན་པ་ཡིན་ནའི་གི་དཔེར་ན་སྔོན་འགྲོའི་སྐབས་ལ་ཡ་མི་སུ་བླུག་གི་ཡོད་མེད་ང་ཚོ་ཧ་གོ་གི་ཡོད་མ་རེད་ད། རེད་པ། སུ་བླུག་གི་ཡོད་མེད་ཧ་གོ་གི་ཡོད་མ་རེད། མེད་དུས་ཙམ་པ་ལ་ཡ་ད་མི་སུ་གདམ་དགོས་འདུག་དེ་བསམ་བློ་བཏང་ཡག་གི་རིམ་པའི་གནས་སྟངས་དེ་ང་ཚོས་མང་ང་སྤྲད་ཡོད་ད། ད་དེ་ནས་གི་དཔེར་ན་སྲིད་སྐྱོང་ཡིན་པ་ཡིན་ན་ང་ཚོས་གི་ཕ་གི་ལ་ཡ་བང་རིམ་གྱི་གནས་སྟངས་སྟོན་བྱེད་བཞིན་དྲུག་གི་གནས་སྟངས་དེ་དང་པོ་སྟོན། དེ་ནས་དེའི་མཇུག་ལ་ཡ་གང་ལྟར་དགོངས་ཞུ་དང་དེ་འདྲ་ཡོད་མེད་གནས་སྟངས་དེ་གས་བལྟས་བྱེད་བཞིན་ནས་འོས་གཞི་གཉིས་སྟོན་དགོས་རེད་བ། གཅིག་རེད། ད་ག་ནང་བཞིན་གྱི་སྤྱི་འཐུས་ཀྱི་གནས་སྟངས་ལ་ཆ་བཞག་པ་ཡིན་ན་ང་ཚོས་40་སྟོན། དེ་ནང་ལོགས་ནས་20་གི་གནས་སྟངས་དེ་འོས་གཞིའི་གནས་སྟངས་སྒང་ལ་ཡ་བཞག་ཅིག་འདུག་སེ་བྱུང་བ་རེད། ད་དེའི་འོས་བསྡུ་བའི་སྐབས་དེ་ལ་ཡ་གང་ལྟར་མི་20་ནས་མི་10་ལ་རྟགས་རྒྱག་ཡ་རེད། མི་གཉིས་ནས་མི་གཅིག་ལ་རྒྱག་ཡ་རེད། ད་དེའི་དུས་ཚོད་དོན་དག་གི་ཟླ་བ་གཉིས་འགོར་དུ་སོང་བྱས་བྱས་ནས་མི་མང་སོང་བྱས་བཞུགས་བྱས་ནས་ཕྱིན་པ་ཡིན་ན་རེད་ད་རེད་བ། མི་མང་རང་གི་དུས་ཚོད་འཕྲོ་བརླག་རེད་ལ། ད་ག་ནང་བཞིན་འོས་བསྡུ་གི་ལས་དོན་གྱི་གནས་སྟངས་ཐོག་ལ་ཡིན་པ་ཡིན་ནའི་འཕྲོ་བརླག་རེད། གང་ལྟར་ཁོ་ལས་ཀ་ག་རེ་ཡིན་པ་ཡིན་ནའི་གི་རེད་བ། ལས་ཀ་ཁོ་གི་རྣམ་དཔྱོད་སྟོན་སའི་གི་དུས་ཚོད་ཀྱི་གནས་སྟངས་ཅིག་ཡོད་རེད་མ་གཏོགས། འདི་ལ་ཡ་ད་གང་ལྟར་དཔེ་ག་དུས་བྱས་ནའི་འགྲིག་གི་ཡོད་པའི་གནས་སྟངས་སོགས་ཆགས་ཡིན་པ་ཡིན་ན་ལས་དོན་དེ་ག་དུས་ཡིན་ནའི་ཚགས་ཚུད་ཡོང་ཡ་གནས་སྟངས་ཡོད་མ་རེད། ལགས་སོ། ཁྱེད་རང་དགོངས་ཚུལ་གསུང་ཡ་ཡོད་པས། རྒན་ལགས་སྔོན་གྱི་བཀའ་མོལ་གསུངས་དུས་ང་ལ་དྲི་བ་ཞིག་སླེབས་སོང་ཡ་རྒན་ལགས། སྤྱིར་བཏང་ང་ཚོ་བཤད་སྲོལ་བྱས་ན་མི་གཅིག་ལ་འོས་གཅིག་རེད་རྒན་ལགས། ཡིན་ནའི་ང་ཚོ་བོད་པ་ལ་མི་གཅིག་ལ་འོས་གཅིག་མེད་པ་གཉིས་མ་གསུམ་འདུག་ཡ་རྒན་ལགས། ད་འདི་ག་འདྲས་ཡིན་ན་བསམ་སོང་ཡ། ཅི་བྱས་ན་ད་གལ་སྲིད་གྲྭ་པ་ཅིག་དང་གྲྭ་བཙུན་ཅིག་ཡིན་ན། གལ་སྲིད་ཁོ་རང་བསྡད་ས་དེ་བྱང་ཨ་མེ་རི་ཀ་བསྡད་ཡོད་ན་ཁོ་རང་ལ་བྱང་ཨ་མེ་རི་ཀའི་གི་ནི་ཐོག་ནས་གཅིག་བླུག་ཡས་དང་གྲྭ་བཙུན་གྱི་ཐོག་ནས་གཅིག་བླུག་ཡས་དང་ཨ་ནི་ཆོལ་ཁ་ཐོག་ནས་གཅིག་བླུག་ཡས་ད་གསུམ་བླུག་ཡས་འདུག་ར། ད་དེ་ག་འདྲས་འགྲོ་ཡིན་ན་བསམ་སོང་། ད་དེ་ག་འདྲས་ཡིན་ན་ང་ར་ད་ཡང་ཤེས་ཚད་མ་དྲག་པ་ཡིན་ན་ཡང་རྒན་ལགས་ཀྱི་བསམ་ཚུལ་ག་རེ་འགྲོ་ཡིན་ན། དབུས་འོས་བསྡུ་ལས་ཁུངས་ཀྱི་ལས་ཀ་དེ་ད་གང་ལྟར་འདིའི་གི་བཅའ་ཁྲིམས་དང་འོས་བསྡུའི་སྒྲིག་གཞིའི་ནང་ལོགས་ལ་གང་གཏན་འབེབས་བྱས་པ་འདི་ཨ་ནི་ང་ཚོས་ལག་བསྟར་བྱེད་བྱེད་ཅིང་འདི་ལག་བསྟར་ཚུལ་བཞིན་འགྲོ་ཐུབ་ཡ་ཐོག་ལ་དྲང་པོའི་ཐོག་ལ་འགྲོ་ཐུབ་ཡ་ཐོག་ལ་ཡ་རང་དབང་ཅན་གྱི་ལས་ཁུངས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད་བ། བྱས་ཙམ་པ་ལ་ཡ་སྤྱི་འཐུས་འདྲ་པོ་ཅིག་ཡིན་པ་ཡིན་ན། བཅའ་ཁྲིམས་དོན་ཚན་37་དང་ད་ག་ནང་བཞིན་གྱི་འོས་བསྡུའི་སྒྲིག་གཞི་དོན་ཚན་37་ནང་ལོགས་ལ་ཡ་ཡོང་ཁུངས་ཀྱི་གནས་སྟངས་དེ་གཏན་འབེབས་བྱས་བཞག་ཡོད་རེད། ད་ག་ནང་བཞིན་སྲིད་སྐྱོང་གི་གནས་སྟངས་ཆ་བཞག་པ་ཡིན་པ་ཡིན་ན། འོས་བསྡུའི་སྒྲིག་གཞི་དོན་ཚན་63་ནང་ལོགས་ལ་ཡ་ད་ག་ནང་གཏན་འབེབས་གནས་སྟངས་ཡོད་རེད། བྱས་ཙམ་པ་ལ་ཡ་ད་འདི་གས་དེ་ཡོང་ཁུངས་ཀྱི་གནས་སྟངས་གཏན་འབེབས་གནང་པ་འདི་གས་དེ་ཁྱེད་རང་ད་ལྟ་འདི་ནས་གསུངས་པ་ནང་བཞིན་རེད། དཔེར་ན་རྒྱ་གར་ནང་ལ་ཡ་བཞུགས་མཁན་ཅིག་ཡིན་པ་ཡིན་ན་ཆོལ་ཁའི་ནང་ལོགས་ནས་འོས་10། ད་ག་ནང་བཞིན་གྱི་སྲིད་སྐྱོང་གི་འོས་གཅིག་གང་ལྟར་གནས་སྟངས་འདུག་སེ་ཞུ་ཡ་ཡོད་རེད། དེ་ནས་ཀྱི་ད་གང་ལྟར་གྲྭ་བཙུན་གྱི་གནས་སྟངས་ཡིན་པ་ཡིན་ན། དེའི་ནང་ལོགས་ལ་ཡ་ད་གང་ལྟར་12་ཀྱི་གནས་སྟངས་འདུག་སེ་ཆགས་འགྲོ་གི་རེད་བ། དེ་དང་མཉམ་དུ་སྲིད་སྐྱོང་བྱས་ཙང་13་གནས་སྟངས་ཆགས་འགྲོ་གི་རེད། དེ་ནས་ཀྱི་ད་ཕྱི་རྒྱལ་ཁག་དེ་ཚོ་ཡིན་པ་ཡིན་ན་ད་དཔེར་ན་ཨ་རི་དང་ཡུ་རོབ་ཀྱི་གནས་སྟངས་དེ་གའི་ནང་ལ་ཡ་གཉིས་གཉིས་ཀྱི་གནས་སྟངས་རེད། ད་ག་ནང་བཞིན་གྱི་ཨོ་སི་ཀྲེ་ལི་ཡ་ཤི་ཡ་ནང་ལ་ཡིན་གཅིག་རེད། གང་ལྟར་འདུག་སེ་རེད། བྱས་ཙང་ད་འདི་གཅིག་གྱུར་གྱི་གནས་སྟངས་མི་འདུག་དགོངས་ཡག་གི་གནས་སྟངས་འདི་ད་ལྟ་དེང་སང་དུས་ཚོད་ནང་ལོགས་ལ་དཔེ་ཤུགས་ཆེན་པོ་ཅིག་དགོངས་པའི་ནང་གནས་སྟངས་སླེབས་བསྡད་རེད་མ་གཏོགས། སྔན་མ་འདི་གས་འདི་ཡང་འདི་ག་རེ་བྱས་ནས་བཞག་པ་ཡིན་པ་ཡིན་ན་དགོངས་ཡག་གནས་སྟངས་ནས་དགོངས་པ་ཡིན་ན་འདི་གས་འདི་ཏན་ཏན་ང་ཚོས་གི་དཔེ་དེ་གང་ལྟར་ཅིག་ཕུགས་རྒྱང་རིང་པོ་ལ་ཡ་དགོངས་པ་དགོངས་བཞེས་གནང་བྱས་བྱས་ནས་རེད་བ། གང་ལྟར་འདུག་སེ་བཞག་བཞག་པ་ཡིན་གྱི་རེད་བསམ་འདུག་བྱས་ཙང་ད་ད་ལྟ་ཆ་ལ་ཡ་ཅིག་གི་ཐུགས་སྣང་དང་ད་ནང་བཞིན་འདི་ནང་ལོགས་ལ་ཡ་བཀའ་མོལ་འདི་འདྲ་མང་པོ་འཕྲད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ངས་སྙན་སེང་ཞུ་ཡ་འདི་ལ་ཡ་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་ལ་ཡ་འགྱུར་བ་མ་ཐེབས་བར་དུ་ལ་ཡ་སྤྱི་ཁྱབ་འོས་བསྡུ་ལས་ཁུངས་ནས་འདི་ལ་ཡ་གང་དགོས་ཞུ་ཡ་ཡོད་མ་རེད། ད་འདི་ཡང་ཅིག་དྲང་པོ་བྱུང་འདུག་དང་མི་འདུག་ད་འདི་གས་འདི་ངའི་ངོས་ནས་ཞུ་ཡ་གི་གནས་བབ་ཅིག་མ་རེད་ཟེར་འདི་སྙན་སེང་ཞུ་ཡ་ཡིན་ནོ། སྤྱིར་བཏང་ནས་འདི་ཆགས་བསྡད་ཀྱི་ལ། ཕ་མ་དེ་གཅིག་ཁམས་ནས་ཡིན་པ་བྱས་གཅིག་དབུས་གཙང་ནས་ཡིན་དུས་ནི་སྤུ་གུ་དེ་ནི་ཁྱིམ་པ་དེ་ཁར་བསྡད་ཅོ། འོ་འདི་གནས་སྟངས་དེ་ནས་འདི་ཆགས་འདུག་ཡང་། ད་འདི་དཔེ་དེ་འོས་བསྡུའི་སྒྲིག་གཞི་ནང་ལོགས་ལ་ཡ་དཔེ་གསལ་པོ་ཡོད་ད། གསལ་པོ་ག་འདྲས་ཟེར་ནས་ཡོད་རེད་ཞུས་པ་ཡིན་པ་ཡིན་ན། སྤུ་གུ་དེ་ལོ་18་སླེབས་པ་དང་ཨ་ནི་གང་ལྟར་སྤུ་གུ་ཁོ་རང་གི་ག་པར་འདོད་པ་ཡོད་ནས་འདི་ནང་ལ་ཡ་ད་གང་ལྟར་དེབ་སྐྱེལ་བྱེད་ཆོག་གི་ཡོད་རེད་ཟེར་ཡོད་རེད་ད། བྱས་ཙང་འདི་དཔེ་གསལ་པོ་རེད། འདི་བྱས་ཙང་འདི་ལ་ཡ་ད་གང་ལྟར་དཀའ་ངལ་གང་ཡང་ཡོད་མ་རེད། ད་ཡིན་པ་ཡིན་ན་དཀའ་ངལ་གཅིག་ཡོད་རེད་ད། དེ་དངོས་ཡོད་ཐོག་ནས་ཞུས་པ་ཡིན་ན་རྣམ་པ་ཚོ་མཁྱེན་གྱི་ཡོད་ན་མེད་ན་གང་ཤེས་རེད་བ། ད་ངས་ཡོད་པ་དེ་ཁྱེད་རང་ཚོ་ལ་ཡ་མཁྱེན་པ་བཟོ་དགོས་ཡ་དེ་ངའི་ལས་འགན་རེད་བ། བྱས་ཙང་ད་ད་ལྟ་དཔེར་ན་ཡུལ་མི་གཅིག་དང་མཉམ་དུ་ལ་ཡ་ད་གཉེན་སྒྲིག་བྱས་ཕྱིན་གནས་སྟངས་ཆགས་པ་ཡིན་པ་ཡིན་ན་འདིའི་སྤུ་གུ་དེ་གི་གནས་སྟངས་ག་འདྲས་ཆགས་ཀྱི་རེད། གང་ལྟར་ག་འདྲས་ཟིན་ཡོང་གི་རེད་ཟེར་ལབ་ཡ་ཅིག་ཡོད་རེད་ད་དེ། དེ་བྱས་ཙང་པ་ལ་ཡ་འདིའི་གི་གནས་སྟངས་དེ་སྤུ་གུ་དེ་ཡང་ལོ་18་ཀྱི་གནས་སྟངས་ཆགས་པ་ཡིན་ད་ག་རང་རེད། ཡིན་མིན་ནི་འདིའི་གི་ད་དཔེར་ན་ང་ད་ དང་ད་ངའི་སྐྱེ་དམན་དེ་རྒྱ་གར་གྱི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་ན་རེད་ད། རྒྱ་གར་གྱི་སྐྱེ་དམན་འདི་ཨ་ནི་བོད་པའི་ནང་ལ་འོས་ཤོག་བླུག་ཆོག་གི་རེད་ཆོག་གི་མ་རེད་ཟེར་ཡོད་རེད་བ། འདིའི་གནད་དོན་འདིའི་སྒང་ལ་ཡ་ད་རྩོད་གཞིའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། འདི་འོས་བསྡུ་སྤྱིར་བཏང་སྒྲིག་གཞིའི་ནང་ལོགས་ལ་གང་ལྟར་ག་རེ་ཡོད་རེད་ཟེར་ཞུས་པ་ཡིན་པ་ཡིན་ན། ཨ་ནི་གང་ལྟར་འདུག་ཟེར་ནས་བླུག་ཆོག་ཡག་གི་གནས་སྟངས་ཡོད་རེད། ཡིན་པ་ཡིན་ན་འདི་ཨ་ནི་སྤྱི་འཐུས་ལྷན་ཚོགས་ནས་ཀྱི་ཨ་ནི་འདིའི་ཐོག་ལ་ཡ་སྒྲིག་གཞི་ཅིག་གཏན་འབེབས་བྱེད་དགོས་རེད་ཟེར་ནས་ཡོད། ད་འདི་སྒྲིག་གཞི་འདི་ད་ལྟ་གཏན་འབེབས་ཞུ་ཐུབ་ཡོད་མ་རེད། བྱས་ཙང་པ་ལས་འདི་འདྲས་ཡིན་དུས་ཙམ་པ་ལ་འདི་གནད་དོན་འདི་རེད་མ་གཏོགས་གཞན་དག་སྤུ་གུ་དེ་ཚོ་ལ་ཡ་ང་ཚོ་དཀའ་ངལ་གང་ཡང་ཡོད་མ་རེད། ཁོ་རང་ཚོ་ད་གང་ལྟར་ལོ་18་ཟིན་པ་དང་སོ་སོ་སོའི་ངོས་ནས་ད་འོས་ཤོག་འཕེན་ཡ་ཡིན་པ་ཡིན་ན། ཨ་ནི་ད་ཅི་ངས་སྔོན་ནས་ཞུས་པ་ནང་བཞིན་བྱས་བྱས་ནས་ཆ་རྐྱེན་གསུམ་འདི་ཡོད་པ་ཡིན་ན། ཨ་ནི་ཁོ་རང་གི་ལམ་སང་དེབ་སྐྱེལ་གནང་བྱས་བྱས་ནས་འོས་འཕེན་ཆོག་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། འདི་ཞུ་ཡ་ཡིན་ནའོ། གལ་སྲིད་སོ་སོ་གི་དང་པོ་བཀོད་པའི་སྐབས་སུ་ནོར་བ་ཡོང་སྲིད་ཀྱི་ར། ད་ཧ་མ་གོ་བ་ཡོང་སྲིད། ཡང་གཞུག་ལ་འགྱུར་བ་བཏང་ཡའི་ལམ་ཁ་ཅིག་ཡོད་ར་དགོངས་ལ། དེ་ལ་ཡ་ད་གང་ལྟར་ཐེངས་མ་གཅིག་འདི་ལབ་ཡ་ཅིག་ཡོད་རེད་ལགས་འོང་། སྒྲིག་གཞི་ནང་ལ་རེད། ད་ལྟ་ཁོ་གི་ལབ་འགྲོ། དཔེ་བཞག་ན་ང་ཚོ་གྲྭ་པ་ཅིག་ཡིན་པ་ན་གོ་གོ་ཤོག་གཉིས་ལས་ཀ་ཅིག་སླེབས་ཀྱི་འདུག་བ། ད་མི་སྐྱ་ཡིན་པ་ན་ང་ཚོ་ཚང་མ་ཧ་གོ་ར། སོ་སོ་གི་ཡང་ཆོས་བརྒྱུད་ཅིག་ཡོད་རེད་བ། དེ་ཅི་དེ་ད་ང་ཚོ་ངོས་ནས་ག་རེ་བྱས་ན་ང་ཚོ་ལ་ཆོས་བརྒྱུད་ཅིག་ཡོད་ཡོད་བཞིན་དུ་ཨ་ནི་དེ་ལ་ཡང་ལོངས་སུ་སྤྱོད་མེད་འགྲོ་ཅིག་ཡོད་རེད་བ། ད་དེ་དེ་དྲང་མོ་མེད་འགྲོ། ད་ག་རེ་ལབ་རེད། ཅིག་ཆ་མ་སྙོམས་མ་རེད་སོ་ཅིག་མཐོང་གི་འདུག་ཡ། དེ་ཅིག་རེད། ཆོས་ལུགས་ཀྱི་ཕ་གིའི་སྤྱི་འཐུས་ལ་ཡ་ད་སྐྱ་བོ་གི་འོས་འཕེན་ཆོག་གི་མི་འདུག་ཟེར་ཡ་གི་གནས་སྟངས་འདི་ད་ལྟ་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་ག་གི་ནང་ལོགས་ལ་ཡ་འདི་ཡོད་མ་རེད། ད་གང་ལྟར་རྡོག་རྡོག་ཅིག་ཞུ་ཡ་དེ་ལ་འདི་ཡོད་མ་རེད། འདི་ཡོད་མ་རེད། ཡིན་པ་ཡིན་ནའི་གང་ཡང་རྣམ་པ་ཚོས་མཁྱེན་དགོས་ཡ་གཅིག་འདི་ལ་ཡ། གལ་སྲིད་སྐྱ་བོ་གང་ཞིག་ཆོས་ལུགས་ནང་ལོགས་ལ་ཡ་ད་གང་ལྟར་འོས་བཞེངས་མཁན་གྱི་གནས་སྟངས་ཡིན་པ་ཡིན་འདི་བཞེངས་ཆོག་གི་ཡོད་ད། འོས་བླུག་མ་ཆོག་མ་གཏོགས་འོས་བཞེངས་ཆོག་ཡ་གི་གནས་སྟངས་འདི་ཡོད་རེད་ད། ད་ལྟ་འདི་འོས་བསྡུ་སྒྲིག་གཞི་ནང་ལ་ཡ་དཔེ་གསལ་པོ་རང་གནས་སྟངས་འདུག་སེ་ཡོད་རེད། བྱས་ཙང་ད་འདི་ཨ་ནི་གང་ལྟར་ཅིག་སྐྱ་བོ་ལ་ཡ་འདྲ་མཉམ་གྱི་གནས་སྟངས་བྱུང་མི་འདུག་ཨ་ནི་གང་ལྟར་འདི་དགོས་ཀྱི་འདུག་ཟེར་ཡ་གི་གནས་སྟངས་འདི་འདྲ་ཡིན་པ་ཡིན་ན། ད་འདི་རྣམ་པ་ཚོས་ཀྱི་གང་ལྟར་ཅིག་དགོན་པའི་ནང་ལོགས་ག་རེ་བཅང་དགོས་རེད་ཟེར་ལབ་ཡིན་པ་ཡིན་ན། ད་གོ་འདི་གང་ལྟར་བཅའ་ཁྲིམས་ཀྱི་གནས་སྟངས་རེད། དེ་ནས་འོས་བསྡུ་སྒྲིག་གཞི་རེད། འདི་གས་འདི་ལ་ཡ་ད་གང་ལྟར་འགྱུར་བ་གི་གནས་སྟངས་ཐེབས་དགོས་རེད། འགྱུར་བ་འགྲོ་ཡ་གི་གནས་སྟངས་འདི་འོས་བསྡུ་ལས་ཁུངས་ལ་ཡ་ད་གང་ལྟར་འདིའི་འགྱུར་བ་གི་ཐོག་ནས་ཀྱི་ལམ་སང་ཤུགས་རྐྱེན་གྱི་གནས་སྟངས་ཞུ་ཐུབ་ཡ་དེ་འདྲ་བཅའ་ཁྲིམས་འདི་རིགས་འདི་དམིགས་བསལ་གྱི་ང་ཚོ་ལ་ཡོད་མ་རེད། བྱས་བྱས་ནས་ད་འདི་གང་ལྟར་ལམ་ཁ་གི་གནས་སྟངས་རབ་འདི་གསུམ་རེད་ཞུ་ཡ་ཡིན་རེད་བ། གཅིག་འདི་ད་གང་ལྟར་སྤྱི་འཐུས་སྒེར་གྱི་ངོས་ནས་ཡིན་པ་ཡིན་ནའི་གི་གང་ལྟར་བསྐྱར་བཅོས་ཀྱི་ཐོག་ལ་ཡ་འཆར་འབུལ་གནང་ཆོག་གི་ཡོད་རེད། གཞུང་འབྲེལ་གྱི་ཐོག་ནས་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཡིན་པ་ཡིན་ནའི་བསྐྱར་བཅོས་གནང་ཆོག་གི་ཡོད་རེད། ད་ག་ནང་བཞིན་བཀའ་ཤག་གི་ངོས་ནས་ཡིན་པ་ཡིན་ནའི་འཆར་འབུལ་གྱི་གནས་སྟངས་གནང་ཆོག་གི་ཡོད་རེད། བྱས་ཙང་ད་འདི་འདྲས་ཀྱི་འགྱུར་བ་བཏང་བྱས་བྱས་ནས་ཨ་ནི་གང་ལྟར་མར་ལ་ཡ་ལས་རིམ་གྱི་གནས་སྟངས་འདི་འགྲོ་སྟངས་ཡོད་རེད། བྱས་ཙང་འདི་འདྲས་ཀྱི་འགྱུར་བ་གི་གནས་སྟངས་འགྲོ་སྟངས་འདུག་སེ་ནས་ལམ་ཁ་ཡོད་རེད། འདི་ལམ་ཁ་གི་གནས་སྟངས་འདི་རེད་མ་གཏོགས་དབུས་འོས་བསྡུ་ལས་ཁུངས་ལ་ཡ་འདི་ཨ་ནི་གང་ལྟར་འདི་འདྲས་ལམ་སང་ཁྱེད་རང་ཚོ་འདི་གཉིས་མེད་པ་འདི་བྱུང་མི་འདུག་ང་ཚོ་ལམ་སང་འདི་སྤྲད་ཀྱི་ཡིན་ཞུ་ཡ་འབྱོར་བ་འདི་ང་ཚོ་ལ་ཡ་ཐོབ་ཐང་གནས་སྟངས་འདི་ཡོད་མ་རེད། ད་ལྟ་འོས་ཤོག་དེ་དངོས་གནས་དྲང་གནས་ཧ་ལས་པའི་གི་གལ་ཆེན་པོ་ཅིག་ཚོར་གི་འདུག་ར། དེ་ཅི་དེ་ད་ཉེ་ཆར་རང་ད་ལོ་ཁ་ཤས་སྔོན་ནས་ང་ཚོ་སྤྱི་ཚོགས་ནང་ལ་ཤུགས་ཅིག་བཟང་། ད་དཔེ་བཞག་ན་སྲིད་སྐྱོང་འོས་མི་གཉིས་སླེབས་པ་ཡིན་ན་མཐའ་མ་དེ་དེ་ལ་ཡང་དཔེ་དེ་ཤུགས་ཅིག་ཚོར་བ་ཤུགས་ཆེན་པོ་སླེབས། དུས་ཕྱིན་ན་ཐ་ན་འོས་ཤོག་ཕ་གི་གྲ་སྒྲིག་ཅན་དེ་ཚོ་ནང་ལ་ཡིན་ན་ང་དེ་ཁ་ཤས་ཁ་ཤས་ཡོད་རེད་བསམ་གི་འདུག་ཡ། ད་ཅིག་སོ་སོ་གི་རྒྱབ་སྐྱོར་བྱེད་ཤུགས་ཆེན་པོ་ཁོ་ཐོབ་ན་བསམ་ཡ་གི་དེ་འདྲའི་གི་བསམ་བློ་ཤུགས་མི་ཡིན་པ་སོང་ཙང་རང་བཞིན་གི་སླེབས་ཀྱི་རེད་བསམ་གི་འདུག་ར། དེ་ཅི་དེ་ང་ཚོ་རྟོགས་པ་ག་རེ་བྱུང་ཁ་ཤས་ཁ་ཤས་བྱུང་སོང་བ། ད་ཅིག་འོས་ཤོག་གཉིས་བླུགས་བསྡད་ཡ་འགྲོ་ཅིག་ད་ས་ཆ་ཁ་ཤས་ལུང་པ་ཁ་ཤས་ལ་ཡང་ཅིག་འོས་ཤོག་སྒམ་དེ་རྐུ་མ་ཤོར་ལ་འགྲོ་སོ། དེ་དུས་ཕྱིན་ནས་ད་ཅིག་ལྷད་འདྲེས་འགྲོ་དྲང་མོ་མ་བྱུང་བྱུང་འདུག་ར། ད་ཅི་དེ་ཕ་གིའི་ཀོན་ཊེག་བྱེད་འོ་ལ་ད་དེ་འོས་ཤོག་དེ་སི་ར་བསྡུ་དེ་ཙམ་པ་ལ་ས་གནས་ས་གནས་ལ་བསྡད་དེ་དེ་གི་པྲོ་སེས་འགྲོ་དེ་གཙང་མ་ཅིག་འགྲོ་ཐུབ་ཡ། དེ་ལ་ལྷད་སྐྱོན་མ་ཤོར། ད་ཅི་དེ་དེའི་སྒང་ལ་ཅིག་དམ་འཛིན་བྱས་དེ་ཚོ་ཏག་ཏག་ཅིག་འགྲོ་ཐུབ་ཡ། ལྷད་སྐྱོན་མ་ཤོར་དེ་ག་འདྲ་ཅིག་གྲ་སྒྲིག་ཡོད་ན་ཟེར། ལགས་སོ། ལགས་སོ། ཕལ་ཆེར་བཙན་བྱོལ་གྱི་ལོ་རྒྱུས་ནང་ལོགས་ལ་ཡ་འོས་སྒམ་རྐུ་མ་ཤོར་དེ་ཕལ་ཆེར་བྱུང་ཡོད་མ་རེད། དེ་ངས་ཐག་བཅད་ཅིང་ཞུ་ཐུབ་ཀྱི་རེད་བ། 2021་གི་ནང་ལོགས་ལ་ཡིན་པ་ཡིན་ནའི་དེ་འདྲའི་རྩ་བ་ཉིད་ནས་བྱུང་མ་སོང་། དེ་ངས་ཚིག་ཐག་ཆོད་པོའི་ངང་ནས་མར་ལ་ཡ་ཞུ་ཡ་ཡིན། ཡིན་པ་ཡིན་ནའི་འདི་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་གནོན་ཤུགས་ཀྱི་ཐོག་ནས་མ་འགྲིག་པའི་གནས་སྟངས་གཅིག་ལ་དྭགས་ནས་བྱུང་བ་རེད་ད། བྱུང་བ་རེད་དེ། ཡིན་པ་ཡིན་ནའི་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ཀྱི་གང་ལྟར་ཆུ་ཚོད་12་ལ་ཡ་འདི་སྙན་སེང་བྱུང་སོང་། ཆུ་ཚོད་2་པ་ལ་ཡ་རྦད་དེ་ཕ་གི་གི་འོས་ཤོག་ཕ་གི་ལ་ད་ལྟ་འོས་བསྡུ་བྱ་ཡུལ་གྱི་སྡེ་ཚན་གྱི་འོས་སྒམ་དེ་ཡོངས་རྫོགས་རྩིས་མེད་བཏང་བྱས་བྱས་ནས་ལམ་སང་འོས་བསྐྱར་དུ་འཕེན་བཅུག་པ་ཡིན་རེད་བ། བྱས་ཙམ་པ་ལ་ག་པར་ཡིན་པ་ཡིན་ནའི་ཀྱི་བློ་སྟོབས་མེད་ཡ་ཚེ་འདི་དཔེ་གལ་ཆེན་པོ་རེད་བ། འདི་འདྲ་ཡིན་དུས་ཙམ་པ་ལ་ཡ་འདི་ཙམ་ཅིག་རེད་མ་གཏོགས་དེ་བཞིན་གྱི་འདི་གའི་འདི་ནང་ལོགས་ལ་ཡ་ད་གང་ལྟར་ང་ཚོས་དབུས་འོས་བསྡུ་ལས་ཁུངས་ཀྱི་མཁྱེན་རྟོགས་ནང་ལོགས་ལ་ཡ་ད་གང་ལྟར་ད་རིང་གི་འོས་བསྡུ་དེ་འཇམ་ཤོས་རབ་ཅིག་དང་གང་ལྟར་ཡག་པོ་ཞེ་པོ་ཅིག་གི་གནས་སྟངས་ཅིག་བྱུང་སོང་བསམ་བསམ་ཅིག་འདུག་ཟེར་ནས་ཞུ་ཡ་ཡིན་རེད་བ། འདུག་ཟེར་ནས་རེད། དེ་ནས་འདི་གའི་འདི་འོས་ཤོག་འདི་གའི་འདི་ཚང་མ་དུས་ཐོག་ལ་ཡ་འབྱོར་ཡ་དང་ད་ག་ནང་བཞིན་གྱི་ཡག་པོ་ཡོང་ཡ་དང་ད་གང་ལྟར་ཚགས་ཚུད་པོ་ཡོང་ཡ་ཐོག་ལ་ཡ་ཏན་ཏན་ད་གང་ལྟར་ཅིག་གི་དབུས་འོས་བསྡུ་ལས་ཁུངས་ནས་ཀྱི་ཞུ་གི་ཡོད་པ་ཡིན་ནའི་འདི་གའི་འདི་ལ་ང་ཚོས་འབད་བརྩོན་རྣམ་པ་ཚོ་འདུག་པ་དགོངས་འཆར་ག་རེ་ཡོད་པ་ཡིན་ནའི་འདི་གའི་འདི་ལ་རྩ་ཆེན་པོ་བརྩིས་ཅིག་ང་ཚོས་དེ་ནང་བཞིན་འགྲོ་ཐུབ་ཡ་ཐོག་ལ་ང་ཚོས་འབད་བརྩོན་ཞུ་གི་ཡིན་ལ། ཨ་ནི་ས་གནས་ངོས་ནས་ཡིན་པ་ཡིན་ནའི་ཞེ་པོ་ཡག་པོ་གནང་གི་ཡོད་རེད། ང་ཚོ་བཙན་བྱོལ་བོད་མིའི་གི་འོས་བསྡུ་གི་ལས་རིམ་གྱི་ནང་ལོགས་ལ་ཡ། རྣམ་པ་ཚོའི་དགོངས་པར་བྱས་པ་ཡིན་ན་དབུས་འོས་བསྡུ་ལས་ཁུངས་དེ་ཞེ་པོ་ཅིག་གལ་ཆེན་པོ་བྱས་ཅིག་གནས་སྟངས་ཅིག་རེད་ཤག་ད་གཞན་དག་དེ་གལ་མི་འདུག་བསམ་དགོངས་ཀྱི་ཡོད་པ་ཡིན་ན་རེད་བ། འོས་བསྡུ་གི་ལས་རིམ་ནང་ལོགས་ལ་ཡ་ཕལ་ཆེར་དེ་སྐུ་དབང་འདི་ས་གནས་ལ་ཡོད་རེད་ད། ས་གནས་ལ་ཡོད་རེད། གང་ཡིན་ཟེར་ན་དཔེར་ན་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདྲ་པོ་ཆ་བཞག་པ་ཡིན་པ་ཡིན་ནའི་གི་དབུས་འོས་བསྡུ་ལས་ཁུངས་ནས་གི་ལས་རིམ་བཟོ་ཡ་དང་ད་དེ་ལ་ཡ་འགོག་རྐྱེན་མ་འཕྲད་ཡ་ད་ད་ག་ནང་བཞིན་གྱི་ལས་ཁུངས་དེ་གི་དེ་ཡག་པོ་ཡོང་ཡ་དེ་གི་དེ་གི་ད་གང་ལྟར་ཅིག་གི་ལམ་སྟོན་དང་བཀོད་ཇུས་དེ་གི་དེ་སྟངས་འཛིན་དེ་གི་དེ་ནང་ལོགས་ལ་ང་ཚོས་ད་གང་ལྟར་ཤུགས་ཆེན་པོ་གནས་སྟངས་རེ་བྱེད་དགོས་རེད་མི་འདུག་དངོས་སུ་ལས་ཀ་གི་གནས་སྟངས་དེ་གི་དེ་ས་གནས་རང་ནས་གནང་གི་ཡོད་ད། མིང་གཞུང་དེབ་འགོད་ཀྱི་ས་གནས་གནང་གི་ཡོད་རེད། ད་ག་ནང་བཞིན་གྱི་སྔོན་འགྲོའི་འོས་ཤོག་བསྡུ་ཡག་གི་གནས་སྟངས་ཡིན་པ་ཡིན་ན་ས་གནས་གནང་གི་ཡོད་རེད། གྲངས་གཞིའི་གི་གནས་སྟངས་ཡིན་པ་ཡིན་ན་ས་གནས་གནང་གི་ཡོད་རེད། ས་གནས་ནས་གནང་བྱས་ནས་ས་གནས་ཀྱི་གྲུབ་ཐོ་དེ་དབུས་ལ་གནང་། དབུས་ལ་ཡ་གང་ལྟར་གྲངས་ཀ་བརྒྱབ་པའི་སྐབས་ལ་ཡིན་པ་ཡིན་ནའི་གི་དབུས་སྤྱི་ཁྱབ་འོས་བསྡུའི་འགན་འཛིན་དེ་ལ་དེ་ལས་འཕར་གཉིས་འགྲམ་ལ་བཞག་སྤྱི་འཐུས་བརྒྱད་ཟུར་དཔང་ལ་ཡ་ཞུ་བྱས་བྱས་ནས་ནི་གང་ལྟར་དྲང་པོ་ཡོང་གི་འདུག་མི་འདུག་དེ་གས་བལྟས་བྱས་བྱས་ཕྱོགས་བསྡོམས་ཀྱི་གནས་སྟངས་ཞུ་ཡ་མ་གཏོགས་དབུས་འོས་བསྡུ་ལས་ཁུངས་རང་ནས་ཀྱི་ལམ་སང་གང་ལྟར་འོས་ཤོག་རེ་རེ་བྱས་བྱས་དྲང་པོ་གི་གནས་སྟངས་དེ་ཡོད་མ་རེད། འདི་ངས་ཏོག་ཙམ་ལྟ་དུས་ཙམ་པ་ལ་ང་ཚོ་དཔེ་གནད་འགག་ཆེན་པོ་དང་གང་ལྟར་ཅིག་གི་འོས་ཤོག་གི་ནང་ལོགས་ལ་ཡ་ཧེ་བག་མ་ཡོང་ཡ་དང་བསྡུ་སྟངས་དང་ད་ག་ནང་བཞིན་གྲངས་བཤེར་བྱེད་སྟངས་གང་དེ་ཡ་དཔེ་དེ་ཧྲ་ཏག་ཏག་ཡོང་ཡ་ཐོག་ལ་དཔེ་རང་དེ་སྔོན་ནས་འཆར་གཞི་ཡག་པོ་རེད་ཤག་བསམ་གྱི་འདུག་རེད་བ། བྱས་ཙང་ད་འདི་ཡང་ཅིག་རྣམ་པ་ཚོ་གཞོན་སྐྱེས་ཡིན་དུས་ཙམ་པ་ག་འདྲས་ཡིན་ན་དགོངས་ཡ་དེ་འདྲ་དགོངས་ཀྱི་ཡོད་ཡིན་ན་འདིའི་ཐོག་ལ་ཡ་དཔེ་རང་ལས་འགྲིག་པོ་ཡག་པོ་ང་ཚོ་འདུག་སེ་འགྲོ་གི་ཡོད་རེད་ཟེར་འདི་སྙན་སེང་ཞུ་ཡ་ཡིན་ནོ། ལགས་སོ། དེ་ནས་རྒྱབ་ལོགས་ལ་ཡང་ཁོ་རང་བསམ་ཚུལ་ཅིག་ད་གིན་ཕྱག་བརྐྱངས་གནང་སོང་། ཨ་ནི་ངའི་དྲི་བ་འདི་ད་ལྟ་ག་རེ་ལབ་ན་ད་ལྟ་འདི་སྔོན་འགྲོ་དང་འབྲེལ་བ་ཡོད་རྒྱུ། བལ་ཡུལ་ནང་ལོགས་ལ་སྔོན་མ་ནས་དཀའ་ངལ་འཕྲད་བསྡད་ཡོད་ར། འདིའི་ཐོག་ལ་ནི་2021གི་གྲངས་ཚད་དང་གྲངས་ཚད་འདི་ཏག་ཏག་གྲངས་ཚད་ག་ཚོད་བྱུང་སོང་བལ་ཡུལ་ནས། མ་འོངས་པ་བལ་ཡུལ་ནང་ལ་སྒམ་འཕྲོག་ཡ་དེ་ཚོ་རྐུ་མ་མ་ཤོར་ནས་འདི་དམག་མི་འཕྲོག་ཡ་དེ་ཡོང་གི་ཡོད་རེད་བ། སྔོན་མ་ནས་འདི་ཐང་འོ་འདིའི་ཐོག་ལ་ནི་གློག་ཀླད་དེང་སང་ད་ཨོན་ལའིན་ཨིན་ཇི་ཐོག་ནས་ཞུས་ན་ཨོན་ལའིན་བརྒྱུད་ནས་དེ་འདྲ་མང་པོ་གནང་གི་འདུག་བ། འདིའི་ཐོག་ལ་ནི་དགོངས་པ་བཞེས་ཡོད་ན་བཞེས་མེད་ན། ང་ཚོའི་གི་བཙན་བྱོལ་གྱི་འོས་བསྡུའི་གི་བརྒྱུད་རིམ་ནང་ལོགས་ལ་ཡ་དཀའ་ཚེགས་ཆེ་ཤོས་ཀྱི་ས་གནས་ཀྱི་གནས་སྟངས་འདི་བལ་ཡུལ་རེད་ད། དབུས་འོས་བསྡུ་ལས་ཁུངས་ཀྱི་ཡིན་པའི་གནས་ཀྱི་ཐབས་ལམ་ཐབས་ཤེས་ཀྱི་གནས་སྟངས་ག་རེ་བྱེད་ཀྱི་ཡོད་མེད་འདི་གས་འདི་འོས་བསྡུ་གི་དཀྱིལ་འཁོར་ནང་ལ་ཡོད་མཁན་འདི་གས་འདི་མ་གཏོགས་གཞན་དག་འདི་གས་འདི་མཁྱེན་གྱི་མ་རེད། ངས་འདི་མ་ལས་ཀྱི་རྒྱལ་པོ་ཅན་ཞུས་ནས་ཕན་ཐོགས་ཀྱི་མ་རེད། གང་ཡིན་ཟེར་ན་འདི་མ་འོངས་པ་ལ་ཡ་ཁོང་ཚོ་ལ་ཡ་ང་ཚོ་ལ་འགོག་རྐྱེན་སྤྲད་ཡ་ལབ་ངན་བཟོ་འདྲ་ཅིག་གནས་སྟངས་ཆགས་ཀྱི་རེད་མ་གཏོགས་འདི་ཕན་ཐུགས་ཕན་གསོ་ཡ་གི་གནས་སྟངས་ཆགས་ཀྱི་མ་རེད་བསམ་གྱི་འདུག་རེད་བ། བྱས་ཙང་ད་ངས་དེ་ལ་ཡ་ཁྱེད་རང་ལ་ཡ་རྡོག་རྡོག་ཞུ་ཡ་དེ་ལ་ཡ། བལ་ཡུལ་གྱི་ད་ལོའི་གི་འོས་བསྡུ་མཉམ་ཞུགས་གནང་ཡ་དེ་མི་འབོར་དཔེ་ཡག་པོ་རེད་ད། བལ་ཡུལ་གྱི་གནས་སྟངས་དེ་7000ཚ་ཚ་ཅིག་ཡོད་ས་ཡོད། ང་ཚོའི་གི་འགོག་རྐྱེན་དེ་གས་དེ་ཡོངས་རྫོགས་ནས་ཡར་ལ་ཡར་བརྒལ་བྱས་བྱས་ནས་རེད་བ། དཔེར་ན་ད་སྔོན་འགྲོའི་སྐབས་ལ་ཡིན་པ་ཡིན་ན་ང་ཚོ་ལ་དཀའ་ངལ་དཔེ་ཤུགས་ཆེན་པོ་འཕྲད་པ་རེད། དངོས་གཞིའི་སྐབས་ལ་ཡིན་པ་ཡིན་ན་ཞེ་པོ་དཀའ་ངལ་ཆེན་པོ་འཕྲད་པ་རེད། དེ་ཡིན་པ་ཡིན་ནའི་གི་ཕ་གི་ལ་ས་གནས་ལ་ཡོད་པ་ཚོས་གི་འགན་འཁྱེར་བྱས་བྱས་ནས་རེད་བ། བལ་ཡུལ་གྱི་འོས་བསྡུ་དང་འབྲེལ་བྱས་བྱས་ནས་ལས་དོན་འདི་གས་དེ་ཐོག་ལ་ཡ་ཚགས་ཚུད་ཤོས་ཅིག་གནས་སྟངས་འདུག་ཟེར་ནས་བྱུང་ཐུབ་པ་བྱུང་སོང་། ད་དེ་ནས་ཀྱི་ཁྱེད་རང་གསུང་ཡ་དེ་ལ་ཡ་ཨོན་ལའིན་དང་དེ་འདྲའི་གི་ཐོག་ལ་དབུས་འོས་བསྡུ་ལས་ཁུངས་དགོངས་པ་བཞེས་ཀྱི་ཡོད་པས་ཟེར་ནས་འདི་བཀའ་འདྲི་དེ་རེད་ད། དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ད་གང་ལྟར་ཅིག་གི་དེང་དུས་དང་མཐུན་པའི་དྲ་ལམ་གྱི་ཐོག་ནས་ད་འགྲོ་སྟངས་ཀྱི་ཐོག་ནས་གང་ཚོ་ང་ཚོ་ཡོང་གི་ཡོད་པའི་དེ་ག་དེ་ལ་ཞིབ་འཇུག་བྱེད་མུས་ཀྱི་གནས་སྟངས་ཡིན། ཡིན་པ་ཡིན་ནའི་བལ་ཡུལ་དེ་ཁག་པོ་རེད་བསམ་གྱི་འདུག་ངས་འདུག་ས་དུས་ཙམ་པ་ལ་ཡ། ག་འདྲས་ཞུས་པ་ཡིན་པ་ཡིན་ན། བལ་ཡུལ་གྱི་ད་ལྟ་འདི་ནང་ལོགས་ལ་ཡ་འོས་འཕེན་པའི་ནང་ལོགས་ལ་ཡ་རྒན་རབས་མང་བ་རེད་ཤག་ད་དེ་ནི་དེ་ཚོས་ཀྱི་ད་འཕྲུལ་ཆས་ནང་ལོགས་ལ་ཡ་ད་གང་ལྟར་ཆ་ཤས་བཞེས་ཡག་གི་གནས་སྟངས་འདི་ངས་འདུག་ཟེར་དུས་དཔེ་ཁག་པོ་རེད་བསམ་གྱི་འདུག་ད་འདི་ཡང་མིན་མི་གཞན་དག་ཅིག་ལ་སྐྱབས་བཅོལ་བྱེད་ཀྱི་གནས་སྟངས་ཆགས་པ་རེད། འདི་སྐྱབས་བཅོལ་བ་ཡིན་པ་ཡིན་ན་དྲང་པོ་ཡོང་གི་ཡོད་མེད་ཟེར་ཡག་གི་གནས་སྟངས་འདི་གི་ཚང་མ་སླེབས་ཀྱི་རེད་བ། དེ་རེད། ཡིན་པ་ཡིན་ནའི་གང་ལྟར་འདི་འདྲས་ཀྱི་གནས་སྟངས་ཡོང་གི་ཡོད་པ་ཡིན་པ་ཡིན་ན་དངོས་སུ་ང་ཚོས་རྟོག་ཞིབ་ཞུས་བྱས་བྱས་ནས་ད་འདི་གས་དེ་དཀའ་ངལ་སངས་ཡག་ལ་འབད་བརྩོན་བྱེད་ཡག་དེ་ང་ཚོའི་ལས་འགན་རང་རེད། རེད་བ། དཔེར་ན་དེང་དུས་ཀྱི་དྲ་ལམ་གྱི་གནས་སྟངས་ཐོག་ནས་བྱས་པ་ཡིན་ནའི་e-voting ཡོད་རེད། ballot voting ཡོད་རེད། གང་ལྟར་འདི་ཚོ་འདི་གས་ཚང་མ་འདུག་བ། ད་ཡོད་དེ། ballot voting ལ་ཡང་ང་ཚོས་རྔན་པ་བཅོལ་བ་ཡིན་པ་ཡིན་ན་ང་ཚོའི་རྒྱལ་ཁབ་མེད་མཁན་མེད་ཅིག་རེད། ང་ཚོའི་གི་ད་གང་ལྟར་དེ་བེ་ལེཊ་གི་གྲངས་གཞི་གི་གནས་སྟངས་དེ་ཡོང་ཡ་དེ་ཨ་ནི་གང་ལྟར་རྒྱ་གར་ཡིན་པ་ཡིན་ན་རྒྱ་གར་གི་ད་གང་ལྟར་པོ་སི་ཊལ་ལ་ཡ་སྐྱབས་བཅོལ་བྱས་ནས་བསྡད་དགོས་རེད་ད། བྱས་ཙང་ད་དེ་ཨ་ནི་གང་ལྟར་ག་ཚོད་བར་དུ་ལ་ཡ་ང་ཚོའི་གི་ཚགས་ཚུད་པོ་ཡོང་གི་རེད་མ་རེད་ཟེར་དེ་གི་དེ་ཚང་མ་རྟོག་ཞིབ་ནན་པོ་བྱས་བྱས་བྱས་ནས་ཨ་ནི་ཏག་ཏག་གི་གནས་སྟངས་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཡིན་པ་ཡིན་ནའི་དབུས་འོས་བསྡུ་ལས་ཁུངས་ངོས་ནས་གི་ད་གང་ལྟར་ཅིག་གི་དྲ་ལམ་དང་འདི་གའི་དེ་ཐོག་ལ་ཡ་མ་འོངས་པ་ལ་ཡོང་ཡག་གི་འབད་བརྩོན་གྱི་གནས་སྟངས་འདི་གང་ལྟར་ཅིག་ང་ཚོས་རྟོག་ཞིབ་ཀྱི་གནས་སྟངས་འདི་ཞུ་མུས་ཡིན། ཡིན་པ་ཡིན་ད་ལྟ་ལམ་སང་འདི་བྱེད་ཐུབ་ཀྱི་རེད་ཟེར་ངས་ཞུ་ཐུབ་ཀྱི་མེད་ཟེར་འདི་ཞུ་ཡ་ཡིན་ལགས། ང་གི་དྲི་བ་རོ་དེ་ག་རེ་ལབ་ན་ཆོལ་ཁ་རེ་རེ་ནས་ཨ་ནི་མི་བུ་སྐྱེས་པ་10་10དང་ཨ་ནི་བུད་མེད་གཉིས་གཉིས་སྐོར་ལ་ཚད་གཞི་བཟོས་དང་། བུད་མེད་དེ་ཉུང་ང་ག་ཅིག་ནས་ཡིན་ན་ཟེར་ར་ངས་ང་ར་དོགས་འདྲི་འདི་ལས་སི་ཡོད། ད་གང་ལྟར་སྤྱི་འཐུས་ནང་ལོགས་ལ་ཆོལ་ཁ་ནས་10རེད་ཤག་ཨ་ནི་འདིའི་ནང་ལོགས་ནས་བུད་མེད་གཉིས་ལས་མི་འདུག་ཉུང་ཡང་དེ་ནི་གང་ལྟར་ག་རེ་རེད་ཟེར་ནས་གསུང་ཡ་དེ། དེ་ད་གང་ལྟར་ཁྱེད་རང་ཚོ་ཧོབ་ཏེ་བལྟས་ཡིན་ན་ད་ལྟ་འདི་གཟིགས་ཀྱི་ཡོད་རེད། ཡིན་མིན་འདི་ལོ་རྒྱུས་ཡིན་གཅིག་མིན་གཅིག་གཟིགས་དགོས་རེད་ད། དེབ་འདི་གས་དེ་ཡིན་གཅིག་མིན་གཅིག་ཀློག་གནང་དགོས་རེད། དཔེར་ན་ཕྱི་ལོ་1960ཐམ་པའི་གི་སྤྱི་ཟླ་9པའི་ཚེས་2ཉིན་མོ་འདི་ལ་ཡ་གང་ལྟར་བོད་མི་མང་སྤྱི་འཐུས་དང་པོ་བསྐོ་བཞག་གནང་དུས་ཙམ་པ་ལ་མི་13རེད། དེ་དུས་ཙམ་པ་ལ་ད་གང་ལྟར་བུད་མེད་མཉམ་ཞུགས་ཀྱི་གནས་སྟངས་འདི་མེད་པ་གཟིགས་བྱས་བྱས་བྱས་ནས་གང་ལྟར་63གྱི་སྤྱི་ཟླ་12ཀྱི་ཚེས་ཕལ་ཆེར་31ཡིན་ས་ཡོད། ད་གང་ངས་ཚེས་འདི་ཏག་ཏག་ཞིག་དྲན་གྱི་མི་འདུག་མ་ད། སྐྱབས་མགོན་རིན་པོ་ཆེ་གིས་ལམ་སང་གང་ལྟར་བཀའ་གནང་བཀའ་གནང་བྱས་བྱས་ནས་འདི་ནང་ལ་ཡ་ད་གང་ལྟར་བུད་མེད་ངེས་པར་དུ་མཉམ་ཞུགས་དགོས་ཀྱི་འདུག་ཡིན་དུས་ཙམ་པ་ལ་ཆོལ་ཁ་རེ་ནས་བུད་མེད་གཉིས་ཟེར་ཡ་དེ་ངེས་པར་དུ་གལ་ཆེན་པོ་ཆགས་བསྡད་ཤག་བྱས་ཙམ་པ་ལ་འདི་བུད་མེད་གཉིས་དེ་ངེས་པར་བཟོ་དགོས་འདུག་ཟེར་ནས་མར་བཀའ་གནང་བྱས་བྱས་ནས་གང་ལྟར་སྒྲུབ་རྒྱུ་གི་གནས་སྟངས་ཅིག་རེད། བུད་མེད་གཉིས་དེ་ངེས་པར་དུ་འདི་ནང་ལ་ཡོང་དགོས་རེད་ཟེར་ལབ་རེད་མ་གཏོགས་བཅུ་ཀ་བུད་མེད་ཡིན་པ་ཡིན་ན་དེ་ལ་དགག་བྱ་ཡོད་མ་རེད་ད། བུད་མེད་ཡོངས་རྫོགས་ཡོང་ཆོག་གི་རེད་ད། དཔེར་ན་ང་ཚོ་འོས་བསྡུ་གི་ཐོ་འགོད་ཀྱི་གནས་སྟངས་ལ་ཡ་ལྟ་དུས་ཙམ་པ་ལ་ཡིན་པ་ཡིན་ནའི་གི་ད་ལྟའི་ཆ་ལ་ཡ་བོད་པའི་སྤྱི་ཚོགས་ཀྱི་གྲུབ་ཆའི་གི་གནས་སྟངས་འདི་དཔེར་ན་བུ་འདྲ་བོ་ཡིན་པ་ཡིན་ན་52%དང་བུད་མེད་ཡིན་པ་ཡིན་ན་48ཆགས་བསྡད་ཤག་བྱས་ཙམ་པ་ལ་ད་བུད་མེད་48ལབ་དུས་མཐོ་པོ་ཞེ་པོ་རེད་བ། ད་དེ་གས་དེ་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་ཡ་བལྟས་བྱས་ཕྱིན་ད་གང་ལྟར་དཔེར་ན་བུད་མེད་ཀྱི་གནས་སྟངས་འདི་ད་ཁྱེད་རང་གི་ལོ་རྒྱུས་ཤེས་ཀྱི་རེད་བ། ང་ཚོ་དང་པོ་དམངས་གཙོ་འགོ་བཙུགས་དུས་ཙམ་པ་ལ་ཡ་བུད་མེད་ཟེར་ཡ་དེ་འོས་ལངས་ཡ་དེ་ཕར་བཞག་བྱས་ཕྱིན་ནས་འོས་བླུག་ཡ་གི་གནས་སྟངས་ཁོ་རང་ནས་ཡོད་མ་རེད། ད་ལྟ་དཔེར་ན་དམངས་གཙོ་དང་པོ་དར་ས་དེ་གྷི་རིས་རེད་བ། གྷི་རིས་ནང་ལོགས་ལ་ཡིན་པ་ཡིན་ནའི་ད་ག་རེད། དེའི་མཇུག་ལ་ཡ་ཡུ་རོབ་ནང་ལ་ད་ག་རེད། ཡུ་རོབ་ནང་ལ་ཕྱིན་པ་ཡིན་ནའི་ད་ག་རང་རེད། གང་ལྟར་དཔེ་དེ་མཇུག་མཇུག་ལ་མ་གཏོགས་བུད་མེད་ལ་ཐོབ་ཐང་མེད་པའི་གནས་སྟངས་ཆགས་ཡོད་རེད། ཡིན་པ་ཡིན་ན་ང་ཚོའི་དམངས་གཙོའི་ནང་ལོགས་ལ་ཡ་དམངས་གཙོ་དེ་62ལ་འགོ་ཚུགས་པ་རེད་དེ། 63ནས་བྱས་ཕྱིན་བུད་མེད་ལ་ཡ་ཐོབ་ཐང་གནང་ཡོད་རེད། གནང་ཡག་གི་གནས་སྟངས་འདི་སྐྱབས་མགོན་རིན་པོ་ཆེ་གིས་མར་ལ་ཡ་གསོལ་རས་གནང་བྱས་ཕྱིན་ནས་ང་ཚོ་ལ་ད་གང་ལྟར་གཞི་ནས་ཀླད་པ་རྙེད་བྱས་ཕྱིན་བྱུང་རྒྱུ་གི་གནས་སྟངས་རིམ་པའི་གི་གནས་སྟངས་ཅིག་རེད། བྱས་ཙང་ད་ངས་དེ་ད་རིང་ཁྱེད་རང་ལ་ཡ་རྡོག་རྡོག་ཅན་ཞུ་ཡ་དེ་ལ་ཡ་ང་ཚོ་བུད་མེད་གཉིས་ཟེར་ཡ་དེ་ངེས་པར་དུ་ཡོང་དགོས་ཟེར་ཡ་དེ་བུད་མེད་ཀྱི་གནས་སྟངས་དེ་མཉམ་ཞུགས་ཡོང་ཐུབ་ཡ་ཐབས་ཤེས་ཐབས་ལམ་གནས་སྟངས་རེད་མ་གཏོགས་བཅུ་ཀ་བུད་མེད་ཡིན་པ་ཡིན་ནའི་དེ་ལ་དགག་བྱ་ཡོད་མ་རེད། བྱས་ཙང་པ་ལ་བུད་མེད་ཚོས་ངེས་པར་དུ་བཞེངས་བྱས་བྱས་ནས་གང་ལྟར་སོ་སོ་སོས་གནང་དགོས་ཡ་རྣམ་དཔྱོད་སྟོན་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཟེར་འདི་ཞུ་ཡ་ཡིན་དང་། སྤྱིར་བཏང་ཨ་ནི་ད་གྲོས་ཚོགས་ནང་ལོགས་ལ་སླེབས་དུས་ཙམ་པ་ཨ་ནི་གྲོས་ཚོགས་ནང་ལོགས་ལ་ད་ཁྲིམས་ལ་ག་རེ་བཤད་པ་དེ་ཁྲིམས་ལ་སྦྱར་ཆོག་གི་མ་རེད་ལབ་དུས་ཙམ་པ་ད་སྤྱི་འཐུས་ཁ་ཤས་ད་གང་བཤད་བཤད་འདྲ་བོ་བྱས་ཡོད་བྱས། སྤྱིར་བཏང་དེ་འགན་དེ་གཙོ་བོ་ད་མི་མང་གིས་སེལ་དགོས་དུས་ཙམ་པ་མི་མང་ལ་ད་འོས་བསྡུ་ནང་ལོགས་ལ་རི་ཀོལ་ཨི་ལེག་ཤན་ལབ་བྱེད་ས་རེད་ཡ། ད་འདི་གྲོས་སྟངས་དེ་ང་ཚོ་བོད་པའི་གི་ཅིག་ཆ་སྙོམས་ནང་ལོགས་ག་འདྲས་འགྲོ་དགོས་ཡིན་ན། འདི་རེད། ཁོ་རང་ད་ལྟ་གསུང་ཡ་བརྗོད་རོགས། འདི་ང་ཚོ་ད་ལྟ་གི་སྒྲིག་གཞི་ནང་ལ་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་འདི་མཇུག་ལ་ཡ་ཁྱེད་རང་གི་སྤྱི་འཐུས་ད་ལྟ་བསྡད་ཡོད་པའི་འདིའི་སྐབས་ལ་བཀའ་འདྲི་གནང་ན་འགྲིག་གི་འདུག་ང་ཚོ་ཆོལ་ཁ་གསུམ་ལ་ནི་ཡག་ཅིག་ད་བོད་ག་རེ་འོས་བསྡུ་མ་བླུགས་སྔོན་ལ་ཨ་ནི་དབུས་གཙང་ནས་འདི་དགོས་རེད། དབུ་མེད་མདོ་སྟོད་མདོ་སྨད་ཚང་མ་ད་ཆོལ་ཁ་གསུམ་དབྱེ་བ་ཕྱེ་དུས་ཙམ་པ་ལ་ཡ། འདི་གནོད་ཡོད་རེད་བསམ་གི་འདུག་ཡ། ང་བསམ་པ་ལ་ཡ། ཨ་ནི་ཆོལ་ཁ་གསུམ་དབྱེ་བ་ཕྱེ་དེ་དེ་དཔེ་གནོད་ཡོད་ས་རེད་ཡ། ཨ་ནི་དེ་སླད་ལ་ད་དེ་མ་ཆོལ་ཁ་གསུམ་དབྱེ་བ་མ་ཕྱེ་ན་བོད་མི་གཅིག་ཁོ་རང་གིས་ད་འདི་ཡོང་སྲིད་རེད་བས་ར། ད་འདི་འགྲིག་གི་འདུག་མི་འདུག་གི་གནས་སྟངས་འདི་ད་བདུན་ཅུ་དོན་གྲངས་ནས་ཡོད་རེད། 1970་ནས་ཡོད་རེད། ད་འདི་གང་ལྟར་ངེད་ཀྱིས་འདིར་མ་ལོ་རྒྱུས་ཞིབ་ཞུས་པ་ཡིན་ན་རྣམ་པ་ཚོ་དབུ་སྙུང་རང་རང་རེད་རེད་བ། ཡིན་པ་ཡིན་ན་ད་གང་ལྟར་ངས་རྡོག་རྡོག་བྱས་ནས་ཞུ་ཡ་དེ་ལ་ཡ། གནོད་ཡ་གནས་སྟངས་འདི་ངས་ཡོད་རེད་བསམ་གྱི་མི་འདུག་རེད་བ། གནོད་ཡ་གནས་སྟངས་འདི་ཡོད་རེད་བསམ་གྱི་མི་འདུག་ཡིན་པ་ཡིན་ནའི་གི་ད་གང་ལྟར་ཅིག་གི་འགྱུར་བ་གཏང་དགོས་ཡ་དེ་འདྲའི་རྣམ་པ་ཚོ་གཟིགས་ཀྱི་ཡོད་པ་ཡིན་པ་ཡིན་ན་ད་ཅི་ངས་སྔོན་ནས་ཞུས་པ་ནང་བཞིན་རེད། དང་པོ་སྔོན་ལ་ཡ་བཅའ་ཁྲིམས་འགྱུར་བ་གཏང་དགོས་རེད། བཅའ་ཁྲིམས་འགྱུར་བ་མ་བཏང་བར་དུ་ལས་གང་ཡང་བྱས་ཡོད་མ་རེད་ད། ང་ཚོའི་གི་ཁྲིམས་ཀྱི་ཨ་མ་གཏུག་ས་དེ་བཅའ་ཁྲིམས་རེད། བཅའ་ཁྲིམས་ནང་ལོགས་ལ་ཡ་འགྱུར་བ་གི་གནས་སྟངས་ཐེབས་བྱས་ཕྱིན་གནས་སྟངས་སླེབས་ཀྱི་ཡོད་པ་ཡིན་ན་ཨ་ནི་འོས་བསྡུའི་སྒྲིག་གཞི་ནང་ལ་རང་བཞིན་གྱི་འགྱུར་བ་ཐེབས་བྱས་གནས་སྟངས་དེ་སླེབས་ཡོང་གི་རེད། ཡིན་ཙང་ད་འདི་གས་དེ་དམངས་གཙོ་ཟེར་དུས་ཙམ་པ་ལ་ཡ་ད་དཔེར་ན་དང་པོ་ཐོག་མ་དར་ས་དེ་གྷི་རིག་གི་ལེང་གུ་ཨེཇ་ནང་ལོགས་ལ་ཡིན་པ་ཡིན་ནའི་གི་ཌེ་མོ་ཀྲ་ཊོ་སི་རེད་འདུག་བ་ད། ཌེ་མོ་སི་ཀྲ་ཊོ་སི་རེད་འདུག་བ། བྱས་ཙམ་པ་ལ་མི་མང་འདི་གི་ད་གང་ལྟར་དབང་འཛིན་གནས་སྟངས་ཅིག་ཡོད་རེད་བ། ད་གང་ལྟར་གནས་སྟངས་རེད། བྱས་ཙང་དམངས་གཙོ་ཟེར་ཡ་འདི་ད་གང་ལྟར་ཅིག་འདུག་པ་ལ་ཡ་དཔེར་ན་དབུས་འོས་བསྡུའི་སྤྱི་ཁྱབ་འགན་འཛིན་གྱི་གནང་ཡ་བཟོ་འདྲ་དང་སྲིད་སྐྱོང་གི་གནང་ཡ་བཟོ་འདྲ་དང་སྤྱི་འཐུས་ཀྱི་ཚོགས་གཙོ་གི་གནང་ཡ་བཟོ་འདྲ་འདི་འདྲའི་གནས་སྟངས་མ་རེད་ད། བྱས་ཙང་འདི་གལ་སྲིད་ཡག་པོ་ཡོང་གི་ཡོད་པ་དང་ཡག་པོ་ཡོང་གི་མེད་པ་དང་འདི་གས་ཚང་མ་ག་དུས་ཡིན་པ་ཡིན་ནའི་མང་ཚོགས་ཀྱི་ཐུགས་སྣང་གནང་བྱས་བྱས་རེད་བ། དངོས་སུ་ལག་ལེན་ཐོག་ལ་ཡ་དོན་འཁྱོལ་ཡོང་ཡ་འདི་ལམ་ལུགས་གཞིར་བཟུང་བྱས་བྱས་ང་ཚོས་འགྲོ་ཐུབ་ཡ་འདི་དཔེ་གལ་ཆེན་པོ་རེད། ད་ལམ་ལུགས་ཀྱི་གནས་སྟངས་འདི་གང་ལྟར་གལ་སྲིད་འདི་ཡག་པོ་གཟིགས་ཀྱི་མེད་པའི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་ན་དང་པོ་བཅའ་ཁྲིམས་ལ་འགྱུར་བ་གཏང་དགོས་རེད། བཅའ་ཁྲིམས་འགྱུར་བ་གཏང་མཁན་དེ་སུ་རེད་ཟེར་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། སྤྱི་འཐུས་ལྷན་ཚོགས་དེ་སུ་རེད་ཟེར་ན་མི་མང་གིས་བདམས་རྒྱུ་གི་མི་དེ་གི་དེ་རེད། མཁྱེན་སོང་ཨང་། གནས་སྟངས་འདི་རེད། དེ་གི་ད་ང་ཚོ་འོས་བླུག་དུས་ཙམ་པ་ལ་ད་དུས་གཅིག་མ་ཞིག་ཡོད་མ་རེད། འོས་བླུག་ཡ་དུས་དེ། དུས་དེ་དུས་ག་ལ་ཨ་ནི་བུད་མེད་ལ་ད་དཀའ་ལས་མང་པོ་ཡོད་ར། སྤུ་གུ་སྐྱེ་ཡ་ལ་སོགས་པ་དང་ད་བུད་མེད་ན་ཡ་མང་པོ་ཡོད་ཙམ་པ་ལ་ཨ་ནི་སྐབས་དེ་དུས་ཨེ་འདྲས་བྱུང་རྐྱེན་དཀའ་ངལ་འདྲ་འཕྲད་པ་ཡིན་ན་ཨ་ནི་འོས་བླུག་པའི་སྐབས་ལ་ད་ཁྱེད་རང་ཚོས་ཀྱི་ཨ་ནི་ད་ཨེ་འདྲས་སླད་ལ་ད་ཨེ་འདྲས་ག་རེ་ང་ཚོ་ལ་ད་བུད་མེད་དཀའ་ངལ་འཕྲད་པ་ཡིན་ན་འོས་བསྡུའི་སྐབས་དེ་ལ་ཡ་ཨ་ནི་ག་རེ་ཐབས་ཤེས་འགྲོ་ཡོད་རེད་འགྲོ་ཡ། འདི་འཛམ་བུ་གླིང་ག་བ་ཡིན་ནའི་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་དཔེར་ན་བུད་མེད་ལ་ཡ་སྤུ་གུ་སྐྱེ་བའི་སྐབས་ལ་ཡ་ད་གང་ལྟར་ཁྱེད་རང་དམིགས་བསལ་ཡིན་ད་ཟེར་ལབ་བྱས་ཕྱིན་ནས་ཟླ་བ་9་གི་མཇུག་ལ་ནི་ཁྱེད་རང་གཞི་ནས་འོས་བླུག་ཆོག་གི་ཡོད་ཟེར་ལབ་ཡིན་པ་ཡིན་ན་འོས་ཤོག་གི་ལས་རིམ་ཁོ་རང་པུ་ར་ཡོངས་རྫོགས་འཁྲུག་གི་རེད་ད་དེ། ཡོང་ཡ་ཁོ་རང་ཡོད་མ་རེད། ད་དེ་ཡོང་ཡ་མེད་པ་ཅིག་ངས་ཀྱི་ད་ཡོང་གི་རེད་མདོག་མདོག་བཤད་བྱས་རྣམ་པ་ཚོ་ལ་དབང་བསྐུར་ཞུས་པ་ཡིན། འདི་ཕན་ཐོགས་ཡ་གང་ཡང་ཡོད་མ་རེད། རེད་བ། གནས་སྟངས་འདི་རེད། ད་དཔེ་ཛ་དྲག་པོ་ཞེ་པོ་ཅིག་སྒང་ནས་དཀའ་ངལ་སྐུ་ངལ་འཕྲད་པའི་གནས་སྟངས་ཆགས་ཀྱི་ཡོད་ན་མ་གཏོགས་ཨ་ནི་གང་ལྟར་ཅིག་གི་འོས་བསྡུའི་དུས་ཚོད་འདི་དུས་རིམ་གཅིག་རང་གི་གནས་སྟངས་ནང་འགྲིག་ཡོད་རེད་ད། གཅིག་རང་ནང་ལ་འགྲིག་ཡོད་རེད། འགྲིག་པ་འདི་ནང་བཞིན་བྱས་བྱས་ནས་ཕེབས་ཐུབ་ཡ་སྒང་ལ་ཡ་གནད་འགག་ཆེན་པོ་རེད་ཟེར་འདི་ཞུ་ཡ་ཡིན་ནོ། ཆ་ཤས་ལེན་མཁན་83000་ལྷག་རེད་བ་ད། ལགས་སོ། འདི་ནང་ལོགས་ལ་ད་ང་ཚོ་ཆོས་ལུགས་སྒང་ནས་ང་ཚོ་སྤྱི་འཐུས་10་ལ་འདི་ག་ལབ་དགོས་རེད། འོས་འཕེན་མཁན་ཡོད་རེད་བ། ད་འདི་གྲངས་འབོར་ག་འདྲས་འགྲོ་གི་རེད་ལབ་ནས་ཞུ། དེབ་འགོད་བྱས་པ་འདི་83000་གི་གནས་སྟངས་འདི་རེད། རེད་བ། འོས་འཕེན་མཁན་དེ་68000་ཚ་ཚ་ཞིག་ཡིན་ས་ཡོད། ད་འདི་གང་ལྟར་ངེད་ཀྱི་རེད་ཤག་ཨེག་ཛེག་ཕི་གར་འདི་ངས་ད་ལྟ་དེ་ལ་ཡ་ཞུ་ཡ་མི་འདུག་ད་དེ་ནས་ཀྱི་འདི་ང་ཚོ་ཁྱོན་ཡོངས་ཀྱི་གང་ལྟར་ཕ་གི་ལ་ཡ་འོས་ཆ་ཤས་བཞེས་མཁན་གནས་སྟངས་ཅིག་ཡོད་རེད། འདི་བྱས་པ་རེད། བྱས་ད་དེ་ནས་ད་ལྟ་ཆོས་ལུགས་ཀྱི་ནང་ལོགས་ལ་ཡ་ད་སྣ་ཚོགས་གནས་སྟངས་ཆགས་ཀྱི་རེད། དཔེར་ན་མང་ཤོས་དེ་དགེ་ལུགས་ཆགས་ཀྱི་རེད་བ། དགེ་ལུགས་ནང་ལ་ཡ་6000་ཚ་ཚ་ཅིག་ཡོད་ཀྱི་རེད། ཉུང་ཤོས་དེ་བོན་པོའི་ནང་རེད། ཕལ་ཆེར་200་ཚ་ཚ་ཅིག་ཡིན་ས་ཡོད། དེ་འདྲ་ཅིག་རེད། གང་ལྟར་འདི་འདྲའི་གི་ད་འདི་བར་དུ་གི་གནས་སྟངས་འདུག་ཆགས་བསྡད་ཡོད་རེད། འདི་ཞུ་ཡ་ཡིན་ནོ། ཆོས་ལུགས་ནང་ལོགས་ནས་སྐུ་ཞབས་ད་ཡར་ལ་སླེབས་ཀྱི་ཡོད་རེད། ད་སྐུ་ཞབས་སླེབས་མཁན་ཡིན་ན་རེད། དམིགས་བསལ་གྱི་ད་སྐུ་ཞབས་ཡར་སླེབས་མཁན་ཡིན་ན་ཁོང་ཚོ་ལ་ད་ཆོལ་ཁ་གཅིག་ལ་ད་ཁོང་ཚོ་བདག་གི་ཡོད་རེད། ཁོང་ཚོ་འདི་ནང་ལོགས་ནས་ད་ཆོས་ལུགས་ནང་ལོགས་ནས་ཚང་མ་དེ་ཨ་ནི་ཆོལ་ཁ་གཅིག་ནས་ཡང་ཚང་མ་སླེབས་ཡ་དེ་འདྲ་འདུག་དེ་འདྲ་ལ་ཡང་འགོག་རྐྱེན་འགྲོ་དང་དེ་འདྲ་ཡོང་མ་ཆོག་ཡ་ད་དེ་འདྲ་གང་ཡོད་ན། ཁྱེད་རང་གི་དྲི་བ་གི་གནས་སྟངས་འདི་ཆོལ་ཁ་གཅིག་ནས་སླེབས་ན་གནས་སྟངས་འགྲིག་མི་འདུག་འདི་ཆོལ་ཁ་ཚང་མའི་ནང་སླེབས་དགོས་ཡ་གི་བསམ་ཚུལ་གྱི་གནས་སྟངས་རྒྱབ་ལྗོངས་ཀྱི་ཐོག་ནས་ཁྱེད་རང་ད་བཀའ་འདྲི་གནས་སྟངས་འདི་རེད་ཤག་རེད་བ། འདི་ང་ཚོ་ད་འདི་ནང་ལ་དབྱེ་འབྱེད་དེ་འདྲ་གང་ཡོད་མ་རེད། གང་ལྟར་ཁོ་མི་ཆོས་ལུགས་ཆོས་ལུགས་ཀྱི་གནས་སྟངས་རེད། ཆོས་ལུགས་ག་ནས་ཡོང་གི་ཡོད་ན་ཁོ་རང་རང་གི་རིམ་པའི་གནས་སྟངས་རེད་མི་འདུག་འདི་ཡིན་ན་ཡང་ཆོས་ལུགས་འདིའི་ནང་ལོགས་ནས་ཀྱི་ཁྱེད་རང་ནི་ཆོས་ལུགས་འདི་དཔེར་ན། དགེ་ལུགས་འདྲ་ཅིག་ཡིན་པས་ན་དགེ་ལུགས་འདི་ནི་གང་ལྟར་མདོ་སྟོད་ནང་ནས་ཡོང་ཆོག་གི་མ་རེད་ད་ཟེར་ལབ་ཡག་གི་གནས་སྟངས་དེ་འདྲ་དང་། དབུས་གཙང་ནང་ནས་ཡོང་ཆོག་གི་མ་རེད་ཟེར་ཡ་དེ་འདྲའི་གི་གནས་སྟངས་ཡོད་མ་རེད། མདོ་སྨད་ནང་ནས་ཡོང་ཆོག་གི་མ་རེད་ཟེར་ཡ་གནས་སྟངས་ཡོད་མ་རེད། ཁོ་མི་སུ་ལ་འོས་པའི་གནས་སྟངས་ཆགས་ཡོད་ན་འདི་ལྟར་ཡོང་དགོས་ཡ་གནས་སྟངས་ཆགས་ཀྱི་རེད་བ། འདི་ད་ལྟའི་བཀག་སྡོམ་གྱི་གནས་སྟངས་དེ་འདྲ་ཡོད་མ་རེད་ལ། མ་འོངས་པ་ལ་འདི་ཡོང་སྲིད་ཀྱི་མ་རེད་བསམ་འདུག་གང་ཡིན་ཟེར་ན། འདི་མི་ཁོ་རང་ལངས་ཡག་གི་ཐོབ་ཐང་འདི་བཅའ་ཁྲིམས་དོན་ཚན་11་ནང་ལོགས་ལ་ཡ་ཐོབ་ཐང་འདྲ་མཉམ་གནས་སྟངས་སྤྲད་ཡོད་རེད། དེ་ནས་ད་འདི་བཀའ་འདྲི་ཞུ་བ་སོང་ན། ང་ཚོའི་འོས་བསྡུ་ཉིན་མོ་དང་འབྲེལ་ནས་མྱོང་ཚོར་ནང་ལོགས་ལ་ང་ཚོའི་གི་ད་མང་ཚོགས་ལ་བཅར་འདྲི་ཞུས་པའི་ནང་ལོགས་ལ་ཁ་ཅིག་གིས་ད་ཕ་གི་ནང་ལོགས་ལ་བྲིས་ཡས་མང་དྲགས་ནས་ཡིག་ཚད་འདྲ་བོ་ཚོར་གི་འདུག་འདི་འདྲ་གསུང་མཁན་འདུག་ར། རྣམ་པ་ཚོ་ནང་ལོགས་ལ་འདི་འདྲའི་ཚོར་བ་བྱུང་སོང་། འདི་ཡང་ད་འོས་བསྡུ་འགན་འཛིན་མཆོག་ལ་རེད། འོས་བསྡུ་ལས་ཁུངས་ལ་ཡང་འདི་དང་འབྲེལ་བའི་གི་དགོངས་འཆར་གླེང་མཁན་དེ་འདྲ་བྱུང་ཡོད་ན། ཡང་མ་འོངས་པ་ལས་སླ་རུ་བཏང་ཡས་ཀྱི་དེ་འདྲའི་ཐབས་ཤེས་དེ་འདྲ་གང་ཡོད་ན། ད་ལྟ་འོས་བསྡུ་ལས་ཁུངས་ལ་ད་དེ་འདྲའི་གི་ཚོར་བ་དེ་འདྲའི་གི་ཡང་སྙན་སེང་དེ་འདྲའི་ཞུ་མཁན་མ་བྱུང་རེད་བ། ད་གང་ལྟར་བྱུང་མ་སོང་ཟེར་འདི་ཞུ་ཡ་ཡིན། འདི་བྱས་ནས་འདི་དཀའ་ལས་ཁག་པོ་འདུག་གསུངས་པ་དང་ཡིག་ཚད་དང་དེ་འདྲའི་གསུངས་པ་ཡིན་པ་ཡིན་ན། དེ་ང་ཚོ་ཕ་གི་ལ་བཅའ་ཁྲིམས་ནས་བསྐུར་བའི་གི་ལས་འགན་ཅིག་ཡང་རེད། ཐོབ་ཐང་ཅིག་ཡང་རེད། རེད་བ། བྱས་ཙང་པ་འདི་ངེས་པར་དུ་ད་གང་ལྟར་སོ་སོ་སོའི་ངོས་ནས་དང་ལེན་གནང་དགོས་རེད་མ་གཏོགས། འདི་གང་ལྟར་ང་ཚོས་གི་དང་ལེན་བྱེད་ཡ་ལ་སྐུ་ངལ་འདུག་ཟེར་ལབ་ཡིན་པ་ཡིན་ན། འདི་ལ་ཡ་ཁྲིམས་བཟོ་རེད། ཁྲིམས་འཛིན་རེད། ད་ག་ནང་བཞིན་འོས་བསྡུ་ལས་ཁུངས་རེད། སུ་གིས་འདི་ལ་ཡ་ད་གང་ལྟར་ཅིག་གི་ཕ་གིའི་ཆག་ཡང་གི་གནས་སྟངས་འདི་ཞུ་ཐུབ་ཡ་ཡོང་གི་རེད་མ་རེད་བསམ་གི་འདུག་འདི་ཆག་ཡང་གི་གནས་སྟངས་འདི་ད་ཅི་སྔོན་ནས་ཞུས་པ་ནང་བཞིན་རེད། བཅའ་ཁྲིམས་ཀྱི་གནས་སྟངས་ཐོག་ནས་འགྱུར་བ་ཐེབས་པའི་དུས་ཚོད་ཀྱི་མ་གཏོགས། གང་ལྟར་ཁོ་ག་རེ་ཡོད་པ་འདི་ནང་བཞིན་བྱས་བྱས་ནས་གནས་སྟངས་འགྲོ་གི་རེད་མ་གཏོགས། འདི་ལ་ཡ་དམིགས་བསལ་གྱི་འདི་འདྲའི་ང་ཚོས་བསྒྱུར་བཅོས་བཏང་བྱས་བྱས་འགྲོ་ཡ་འདི་འདྲའི་རིམ་པ་འདི་འདྲའི་དབུས་འོས་བསྡུ་ལས་ཁུངས་ནས་ཞུ་ཐུབ་ཡ་ཡོང་མ་རེད་ཟེར་འདི་ཞུ་ཡ་ཡིན་ནོ། དྲི་བ་ལ་ཡང་ང་རང་བསམ་ཚུལ་ག་རེ་འདུག་ལབ་ན། ད་ལྟ་ང་ཚོ་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་བླུགས་པའི་སྐབས་སུ། ཨ་ནི་ད་ང་རང་འགྲོ་གཞོན་སྐྱེས་མང་པོ་ཡོད་རེད་བ། ཨ་ནི་ད་དེ་ནང་ནས་ཁོང་ཚོ་འོས་ཤོག་བླུགས་མཁན་མང་ཆེ་བ་ཞིག་ད་སྲིད་སྐྱོང་དེ་གཅིག་པོ་བླུགས་ཀྱི་ཡོད་རེད་ད། དེ་མ་གཏོགས་ང་ཚོ་སྤྱི་འཐུས་མང་ཆེ་བ་ཞིག་ཞེ་དྲག་མགོ་ཚོས་མི་འདུག་བ། རང་སུ་བླུགས་ཡིན། ང་དེ་བླུགས་ཡིན། དེ་འདྲ་འདྲ་ཅིག་དཔེ་ཤུགས་ཆེ་སླེབས་བསྡད་འདུག་རེད་བ། ད་ང་ཚོ་གི་སྲིད་སྐྱོང་དེ་མ་གཏོགས་ཨ་ནི་སྤྱི་འཐུས་དེ་ཞེ་དྲག་ཞེ་དྲག་གལ་ཆེ་བ་མ་རེད་བརྩི་གི་མི་འདུག་བ། ད་རེས་དངོས་གནས་ཚོ་རྙོག་དྲ་དེ་སྤྱི་འཐུས་ནང་སླེབས་བསྡད་འདུག་བ། ང་ཚོ་འོ་དེ་འདྲ་སོང་དེའི་སྒང་ལ་ཡིན་གཅིག་གང་གཅིག་བྱེད་དགོས་འདུག་འོ་དེའི་སྒང་ལ་ད་ཅིག་བྱས་ན་ང་རང་གི་ད་རེ་བ་ལགས་རེད། ད་དེ་འདྲ་ང་རང་ཚོ་བཀའ་འདྲི་འདི་གནད་འགག་དཔེ་ཆེན་པོ་རེད། གནད་འགག་ཆེན་པོ་རེད། ནི་ཁྱེད་རང་གསུངས་པ་དེ་དངོས་ཡོད་རེད། ང་ཚོས་དགོངས་པ་དཔེ་ཤུགས་ཆེན་པོ་བཞེས་དགོས་ཡ་གི་དུས་ཚོད་ཅིག་རེད་ཤག་ད་འདི་ང་རང་ཚོ་གསུངས་པ་ནང་བཞིན་བྱས་བྱས་ནས་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་འདི་གལ་ཆེན་པོ་ཡིན་པའི་ཐོག་ནས་ད་ཡོངས་ཁྱབ་གསལ་བསྒྲགས་ཞུ་ཡ་རབ་དང་སྦྱོང་བརྡར་ཞུ་ཡ་རབ་འདི་འདྲས་ང་ཚོ་འདི་གནས་སྟངས་དེ་ཞུ་ཐུབ་ཀྱི་རེད་བ། ཡིན་པ་ཡིན་ནའི་གི་ཁོ་མཉམ་ཞུགས་གནང་ཡ་གི་འདི་འོས་འཕེན་པ་སོ་སོའི་གི་ད་གང་ལྟར་འདུན་པའི་གི་གནས་སྟངས་ག་རེ་ཆགས་ཀྱི་ཡོད་ནས་འདི་མ་གཏོགས་འདི་ལ་ཡང་དབུས་འོས་བསྡུ་ལས་ཁུངས་ནས་གི་གནོན་ཤུགས་སྤྲད་ཡ་གི་གནས་སྟངས་འདི་འདྲས་གང་ཡང་ཡོད་མ་རེད། འདི་གང་ལྟར་རྡོག་རྡོག་ཅིག་གནས་སྟངས་ཞུས་ན་བསམ་སོང་། སྤྱི་ཡོངས་ཀྱི་ཐོག་ནས་གང་ལྟར་སྲིད་སྐྱོང་ཡང་དཔེ་གལ་ཆེན་པོ་རེད། ད་ག་ནང་བཞིན་སྤྱི་འཐུས་ལྷན་ཚོགས་འདི་ཡང་ཞེ་པོ་ཅིག་གལ་ཆེན་པོ་རེད། ལྷ་རབ་བྱུང་བ་ཡིན་ན་ད་མང་ཚོགས་ཚང་མས་གི་འདི་ནང་ལ་ཡང་མཉམ་ཞུགས་གནང་། མཉམ་ཞུགས་གནང་བ་ཙམ་དུ་མ་ཟད་པའི་དཔེར་ན་སྤྱི་འཐུས་ཀྱི་ཕ་གི་ལ་འོས་ཤོག་འཕེན་པའི་སྐབས་ལ་ཡིན་པ་ཡིན་ན་ཡང་འགའ་ཤས་ཀྱིས་ཏོག་ཙམ་ཅིག་གི་ལས་སླ་བཅོས་ཀྱི་གནས་སྟངས་ཐོག་ལ་བྱས་ཀྱི་ནི་སོ་སོའི་ངོས་ནས་གཉིས་གསུམ་འདྲ་པོ་ག་ཚོད་ཡོད་མེད་འདི་འདྲས་ཀྱི་མ་འདང་འབད་བརྩོན་མ་གནང་ཡ་སོགས་འདི་འདྲས་ཀྱི་གནས་སྟངས་འདི་འདྲས་ཡོང་གི་ཡོད་ས་རེད། བྱས་ཙང་པ་ལ་ཡ་ཁྱེད་རང་ཚོ་ལ་ཡ་བླུག་ཡ་10་ཐོབ་ཐང་སྤྲད་ཡོད་ད། དེ་ངེས་པར་དུ་སོ་སོ་སོས་དུས་རྟག་ཏུ་ཐུགས་སྣང་གནང་དགོས་དཔེ་གལ་ཆེན་པོ་རེད། འགའ་ཤས་དགོངས་ཡ་ལ་ད་ལྟ་འདི་སྔོན་ནས་གསུངས་པ་ནང་བཞིན་རེད། ཡིག་ཚད་འདྲ་པོ་བསམ་གྱི་འདུག་ཟེར་ཡ་དེ་གས་དེ་དུས་རྒྱུན་དུ་ཐུགས་སྣང་གནང་མེད་པའི་རྟགས་རེད་བ། དམངས་གཙོ་ཟེར་ཡ་དེ་ནང་ལོགས་ལ་ཡ་ལས་འགན་དང་ཐོབ་ཐང་གཉིས་ཡོད་རེད། གཉིས་ཀ་མཉམ་འདུས་ཐོག་ནས་ཀྱི་ལོངས་སུ་སྤྱོད་ཐུབ་དགོས་ཡ་གི་གནས་སྟངས་དེ་དཔེ་གལ་ཆེན་པོ་རེད། འོས་མི་བཞེངས་མཁན་ཚོ་ཡོད་རེད་བ། ད་འོས་བསྡུའི་དྲིལ་བསྒྲགས་བྱེད་པའི་སྐབས་མཚམས་སུ་ད་ག་རེ་ཟེར་དགོས་རེད། ཁོ་རང་ཚོ་ལ་ཅིག་སྒྲིག་ཁྲིམས་དེ་འདྲ་ཡོད་རེད་བསམ་དྲན་གྱི་འདུག་རེད་བ། དེ་བྱེད་དུས་ཁོ་ཚོས་ཡང་འོས་བསྡུའི་སྒྲིག་ཁྲིམས་ལ་ག་རེ་ཟེར་དོ་སྣང་མ་བྱུང་བ་ཟེར་ན་འདྲ། ཡང་རྒྱུ་མཚན་གཞན་རྐྱེན་བྱས་ཏེ། ག་རེ་ཟེར་དྲིལ་བསྒྲགས་བྱེད་སྟངས་ཀྱི་འགྲོ་སོང་བཏང་ན་དེ་ཚོ་དེ་ཏེ་འོས་བསྡུ་གི་སྒྲིག་ཁྲིམས་དང་འགལ་བ་ཡིན་ན། ཨ་ནི་འོས་བསྡུ་ལྷན་ཚོགས་ལ་དེ་ལ་ཡ་ག་རེ་ཟེར་སྟངས་འཛིན་བྱེད་ཡ་གི་ནུས་པ་ཡོད་རེད་པས་ཟེར་ཅོ་ར། འོས་བསྡུ་དང་འབྲེལ་བའི་གི་ལས་དོན་གྱི་གནས་སྟངས་སླེབས་དུས་ཙམ་པ་ལ་ཡ་སུ་གང་གིས་འདི་ལ་ཡ་འགོག་རྐྱེན་གནས་སྟངས་གནང་ཡ་ཡོད་མ་རེད། དཔེར་ན། དུ་བ་ལ་ཡ་འགོག་རྐྱེན་སྤྲད་ཡ་དང་གནོན་ཤུགས་སྤྲད་ཡ་དང་དེ་འདྲས་ཀྱི་ཐབས་ལམ་མེད་པ་དེ་འདྲས་ཡོང་མ་སྲིད་པའི་གནས་སྟངས་དེ་འདྲ་མ་རེད། གང་ལྟར་ཡོང་སྲིད་པ་རེད་རེད་བ། ཡོང་སྲིད་པ་རེད། ཡིན་པ་ཡིན་ནའི་གི་དབུས་འོས་བསྡུ་ལས་ཁུངས་འདི་རང་དབང་ཅན་ཡིན་པའི་ཆ་ནས་ཀྱི་རང་དབང་ཅན་གྱི་འགན་འཁུར་གྱི་གནས་སྟངས་འདི་འཁྱེར་བྱས་བྱས་ནས་བཞེངས་ཕྱོགས་ད་ག་རང་ལ་ཡ་དཔེ་དེ་ལམ་ཁ་དཀྱིལ་ད་ག་རང་ལ་ཧྲག་སེ་བསྡད་ཡིན་པ་ཡིན་ན་དཀའ་ངལ་གང་ཡང་འཕྲད་ཡ་ཡོད་མ་རེད་ད། དེ་སྐབས་དེ་ལ་ཡ་སུས་ཀྱིས་ག་རེ་གསུངས་པ་ཡིན་པ་ཡིན་ནའི་གི་འདི་ལ་ཡ་ཉན་མ་ཉན་ཟེར་ཡ་ཐག་གཅོད་ཀྱི་གནས་སྟངས་འདི་འོས་བསྡུ་ལྷན་ཚོགས་རང་གི་གནས་སྟངས་རང་རེད། དཔེར་ན་ང་རང་འདྲ་པོ་ཆ་བཞག་པ་ཡིན་ན་ང་ལ་ཡ་དཔེར་ན་མ་འགྲིག་པའི་གནས་སྟངས་མང་པོ་གི་སྒང་ལ་ཡ་བཀའ་མོལ་གནང་མཁན་ཡོང་གི་ཡོད་ཀྱི་རེད་དེ། ཡིན་པས་ན་སོ་སོ་སོའི་གི་རྣམ་དཔྱོད་དེ་སོ་སོ་སོས་སྟོན་བྱས་ཕྱིན་ཐག་གཅོད་རིམ་པའི་གནས་སྟངས་ཅིག་ཕྱིན་བྱས་ཕྱིན་གཙོ་བོ་དེ་ངས་ད་ཅི་སྔོན་ནས་ཞུས་པ་ནང་བཞིན་རེད། བཅའ་ཁྲིམས་གཞི་ལ་ཡ་བཞག་བྱས་ཕྱིན་རེད་བ། བཅའ་ཁྲིམས་ནང་ལ་ག་རེ་གསལ་བ་འདི་ནང་བཞིན་བྱས་ནས་འགྲོ་བ་ཡིན་པས་ན། དེ་ལ་ཡ་ད་གང་ལྟར་ཅིག་སུས་ཀྱིས་ལབ་གླེང་བྱས་པ་ཡིན་ནའི་གི་ལབ་གླེང་བྱས་པ་དེ་སོ་སོ་སོའི་ངོས་ནས་ཀྱི་དགོངས་པ་བཞེས་ཡག་གི་གནད་དོན་ཆགས་ཀྱི་རེད་མ་གཏོགས་འདི་སུ་གང་གིས་འགྲིག་མི་འདུག་ཟེར་ནས་གསུང་ཡག་གི་གནད་དོན་རིམ་པ་སླེབས་ཀྱི་མ་རེད་བསམ་གྱི་འདུག་ཡང་གཅིག་གིས་ཕ་གི་ལ་ཡ་དགའ་ཉེ་རྣམ་པའི་ཐོག་ནས་ཀྱི་ད་གང་ལྟར་ཕྱོགས་ལྷུང་གི་གནས་སྟངས་དེ་འདྲས་ཕྱིན་པ་ཡིན་པ་ཡིན་ན་ཁོ་རང་བཞིན་དཀའ་ངལ་གྱི་གཞི་རང་རེད་བ། བྱས་ཙམ་པ་ལ་ཡ་དབུས་འོས་བསྡུ་ལས་ཁུངས་ངོས་ནས་འགྲོ་སྟངས་ཀྱི་གནས་སྟངས་འདི་རེད། འདི་ནང་བཞིན་ཙམ་པ་ལ་ཡ་གང་ལྟར་སྟངས་འཛིན་གྱི་ནུས་པའི་ཐོག་ལ་ཡ་གང་ལྟར་དཀའ་ངལ་གྱི་གནས་སྟངས་འདི་འདྲས་གང་ཡང་ཡོད་མ་རེད་ཟེར་འདི་ཞུ་ཡ་ཡིན། ད་འོས་བསྡུ་ལྷན་ཁང་དེ་ཕལ་ཆེར་རང་དབང་ཅན་གྱི་སྡེ་ཚན་རེད་འདུག་བ། ད་རང་དབང་ཅན་ཟེར་བའི་ནས་ཁོ་ལ་ཡང་ཅིག་བཅའ་ཁྲིམས་ཀྱིས་བསྐོས་པའི་འགན་དབང་དེ་རང་གནང་བསྡད་དགོས་འདུག་བ། བྱེད་དུས་ཡང་གནས་ཚུལ་ཆེན་པོ་དེ་འདྲ་བྱུང་བའི་སྐབས་མཚམས་སུ་ཡང་འོས་བསྡུ་ལྷན་ཚོགས་ཀྱི་རང་དབང་ལ་ཡང་ག་རེ་ཟེར་དགོས་རེད། ད་སྤྱི་འཐུས་འོས་མི་ཡིན་ན་འདྲ་འདུག་ཡང་ན་མང་ཚོགས་ཀྱི་སྡེ་ཚན་དེ་འདྲ་ཡིན་དོ་ཕོག་དེ་འདྲ་བཏང་བས་ན་རྣམ་པ་ཚོ་གི་རང་དབང་དེ་ཡང་ག་རེ་ཟེར་དགོས་རེད། སོ་སོའི་སྲུང་སྐྱོབ་བྱེད་ཡ་ལ་ཡང་རྣམ་པ་ཚོ་ལ་སྐྱབས་གཉེར་འགྲོ་ག་རེ་ཡོད་རེད་ཟེར་ཡ་ཅོ་ར། ད་འདི་གང་ལྟར་དྲི་བ་ཆེན་པོ་རེད། དྲི་བ་ཆེན་པོ་རེད། གང་ཡིན་ཟེར་ན་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞིའི་ནང་ལོགས་ལ་ཡ་རང་དབང་ཅན་གསུམ་རེད་རེད་བ། རྩིས་ཞིབ། དེ་ནས་ཀྱི་འདེམས་བསྐོ། དེ་ནས་ཀྱི་འོས་བསྡུ་རེད་བ། ད་འདེམས་བསྐོ་དང་འོས་བསྡུ་གཉིས་དེ་ད་ལྟའི་ཆ་ལ་ཡ་འགན་རབ་ཏུ་ངས་འཁྱེར་བསྡད་ཡོད་རེད། སོང་ད་དཀའ་ངལ་གྱི་རིམ་པའི་གི་གནས་སྟངས་འཕྲད་པ་ཡིན་པ་ཡིན་ན་འདི་ལ་ཡ་ད་རང་དབང་ཅན་གྱི་གནས་བབ་ཀྱི་ཐོག་ནས་ཀྱི་གང་ལྟར་མ་ལ་ཡ་ཐག་གཅོད་རིམ་པ་དེ་ང་ཚོས་ཏན་ཏན་བྱས་ཡོད་རེད། ཡིན་པས་ན་འདི་ཐག་གཅོད་བྱས་བྱས་ཕྱིན་འདི་ནང་ལ་དཀའ་ངལ་འཕྲད་བྱས་རིམ་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་པ་ཡིན་པས་ན་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ལབ་ཡིན་པས་ན། དཔེར་ན་འོས་བསྡུ་ལས་ཁུངས་ཀྱི་ཐག་གཅོད་ཀྱི་རིམ་པའི་གནས་སྟངས་ཅིག་འགྲིག་མ་འགྲིག་གི་གནད་དོན་དང་སླེབས་ཡིན་པ་ཡིན་ན། གང་ལྟར་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་གཉིས་ཀའི་ནང་ལོགས་ལ་དཔེ་གསལ་པོ་ཡོད་རེད། མཐའ་མའི་གཏུག་ས་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་གཏུག་ས་ཡོད་རེད། འོས་བསྡུ་ལས་ཁུངས་ལ་སྐྱབས་མགོན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་སྐྱབས་དགོས་པ་ད། མཁྱེན་སོང་། ད་གང་ལྟར་དྲང་པོ་བྱས་ཡོད་པའི་རིམ་པའི་གནས་སྟངས་སླེབས་ཀྱི་ཡོད་ན་རེད་ད། ད་གང་ལྟར་དམངས་གཙོའི་གི་སྤྱི་བཏང་གི་སྒྲོམ་གཞི་ཁོ་ར་ད་ག་རེད་བ། ལྗིད་སྙོམས་སྟངས་འཛིན་གྱི་གནས་སྟངས་ཅིག་ཡོད་རེད་བ། ལྗིད་སྙོམས་སྟངས་འཛིན་གང་ལྟར་མ་འགྲིག་པའི་གནས་སྟངས་ཆགས་ཡོད་ན་ཁོ་འགྲིག་པའི་རིམ་པའི་གི་གནས་སྟངས་ཕར་ཕྱོགས་དེ་ནས་བཟོ་ཡག་གི་གནས་ཐོག་ལ་ཀ་བ་གསུམ་བཟོས་པའི་རིམ་པའི་གནས་སྟངས་འདུག་སེ་སླེབས་རེད་བ་ད། བྱས་ཙམ་པ་ལ་འདི་འདྲ་ཡིན་དུས་ཨ་ནི་གང་ལྟར་འོས་བསྡུ་ལས་ཁུངས་ལ་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་སྐྱོབ་མཁན་ད་འདི་མ་ལ་འགའ་ཤས་རང་ཡོད་རེད་ཟེར་ནས་ཞུ་ཡ་ཡིན་ལགས། ལགས། ཡང་སྟངས་འཛིན་གནང་ཕྱོགས་དང་འབྲེལ་ནས་གལ་སྲིད་འོས་བསྡུ་ལས་ཁུངས་ཀྱི་ལས་བྱེད་རེད། ས་གནས་ཀྱི་འོས་བསྡུ་འགན་འཛིན་དང་དེ་གའི་ཐོག་ནས་ད་ཁོ་རང་ཚོ་གི་ནོར་འཁྲུལ་ཤོར་བ་དང་དེ་འདྲ་བྱུང་པ་ཡིན་ན་ཡང་འདི་ལ་ཡང་མང་ཚོགས་ཀྱི་ངོས་ནས་ཞུ་གཏུག་དང་ཨེ་འདྲ་གི་བརྒྱུད་རིམ་འདི་ཕལ་ཆེར་ཁྲིམས་ཞིབ་ཁང་རང་འཇགས་ཡིན་ན་ག་འདྲ་ཡིན། དཔེར་ན་ས་གནས་ཀྱི་གནད་དོན་དང་འབྲེལ་བྱེད་ཀྱིན་རེད་བ། དཀའ་ངལ་ཞིག་འཕྲད་ཀྱི་ཡོད་ན་རེད་ད། དཀའ་ངལ་དཔེར་ན་ཞུ་མཁན་གཅིག་བྱས། འདི་གི་ས་གནས་འོས་བསྡུ་འགན་འཛིན་ལ་ཞུས། གང་ལྟར་འདི་དྲང་པོ་མ་བྱུང་བའི་གནས་སྟངས་རིམ་པ་དེ་འདྲ་སླེབས། ཁོ་རང་གི་རིམ་པའི་གནས་སྟངས་འདི་གི་འདི་མ་འགྲིག་པའི་གནས་སྟངས་འདི་འདྲ་ཆགས་ཅིག་ཆགས་ཀྱི་ཡོད་པ་ཡིན་ན། ས་གནས་འོས་བསྡུ་གི་ཕ་གི་ལ་ལྷན་ཚོགས་ཡོད་རེད་བ། འདི་ནས་ཐག་གཅོད་ཀྱི་རིམ་པའི་གནས་སྟངས་བྱས་རེད། ས་གནས་འོས་བསྡུ་ལྷན་ཚོགས་ནས་ཐག་གཅོད་བྱས་པའི་རིམ་པའི་གི་གནས་སྟངས་འདི་གི་འགྲིག་མེད་པ་ཅིག་དང་འདི་ཡང་གང་ཟག་འདི་གི་འདོད་པ་མ་ཁེངས་པའི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་ན། འདི་དབུས་འོས་བསྡུ་ལས་ཁུངས་ལ་ཡར་རེ་ཕར་བྱེད་ཆོག་གི་རེད། མཁྱེན་སོང་། དབུས་འོས་བསྡུ་ལས་ཁུངས་ནས་ཞུ་གཏུག་ཆོག་གི་རེད། དབུས་འོས་བསྡུ་ལས་ཁུངས་ཀྱི་ཐག་གཅོད་ཕ་གིའི་ས་གནས་འདི་ལ་ཡ་གཞི་བཞག་བྱས་ཅིང་ཡང་བསྐྱར་བསྐྱར་ཞིབ་བྱས་བྱས་ནས་ཐག་གཅོད་རིམ་པ་བྱེད་ཀྱི་རེད། ཐག་གཅོད་རིམ་པ་བྱས་པ་འདི་ལ་ཡ་འགྲིག་པ་ཡིན་ན་འགྲིག་པ་རང་རེད། རྩེ་གྲ་རང་རེད། མ་འགྲིག་པའི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་ན་ད་ཅི་སྔོན་ནས་ཞུས་པ་ནང་བཞིན་མཐའ་མའི་དུས་འདི་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་མ་གཏོགས་གཞན་དག་ལ་གཏུག་ས་ཡོད་མ་རེད། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ག་རེ་ཐག་གཅོད་བྱས་པ་འདི་ནས་ཨ་ནི་གང་ལྟར་ཐག་གཅོད་རིམ་པ་མཐའ་མ་དེ་ཡིན། འདི་རེད་ད། དཀའ་ངལ་འདྲ་བོ་དང་གནད་དོན་དེ་འདྲ་བྱུང་གི་ཡོད་པ་ཡིན་ན། ད་གཅིག་གིས་ཡར་ཞུས་པ་ཡིན་ན་འདི་ལ་དཔག་པའི་གི་ད་ཐབས་ལམ་ག་རེ་འཚོལ་དགོས་མེད་ཅིག་ཡོད་རེད། ཡང་ཞུ་མཁན་མ་བྱུང་པ་ཡིན་ན་ཕ་གིར་དཀའ་ངལ་ཅིག་བྱུང་བསྡད་ཀྱི་ཡོད་པ་ཡིན་ནའི་ད་ཕལ་ཆེར་འདི་ག་འདྲ་འདྲ་བོ་ཆགས་ཡོད་ན་ཨ་ནི་འདི་ལ་ལག་པ་མ་འཆང་པ་དེ་འདྲ་ཆགས་ཡོད་ན་ཡང་འདི་ལ་འགན་འཛིན་ཕྱོགས་ནས་ཐད་ཀར་མར་ཅིག་ཐེ་བྱུས་གནང་ཡ་དེ་འདྲ་ཡོང་གི་ཡོད་ན། འདི་ངས་བལྟས་ན་གཉིས་ལ་ཡ་དབྱེ་བ་ཕྱེ་གནང་དགོས་རེད་བསམ། གཅིག་དེ་སྤྱི་ཡོངས་ཀྱི་ཐོག་ནས་རེད་བ། ད་གང་ལྟར་ཅིག་གི་ཡར་རྒྱས་གཏོང་ཕྱོགས་རེད། ད་ག་ནང་བཞིན་གྱི་འོས་བསྡུ་དང་འབྲེལ་བའི་གི་ལས་དོན་དེ་འདྲའི་སྒང་ལ་ཡ་ད་གང་ལྟར་ཞུ་གཏུག་གནས་སྟངས་ག་རེ་ཆགས་པ་ཡིན་མིན་ནི་སོ་སོ་སོའི་ངོས་ནས་བྱེད་ཡག་གི་གནས་སྟངས་ཡོད་རེད། ཡིན་པ་ཡིན་ན་འདི་ཡིག་སྒམ་གྱི་ངོ་བོ་གནས་སྟངས་ཕྱིན་པ་ཡིན་ན་བདག་སྤྲོད་བྱེད་ཀྱི་མ་རེད་ད། དེ་ཡང་རྡོག་རྡོག་བྱས་ནས་སྔོན་ནས་སྙན་སེང་ཞུས་ན་མ་གཞན་དག་དེ་ག་དེ་ཚང་མ་ང་ཚོས་གང་ལྟར་གནད་དོན་དེ་ག་དེ་ཚང་མ་ལ་ཡ་ང་ཚོས་ལྗགས་ལན་འདུག་ཟེར་ནས་ཕུལ་གྱི་རེད། ད་ཡིན་པ་ཡིན་ནའི་རིགས་གཅིག་ཁྲིམས་དང་འབྲེལ་བའི་གནད་དོན་ཞིག་སླེབས་ཀྱི་རེད་བ། ཁྲིམས་དང་འབྲེལ་བའི་གནད་དོན་སླེབས་པ་ཡིན་ན་ད་ཅི་ངས་གོང་ནས་ཞུས་པ་ནང་བཞིན་རེད། འདི་ག་དེ་བྱ་རིམ་འདི་ག་དེ་མ་གཏོགས་འདི་ཡང་ གཅིག་གི་ཁོ་ཁྲིམས་དང་འགྲོ་སྟངས་ཀྱི་གནས་སྟངས་རིམ་པའི་ནང་ལྟ་སྟངས་མ་ཕྱིན་པ་ཡིན་ན་འདིར་འགྲོ་ཡ་གནས་སྟངས་རིམ་པ་ཡོད་མ་རེད་ཟེར་འདི་ཞུ་ཡ་ཡིན་ནོ། ད་ལྟ་འོས་བསྡུ་སྒྲིག་གཞི་དང་འབྲེལ་བའི་གི་གནད་དོན་ཐོག་ལ་རེད། འདི་སྔོན་ལ་ང་ཚོ་གི་དུས་མང་ཚོགས་ཁྲོད་ལ་བཀའ་འདྲི་ཞུ་བའི་སྐབས་སུ། ད་འདི་ཅིག་གསུང་གི་འདུག་ཁ་ཤས་ཀྱིས་ད་འོས་མི་ངོ་ཤེས་ཀྱི་མི་འདུག་ལབ་ཀྱི་ཡོད་རེད་བ། ག་ལབ་ན་ད་ངས་ཕལ་ཆེར་2019་ལོ་ལ་འདི་སྒྲིག་གཞི་བསྐྱར་བཅོས་ཕྱིན་པའི་ནང་ལོགས་ལ་ད་གཞུང་འབྲེལ་ད་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་ནས་ད་ཅིག་འོས་མི་བཏོན་མི་ཆོག་པ་དེ་འདྲས་ཀྱི་སྒྲིག་གཞི་གསར་བ་ཅིག་ཏུ་བཟོས་གནང་ཡོད་རེད་བ། འདི་དང་འབྲེལ་ནས་ད་མང་ཚོགས་ལ་ཡ་ད་ཅིག་ག་ལབ་དགོས་རེད། འོས་མི་ངོ་མ་ཤེས་ཡས་དང་ཨེ་འདྲས་ཀྱི་གནས་སྟངས་ཅིག་ཆགས་རེད་གསུང་གི་འདུག་ད་དེ་འདྲ་འདྲ་བོ་སྐབས་སུ་ད་དཔེར་ན་ཆ་བཞག་ན་སྲིད་སྐྱོང་གི་འོས་མི་འདྲ་བོ་ཅིག་ཡིན་པ་ཡིན་ནའི་གི་ད་མཐའ་མ་དེ་ལ་མི་གཉིས་མ་ཞིག་སླེབས་ཀྱི་མེད་དུས་སྒང་ལ་དབུས་འོས་བསྡུ་ལས་ཁང་གི་ངོས་ནས་མང་ཚོགས་ལ་ངོ་སྤྲོད་གནང་ཡ་རེད། ད་ག་ནང་བཞིན་བར་ལ་ཡ་བགྲོ་གླེང་གོ་སྒྲིག་གནང་ཡ་ད་དེ་འདྲ་འདྲ་བོ་གི་ཆ་རྐྱེན་དེ་འདྲ་བསྐྲུན་ཐུབ་ཀྱི་ཡོད་ན་ཡང་ཁྱེད་རང་ཚོ་ནང་ལོགས་ནས་དེ་འདྲའི་ཚོར་ངེས་དེ་འདྲ་བྱུང་སོང་ཡ་དེ་དང་འབྲེལ་བའི་གི་དེ་ཁོ་རང་ཚོ། ད་ཅིག་ངོ་ཤེས་ཡ་ལབ་ཡ་འདི་བགྲོ་གླེང་གི་བརྒྱུད་ནས་མ་གཏོགས་ངོ་ཤེས་ཡ་མི་འདུག་བ། ཡང་ཁོ་དང་པོ་ཁོ་རང་ནས་མིག་བཙུམ་ནས་བླུག་མཁན་ཅིག་ཡིན་ན་ནི་ཁོ་བགྲོ་གླེང་དགོས་ཡ་ཡོད་མ་རེད། གང་ཡང་དགོས་ཡ་ཡོད་མ་རེད། ད་གལ་སྲིད་དངོས་གནས་ཀྱི་སོ་སོ་གིས་ལྟ་ནས་བླུག་མཁན་ཅིག་ཡིན་ན་ར་ངེས་པར་དུ་བགྲོ་གླེང་ལབ་ཡ་འདི་མེད་དུ་མི་རུང་བ་འདྲ་བོ་ཅིག་ང་རང་ཡིན་ན་ད་ཐེངས་མ་མང་པོ་ཚོར་མྱོང་ཡོད། ཡིན་ན་ཡང་ད་དེའི་བརྒྱུད་ཀྱི་ད་རོགས་པ་ཡིན་ན་མང་པོ་ཞིག་འདི་འདྲས་ཀྱི་ཚོར་སྣང་འདུག་ར། དེ་ཡིན་དུས་ཙམ་པ་ད་མ་འོངས་པ་ནི་བགྲོ་གླེང་ཡོང་ཡ་འདི་གལ་ཆེན་པོ་ཡིན་པ་སོང་ཙང་བགྲོ་གླེང་འདི་ཡོང་ཡ་ལ་ནི་ཅིག་དབང་ཚད་ཀྱི་ཐོག་ནས་ནི་ཅིག་བྱེད་ཐུབ་ཡ་དེ་འདྲ་ཡོད་ན། བགྲོ་གླེང་དཔེ་གལ་ཆེན་པོ་རེད། བགྲོ་གླེང་གལ་ཆེན་པོ་རེད། བགྲོ་གླེང་གི་བརྒྱུད་ནས་ཀྱི་ད་གང་ལྟར་ཅིག་གི་མི་དེ་གི་རྣམ་དཔྱོད་ངོ་འཕྲོད་ཡག་གི་གནས་སྟངས་ཅིག་ཡོད་རེད། ང་ཚོ་བོད་པའི་གཏམ་དཔེ་ནང་ལ་ཡོད་པ་ནང་བཞིན། ཡང་མིན་ན་ཧོབ་བལྟས་པས་ཤེས། ཡང་མིན་ན་ཞག་གསུམ་ཤི་བས་ཤེས་ཟེར་ཡག་ཅིག་ཡོད་རེད་བ། འདི་རེད། བྱས་ཙམ་པ་ལ་ཡ། བགྲོ་གླེང་མེད་པ་བཟོ་ཡ་དེ་དབུས་འོས་བསྡུ་ལས་ཁུངས་ནས་ཕལ་ཆེར་བཟོས་ཡོད་མ་རེད། ད་འདི་གང་ལྟར་ག་འདྲ་ཡིན་མིན་གང་ཞིག་གང་ལྟར་ཅིག་གི་སུས་གནང་པ་ཡིན་ནའི་འདི་ལ་ཡ་ང་ཚོ་དགའ་བསུ་ཞུ་གི་ཡོད་རེད་མ་གཏོགས་ང་ཚོས་ག་དུས་ཡིན་ནའི་བཀག་འགོག་ཞུ་གི་མེད། གང་ཡིན་ཟེར་ན། དམངས་གཙོ་ནང་ལོགས་ལ་ཡ་ཚང་མ་ལྷ་གྲལ་འགྲིག་པ་ནང་བཞིན་ཡོང་ཡ་ཁག་པོ་རེད། ཡིན་པ་ཡིན་ནའི་དངོས་ཡོད་གནས་སྟངས་ཐོག་ནས་ག་རེ་ཡག་པོ་རེད་དོ་ག་རེ་ཡག་པོ་རེད་མི་འདུག་འདི་གས་དེ་ཤེས་ཡག་གི་གནས་སྟངས་འདི་སོ་སོ་ལ་ཐོབ་ཐང་ཆ་ཚང་ཡོད་རེད་ད། ཡོད་པའི་ཆ་ནས་ཀྱི་འདི་དཔེ་གལ་ཆེན་པོ་བརྩི་གི་ཡོད། ད་དེ་ནས་དབུས་འོས་བསྡུ་ལས་ཁུངས་ནས་ཀྱི་བགྲོ་གླེང་གོ་སྒྲིག་གི་གནས་སྟངས་ཞུ་ཐུབ་ཀྱི་རེད་མ་རེད་ཟེར་ཡག་གི་གནས་སྟངས་འདི་རེད། དཔེར་ན་2021་ལོའི་གི་འོས་བསྡུ་ཆེན་མོའི་གི་ལས་རིམ་དང་འབྲེལ་བྱས་བྱས་ནས་དབུས་འོས་བསྡུ་ལས་ཁུངས་ནས་ཀྱི་དེ་འདྲ་ཅིག་གོ་སྒྲིག་གི་བསམ་བློ་མང་པོ་བཏང་བ་རེད་ད། དུ་བ་ལ་ཡ་རོགས་དངུལ་ཅིག་དང་ཐབས་ཤེས་བྱས་དེ་འདྲ་བྱས་པ་ཡིན། བྱས་ཡིན། ད་ཡིན་པས་ནས་རྣམ་པ་ཚང་མས་མཁྱེན་གྱི་རེད། ཏོག་དབྱིབས་ཀྱི་ནད་ཡམས་སྡུག་ཅག་བྱས་བྱས་བྱས་ནས་འདིའི་རྐྱེན་པས་ཀྱི་གང་ལྟར་ང་ཚོའི་གི་ལས་དོན་དེ་ལམ་ལྷོང་འདུག་སེ་བྱུང་ཡོད་མ་རེད། ད་ཅིག་སྲིད་སྐྱོང་གི་བགྲོ་གླེང་གི་གནས་སྟངས་གཅིག་པོ་གནས་སྟངས་སོ་རེ་མ་ཡིན་པ་བྱས་བྱས་ད་དེ་ཡས་ཁག་པོ་དཔེ་རེད་འདུག་བ། ད་གང་ལྟར་རྣམ་པ་ཚོ་ད་འདི་ནས་བཀའ་འདྲི་གནང་བ་ནང་བཞིན་རེད། གང་ལྟར་སྤྱི་འཐུས་ཡིན་པའི་ནས་ཀྱི་ད་གང་ལྟར་སྤྱི་འཐུས་ཕ་གི་ལ་45་ཡོད་རེད། ད་ཡང་འདི་དཔེ་ཆ་སྙོམས་ཀྱི་གནས་སྟངས་འདི་གས་དེ་ཡོངས་རྫོགས་གཅིག་པ་དགོས་ཀྱི་ཡོད་པ། ད་ཡང་ཁོ་རང་ཚང་མ་ལ་ཡ་འདི་ཞིག་ཙམ་པ་ལ་ཡིན་གང་ལྟར་ཅིག་གི་མི་དཔེ་འདུག་པ་སྟོང་ཕྲག་ལ་ཡ་ད་བགྲོ་གླེང་གི་གོ་སྐབས་སྤྲད་དགོས་ཡ་སོགས་ཀྱི་འདི་འདྲའི་རིམ་པའི་གནས་སྟངས་སླེབས་ཡིན་པའི་ནས་ཡང་འུ་སྡུག་ཡ་མེད་པའི་སོགས་ཀྱི་ད་ཁོ་དངོས་ཡོད་ཐོག་ནས་ང་ཚོ་ཞུ་དགོས་རེད་བ། བྱས་ཙམ་པ་ད་འདི་འདྲའི་སྒང་ལ་ཡ་བགྲོ་གླེང་འདི་དཔེ་གལ་ཆེན་པོ་རེད། བགྲོ་གླེང་འདི་ཡང་ད་གང་ལྟར་ཅིག་ང་ཚོས་ག་དུས་ཡིན་པའི་ནས་མདུན་སྐྱོད་ཀྱི་བགྲོ་གླེང་འབྱོར་བ། དེ་མ་ད་ལྟ་བགྲོ་གླེང་ནང་ལོགས་ལ་ཡང་བསྐྱར་གནས་སྟངས་རབ་ཏུ་མ་འགྲིག་པའི་གི་སྒང་ལ་ཡ་རང་བཤད་བྱེད་བཞིན་གནས་སྟངས་ཅིག་ཕེབས་ཡིན་པའི་ནས་ཡང་དེ་ཕན་ལས་གནོད་ཆེ་ཡག་གི་ཉེན་ཁ་ཡོད་རེད་བ། ད་ག་ན་བྱས་ཙམ་འདི་འདྲའི་གནས་སྟངས་རེད། བྱས་དུས་ཙམ་པ་ལ་ཡ་བགྲོ་གླེང་དབུས་འོས་བསྡུ་ལས་ཁུངས་ནས་བཀག་མེད་ལ། དབུས་འོས་བསྡུ་ལས་ཁུངས་ནས་བགྲོ་གླེང་གནང་མཁན་ཚོ་ལ་ཡ་རྦད་དེ་དགའ་བསུ་རང་ཞུས་ཡོད། གལ་སྲིད་ནི་གང་ནས་དེ་འདྲའི་བཀག་སྡོམ་འདྲ་བོ་དང་དེ་འདྲའི་གལ་ཆེ་མེད་པ་ཡིན་ནའི་ར། ཨ་ནི་མ་འོངས་པ་ཨ་ནི་འོས་མི་ཁོ་རང་རང་གི་སོ་སོ་གི་སྒེར་ངོས་ནས་ཀྱི་བྱེད་འདོད་ཡོད་ན་བྱེད། བྱེད་འདོད་མེད་ན་མ་བྱེད། འོ་དེ་འདྲའི་གི་དེ་ད་དེ་ད་ཅིག་ཁྲིམས་འདྲ་བོ་ཅིག་ཡོད་མ་རེད་པས་ཞུ་ཡ་ཡིན་ར། གང་ནས་ཅིག་དེ་རིང་སང་ཡིན་ན་ད་ཁོ་སོ་སོ་གི་བྱེད་ཡ་འདོད་པ་ཡོད་མཁན་བྱས་ན་བྱེད་ཡ་ཡོད་རྒྱུ་བྱེད། བྱེད་ཡ་འདོད་པ་མེད་མཁན་བྱས་ན་བྱེད་ཀྱི་མེད་ཟེར། ཨ་ནི་ཁོ་ག་རེ་བྱེད་ན་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་རིང་སང་ཡིན་ན། སྤྱིར་བཏང་ལམ་སྟོན་དབུས་འོས་བསྡུ་ལས་ཁུངས་ནས་ཕུལ་གྱི་ཡོད་རེད། ག་དུས་ཡིན་པས་ན་ཕུལ་གྱི་ཡོད་རེད། ད་ག་ནང་བཞིན་སྒྲིག་གཞིའི་ནང་ལོགས་ལ་གསལ་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཡ་འདི་འདྲའི་སྒང་ལ་སྐུ་ངལ་ཕལ་ཆེར་མེད་པ་བཟོ་གི་རེད། ཡིན་པས་ནས་ད་དུང་འདི་ལས་ཞིབ་ཚགས་སུ་དགོས་ཀྱི་ཡོད་པས་ན་ང་ཚོས་ཏན་ཏན་བསམ་བཏང་ཆོག་གི་རེད། བྱས་ཙམ་པ་ལ་འདི་འདྲའི་རིགས་སྒང་ལ་ཡ་ད་ལྟ་ཁྱེད་རང་གསུངས་པ་དེ་དངོས་ཡོད་རང་རེད། ང་ཚོ་ཡག་པོ་ཡོང་ཡག་གི་ཆེད་དུ་ལ་ཡ་དྲིལ་བསྒྲགས་དང་ཁོ་རང་ཚོ་བསམ་བློ་བགྲོ་གླེང་བྱེད་ཡ་འདི་གི་དེ་དཔེ་རང་གནད་འགག་ཆེན་པོ་རང་རེད། བྱས་ཙམ་པ་ལ་འདི་འདྲའི་ཡིན་དུས་འདི་གི་འདི་དག་ལ་ང་ཚོ་ཐབས་ལམ་གཏན་ནས་གཏོད་དགོས་ཡ་ཚོ་རེད་འདི་ཞུ་ཡ་ཡིན་ནོ། ལགས་སོ། འདི་ནས་ད་ང་ཚོ་དེ་རིང་གི་དྲི་བ་མཐའ་མ་དེ་ཡིན། འདི་གཞུག་ལ་ཡང་འདི་སྒང་ལ་བསམ་ཚུལ་དང་དགོངས་ཚུལ་ཞུ་ཡའི་གོ་སྐབས་ཅིག་ཕུལ་གྱི་ཡིན། ད་དཔེར་ན་ཆ་བཞག་ན་ད་འོས་བསྡུ་འགན་འཛིན་གྱི་ཕྱོགས་ནས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་རེད། སྤྱི་བཏང་ནས་སྲིད་སྤྱི་གཉིས་ཀྱི་འོས་བསྡུ་གཅིག་པུ་མ་ཡིན་པ་ལ་ཡ་ད་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་བདམས་ཡས་དང་དེ་གས་ཀྱི་ད་འོས་འགན་ཅིག་ཆགས་བསྡད་ཀྱི་ཡོད་རེད་བ་ལ། ད་སྔ་ལོ་འདྲ་བོ་ཆ་བཞག་ན་ད་དམ་འབུལ་གྱི་གནས་སྟངས་ཅིག་དང་འབྲེལ་ནས་ད་རྒྱུན་རིང་པོ་ཅིག་ཚོགས་གཙོ་ཚོགས་གཞོན་བདམས་མ་ཐུབ་པ་དང་དེ་འདྲའི་གི་གནས་སྟངས་ཅིག་ལྷག་ཡོད་རེད་བ་ལ། འདི་དང་ཨེ་འདྲའི་གི་ད་དུས་ཚོད་ཅིག་སླེབས་པའི་སྐབས་སུ་ད་སྒྲིག་གཞིའི་ནང་ལོགས་ནས་གནས་སྟངས་འདི་གའི་སེལ་ཡས་ལ་ཡ་ཐབས་ལམ་ག་རེ་འདྲ་ཅིག་ཡོད་རེད། ཡང་ད་ལྟ་མེད་པ་ཡིན་ན་ག་རེ་ཡོང་དགོས་ཀྱི་རེད་ལ་འདི་ཅིག་བཀའ་འདྲི་ཞུ་བསམ་སོང་། དེ་ནས་འདི་ཚུར་ལ་སློབ་ཕྲུག་འདི་ཚོ་གིས་ད་བདག་རང་དང་འབྲེལ་ནས་བསམ་ཚུལ་ཡིན་པ་ལ་ཅིག་གསུངས་གནང་། འདི་དང་འབྲེལ་བ་ཡོད་ག་རེ་ལབ་ན་ར། མི་མང་མང་པོ་ཅིག་གིས་ག་རེ་ད་ལྟ་དཀའ་ངལ་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་དང་འདི་གྲོས་ཚོགས་ཀྱི་དཀའ་ངལ་ཅིག་ཡོད་ར། འདི་སྔོན་མ་སེལ་ཐུབ་ཡ་ཡོད་ན་ད་འདི་འོས་བསྡུ་ལྷན་ཁང་ནས་ད་འདི་ལ་ཡང་ལྷོད་ཡངས་ཤོར་ཡོད་ལབ་པ་ད་མི་མང་པོ་ཅིག་གི་དགོངས་ཚུལ་འདུག་ང་ལ་ཡོད་ར། ཨ་ནི་འདི་ག་རེ་ལབ་ན་འོས་བསྡུ་ལྷན་ཁང་གིས་བརྟན་པོ་ཞེ་པོ་བྱེད་ཀྱི་ཡོད་རེད་ཅེས་ཚོར་སོང་ར་སྒེར་གྱི། ད་སྐབས་སུ་ད་ལྟ་དཀའ་ངལ་འདི་གང་ཚ་བཀག་ཐུབ་ཡོད་ན་འོས་བསྡུ་ལྷན་ཁང་གིས་དུས་གཅིག་ལ་བཀག་ཡ་བྱུང་སོང་བསམ་ཡ་ཞིག་ད་སེམས་ཚོར་ཆེན་པོ་ང་ལ་ཡོད། ཨ་ནི་འདི་མི་མང་ལ་འདུག་ཞུ་ཡ་རོགས་པ་ལ་འདུག་ར། འོས་བསྡུ་ལས་ཁུངས་ཀྱིས་གནང་ཡ་ཡོད་པ་ཅིག་གནང་མ་སོང་གསུང་ཡ་དེ་ཁྱེད་རང་གི་དགོངས་པའི་ནང་ལ་བྱས་པ་ཡིན་ན་ག་རེ་བྱས་མ་སོང་དགོངས་འདུག་འོས་བསྡུ་ལས་ཁུངས་ལ་བཀའ་དབང་འདི་ཡོད་མ་རེད་པས། གལ་སྲིད་དམ་འབུལ་མ་ཞུ་བ་ཡིན་ན་དུས་ཚོད་འདི་བར་དུ་ཡོད། འདི་ནས་མ་ཡོང་བ་ཡིན་ན་གཤམ་ལ་འདི་ཡོད་རེད་བ། སྤྱི་འཐུས་ཡོད་རེད་བ། དེ་ཚོ་ཡར་བཏང་ན་འགྲིག་གི་ཡོད་རེད། ད་འདི་བར་ལ་ད་ལྟ་འདི་ད་ལྟ་སྤྱི་འཐུས་ནང་དཀའ་ངལ་ཆགས་བསྡད་རེད། དེ་འདྲས་ཅིག་ལྷག་བསྡད་འདུག་ངེད་ཀྱིས་ཁྱེད་རང་ལ་ཡ་ཞུ་ཡ་དེ་ལ་ཡ་ཁྱེད་རང་གི་འོས་བསྡུ་ལས་ཁང་ལ་ཡ་བྱེད་ཡག་གི་གནས་སྟངས་ཡོད་པ་ཅིག་མ་བྱས་པ་ཅིག་དགོངས་ཡ་ཅིག་ཡོད་རེད་བ། དེ་ལ་ཡ་ད་ཁྱེད་རང་རྒྱུ་མཚན་ཡང་དག་དེ་འདྲས་གང་གསུང་ཡ་མི་འདུག་བ། འོས་བསྡུ་ལས་ཁུངས་ལ་ཡ་ཆ་བཞག་པ་ཡིན་པ་ཡིན་ན་ས་གནས་དང་དབུས་འོས་བསྡུ་ལས་ཁུངས་ལ་ཡ་འོས་བསྡུ་གི་ལས་རིམ་གྱི་གནས་སྟངས་འདི་ག་དུས་འགོ་ཚུགས་པ་རེད། ག་དུས་མཇུག་སྒྲིལ་བ་རེད། འདི་གི་གནད་དོན་དེ་ཡོད་རེད། ག་དུས་འགོ་ཚུགས་ཡག་གི་གནས་སྟངས་ཚུགས་ཀྱི་ཡོད་རེད་ཟེར་ཞུས་པ་ཡིན་ན། འོས་བསྡུའི་འགན་འཛིན་ལས་འཕར་གཉིས་ཨ་ནི་གང་ལྟར་ཕ་གི་ལ་ཡ་དམ་བཅའ་བཞེས་པའི་ཉིན་མོ་ནས་བྱས་ནས་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་ལས་རིམ་འདི་འགོ་ཚུགས་པ་ཡིན། ཨ་ནི་འདི་གི་འོས་བསྡུ་འདི་མཇུག་ག་དུས་སྒྲིལ་བའི་གནས་སྟངས་ཆགས་ཀྱི་ཡོད་རེད་ལབ་ཡིན་པ་ཡིན་ན། ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་གྲུབ་འབྲས་གསལ་བསྒྲགས་བྱས་པའི་ཉིན་མོ་ནས་བྱས་ནས་ཨ་ནི་འོས་བསྡུ་གི་ལས་རིམ་འདི་ཟིན་པ་ལ་ངོས་འཛིན་བྱེད་དགོས་ཀྱི་ཡོད། མཁྱེན་སོང་། སྒྲིག་གཞིའི་ནང་ནས་འདི་རེད་ད། ད་དཀའ་ངལ་འཕྲད་ས་ག་པར་འཕྲད་ཀྱི་ཡོད་རེད་ལབ་ཡིན་ན་དམ་འབུལ་གྱི་གནས་སྟངས་དང་འཕྲད་པ་རེད། དམ་འབུལ་འདི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཡ་དཔེ་གསལ་པོ་རེད་ད། དམ་འབུལ་ག་འདྲས་སེ་བྱེད་དགོས་ཡོད་མེད་ཟེར་ཡོད་རེད་བ། དོན་ཚན་གང་ལྟར་བཅའ་ཁྲིམས་དོན་ཚན་40། ད་ལྟ་40ནས་བྱས་ནས་45 47 49འདི་ཚོ་ནང་ལོགས་ལ་ད་གང་ལྟར་ག་རེ་ག་འདྲས་ག་འདྲས་བྱེད་དགོས་ཡོད་མེད་འདི་ཡ་འདི་དཔེ་དེ་གཅིག་གཅིག་གཉིས་གཉིས་བྱས་བྱས་འདི་ཡང་མ་གསལ་བའི་གནས་སྟངས་འདི་འདྲས་ཅིག་ཡང་ཅིག་མ་མཁྱེན་པ་བྱས་བྱས་ནས་ལས་དོན་ཆགས་པ་བཟོ་འདྲ་འདི་འདྲའི་གནད་དོན་རྩ་བ་ཉིད་ནས་མ་རེད། དབུས་འོས་བསྡུ་ལས་ཁུངས་ནས་ཀྱི་འདི་ལ་ཡ་འགན་མ་འཁྱེར་བ་དང་འདི་ཡིན་ནི་གང་ལྟར་བཟོད་པོ་དང་བརྟན་པོ་བྱས་པ་དང་འདི་འདྲའི་རྩ་བ་ཉིད་ནས་བརྟན་པོ་ཏན་ཏན་བྱས་ཡིན། བརྟན་པོ་བྱེད་དགོས་རེད་བ། གང་ལྟར་རང་དབང་ཅན་གྱི་འགན་ཅིག་འཁྱེར་ཡོད་རེད། ད་ག་སེ་མ་རེད་བ། རྒྱལ་ཁབ་ཡོད་མ་རེད་མ་ད། དངོས་གནས་དྲང་གནས་སྒྲིག་འཛུགས་ཅིག་གིས་ད་གང་ལྟར་འགན་ཆེ་ཤོས་ཅིག་གནས་སྟངས་ཐོག་ནས་འགན་འཁྱེར་བྱེད་ཀྱིན་བསྡད་ཡོད་རེད། བརྟན་པོ་ཞེ་པོ་བྱས་ཡིན། འགན་འཁྱེར་བ་ཡིན། བརྟན་པོ་བྱས་པ་ཡིན། ཡིན་པ་ཡིན་ནའི་གི་ཡང་གཅིག་གི་རྦད་དེ་ཞུ་རྒྱུ་ཡོད་རེད་དམ། སོ་སོ་སོའི་བསམ་བློ་ནང་ལ་འཁོར་ཚད་ཀྱི་གནས་སྟངས་ལས་དོན་དེ་བྱས་པ་ཡིན་པ་ཡིན་ན་སྒྲིག་འཛུགས་སྐྱེ་ས་ཅིག་ལ་སྐྱེ་གི་རེད། དེ་ང་ཚོས་མགོ་ཚོས་ཀྱི་ཡོད་རེད་བ། བྱས་ཙང་དེ་འདྲས་ཀྱི་ག་ནས་གི་གང་ལྟར་ག་རེ་འགྲོ་དགོས་ཀྱི་ཡོད་མེད་དེ་གས་དེ་ང་ཚོས་ཏག་ཏག་ཤེས་ཀྱི་ཡོད། ང་ད་བློ་འགྱོད་ཅི་ཡང་མེད་ད། བཅའ་ཁྲིམས་ད་ལྟ་བརྡལ་བཤིག་མ་འགྲོ་ཡ་དེ་དབུས་འོས་བསྡུ་ལས་ཁུངས་ཀྱི་ཧྲ་ཏག་ཏག་བསྡད་པའི་རྒྱུ་མཚན་ལ་ལྟོས་བྱས་ཕྱིན་བཅའ་ཁྲིམས་འདི་ད་ལྟ་ཧྲ་ཏག་ཏག་བསྡད་ཡོད། མཁྱེན་སོང་ཨང་། འདི་སྤོབས་པ་ཡོད། ཆེས་མཐོའི་ཁྲིམས་ཞིབ་ཁང་དང་སྤྱི་འཐུས་ལྷན་ཚོགས་ཀྱི་གང་ལྟར་ཕ་གི་ལ་དཀའ་རྙོག་གི་གནས་སྟངས་འདི་དབུས་འོས་བསྡུ་ལས་ཁུངས་ཀྱིས་སེལ་ཐུབ་ཡ་ཁོ་རང་ཡོད་མ་རེད། སྐབས་སུ་ཕ་གི་ཀ་བ་སོ་སོས་ཀྱི་དགོངས་པ་བཞེས་བྱས་ནས་གསང་ཡག་གི་གནད་དོན་ཅིག་རེད་མ་གཏོགས་འདི་དབུས་འོས་བསྡུ་ལས་ཁུངས་ནས་འདི་སེལ་ཐུབ་ཡག་གི་ཐབས་ལམ་ཐབས་ཤེས་གནས་སྟངས་རྩ་བ་ཉིད་ནས་ཡོད་མ་རེད། ད་གང་ལྟར་དཀའ་ངལ་འཕྲད་ས་དེ་དམ་འབུལ་གྱི་གནས་སྟངས་ཐོག་ནས་འཕྲད་པ་རེད། དམ་འབུལ་འཕྲད་པ་དེ་ཡང་ད་གང་ལྟར་དབུས་འོས་བསྡུ་ལས་ཁུངས་ནས་ལག་པ་འཆང་ཡག་གི་རྐྱེན་རྩ་གི་གནས་སྟངས་ག་པར་སླེབས་རེད་ལབ་ཡིན་པས་ན། གང་ལྟར་བཅའ་ཁྲིམས་ཀྱི་ནང་ལོགས་རེད། ད་ག་ནང་བཞིན་འོས་བསྡུའི་སྒྲིག་གཞིའི་ནང་ལོགས་རེད། གང་ལྟར་ཚོགས་གཙོ་དང་ཚོགས་གཙོ་གཞོན་པ་འདི་ཨ་ནི་གང་ལྟར་དབུས་འོས་བསྡུ་ལས་ཁུངས་ནས་ཀྱི་འོས་བསྡུ་བྱེད་དགོས་རེད། འདི་ཡོད་པའི་རྒྱུ་མཚན་ལ་ཡ་ལྟོས་བྱས་ནས་ང་ཚོས་ཀྱི་འདི་ནང་ལ་ཡ་འཛུལ་བ་རེད། འཛུལ་བྱས་བྱས་ནས་གང་ལྟར་ལས་དོན་བྱས་པ་རེད། འདི་བྱེད་དུས་ཙམ་པ་ལ་ཡ་ད་གང་ལྟར་དཀའ་ངལ་འདི་ཚོགས་གཙོ་ཚོགས་གཞོན་འདེམས་ཡག་ཐོག་ལ་ཡ་གང་ལྟར་དམ་འབུལ་གྱི་སྐུ་ངལ་ཞིག་འཕྲད་ཡོད་རེད། དམ་འབུལ་སྐུ་ངལ་འཕྲད་ཀྱི་འཕྲད་ཀྱི་ལ་ཡ་ཚོགས་གཙོ་ཚོགས་གཞོན་འདི་ངེད་ཀྱིས་ལག་པ་འཆང་བྱས་ཀྱི་ཕྱིན་པ་ཡིན་པ་ཡིན་ན་འདི་བཅའ་ཁྲིམས་དང་འགལ་གྱི་ཡོད་རེད་ད། བཅའ་ཁྲིམས་དང་འགལ་བའི་ལས་འགན་ཆ་གཅིག་ད་གང་ལྟར་དབུས་འོས་བསྡུ་ལས་ཁུངས་ནས་ཞུ་གི་མ་རེད། ཞུ་ཐུབ་ཀྱི་མ་རེད་ད། འདི་རྩ་བ་ཉིད་རང་ནས་སུས་མ་སུས་ག་རེ་གསུངས་པ་ཡིན་པ་ཡིན་ནའི་གི་གང་ལྟར་ང་ཚོའི་གོང་ན་མེད་པའི་གི་ཁྲིམས་འདི་རེད། བྱས་ཙམ་པ་འདི་གི་ཁྲིམས་འདི་ལ་ཡང་ང་ཚོས་བརྩི་བཀུར་ཞུས་བྱས་བྱས་ནས་ཨ་ནི་གང་ལྟར་ལག་ལེན་བསྟར་བྱས་འགྲོ་ཡག་གི་རིམ་པའི་གི་གནས་སྟངས་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་འདི་ལ་ཡ་ད་དབུས་འོས་བསྡུ་ལས་ཁུངས་ལ་གནོང་འགྱོད་ཡང་མེད། དབུས་འོས་བསྡུ་ལས་ཁུངས་ཀྱིས་གང་ལྟར་ག་རེ་ཞུས་པ་འདི་གས་དེ་བབ་བརླིང་བརྟན་གསུམ་ངང་ནས་ཀྱང་བརྟན་པོ་གནང་སོང་གསུངས་འདུག་དངོས་ཡོད་རེད། བརྟན་པོ་བྱས་པ་ཡིན་རེད་བ། བརྟན་པོ་བྱས་ཡིན། གང་ལྟར་སོ་སོ་སོའི་གི་ལས་འགན་ག་རེ་ཡིན་པ་དེ་ངོ་འཕྲོད་པའི་ཐོག་ནས་རེད་བ། གང་ལྟར་བས་དེ་དབུས་འོས་བསྡུ་ལས་ཁུངས་ནས་གི་ཧྲ་ཏག་ཏག་འགྲོ་ཡོད་འདི་ཞུ་ཡ་ཡིན་ནོ། དེ་འདྲ་བྱས་དུས་ད་ལྟ་འོས་བསྡུ་ལྷན་ཁང་གི་ངོས་ནས་ད་ལྟ་བཅའ་ཁྲིམས་གཞི་ལ་བཞག་པའི་ཐོག་ནས་ནི་བཀའ་ཅིག་བཏང་དགོས་རེད་བ། ད་དེ་མཐའ་མ་དེ་དུས་སུ་སྐྱོང་དགོས་ཡ་ཅིག་ཆགས་སོང་བ། དེ་བྱས་དུས་ནི་ང་དེ་འདྲ་ཅིག་ཚོར་འདུག་དཔེ་བཞག་ན། འོས་བསྡུ་ལྷན་ཁང་གི་མཚམས་མཚམས་བཀའ་བཏང་བ་ཡིན་ན་ནི་སྤྱི་འཐུས་དེ་ཚོ་ཅིག་མ་ཁེར་ཅིག་ཡོང་གི་འདུག་མཚམས་མཚམས་དེ་ལ་མ་ཉན་ནས་བྱས་ནས་འགྲོ་ཡ་ཅིག་ཡོང་གི་འདུག་བསམ་གི་འདུག་ཡང་ངས། དམངས་གཙོའི་སྤྱི་བཏང་འགྲོ་སྟངས་ཁོ་ར་ད་ག་རེད་བ། བྱས་ཙམ་པ་ལ་ཡ་ད་གང་ལྟར་ཅིག་གི་ཕ་གིའི་རྐྱེན་འདྲ་པོ་རེ་རེ་འཕྲད་བྱས་གནས་སྟངས་ཆགས་དུས་ཙམ་པ་ལ་འདི་ལ་ཡ་ད་གང་ལྟར་ལེགས་བཅོས་ཀྱི་རིམ་པའི་གི་གནས་སྟངས་འགྲོ་དགོས་ཡ་འདི། སྤྱི་བཏང་ང་ཚོའི་འགྲོ་སྟངས་ཁོ་རང་གནས་སྟངས་ད་ག་རང་རེད། ད་ལྟ་དེ་ལ་ཡ་དབུས་འོས་བསྡུ་ལས་ཁུངས་ནས་བཀའ་བཏང་ཡ་གང་ཡང་ཡོད་མ་རེད། གང་ཡིན་ཟེར་ན་དབུས་འོས་བསྡུ་ལས་ཁུངས་ཀྱི་ལས་ཀ་དེ་ཚར་ཚར་རེད་ད། ག་དུས་ཚར་བ་རེད། ཕྱི་དྲིལ་ལས་ཁུངས་ཀྱི་ཚོགས་ཁང་ནང་ལོགས་ལ་ཡ་སྲིད་སྐྱོང་འདི་ཡིན་སྤྱི་འཐུས་འདི་ཡིན་ལབ་པའི་ཉིན་མོ་ནས་བྱས་བྱས་ནས་དབུས་འོས་བསྡུ་ལས་ཁུངས་ཀྱི་ད་གང་ལྟར་ལས་འགན་འདི་ཕར་ཧྲ་ཏག་ཏག་འགྲིག་ཚར་རེད། ད་ཡིན་པ་ཡིན་ནའི་གི་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་འདི་གང་ལྟར་གདམ་དགོས་ཡ་འདི་སྤྱི་འཐུས་ལྷན་ཚོགས་ཐུགས་འགན་རེད། འདིའི་ནང་ལོགས་ལ་ཡ་ད་འོས་བསྡུ་དུས་ཙམ་པ་ལ་དྲང་པོ་བྱུང་མ་བྱུང་གི་གནས་སྟངས་ཐོག་ལ་ཡ་གང་ལྟར་འདི་འགན་འཁྱེར་བྱས་བྱས་ནས་འོས་བསྡུ་ལས་ཁུངས་ཀྱི་གནས་སྟངས་ཕྱིན་པ་རེད་མ་གཏོགས་འདི་འོས་བསྡུ་ལས་ཁུངས་ཀྱི་ཕ་ག་སྤྱི་འཐུས་ལྷན་ཁང་ལ་བཀའ་བཏང་ཡ་རིམ་པ་གནས་སྟངས་རྩ་བ་ཉིད་ནས་ཡོད་མ་རེད། ད་རིང་འདི་ནང་ལ་སྟོང་ཆ་ཅིག་བྱུང་ཡོད་རེད་ཟེར་ན་ཏན་ཏན་བྱུང་ཡོད་རེད། བྱུང་པ་འདི་སྒྲིག་གཞི་ལ་ཡ་བསྐྱར་བཅོས་གནང་བྱས་བྱས་ནས་རེད་བ། ཁྲིམས་བཟོ་ལྷན་ཚོགས་ངོས་ནས་ཀྱི་ད་གང་ལྟར་བསྐྱར་བཅོས་གནང་བྱས་བྱས་འདི་ཨ་ནི་གང་ལྟར་མ་འོངས་པར་འདི་རིགས་མ་ཡོང་ཡག་གི་ཐོག་ལ་ཡ་ཏན་ཏན་ཐུགས་འགན་བཞེས་ཀྱི་ཡོད་རེད་ལ། འདི་ཏན་ཏན་བཞེས་དགོས་ཡག་གི་གནད་དོན་ཞིག་རེད། སྤྱི་འཐུས་འདེམས་ཚར་ཡོངས་རྫོགས་ཚར་ཚར་བྱས་བྱས་ད་དེ་དབུས་འོས་བསྡུ་ལས་ཁུངས་ཀྱིས་བྱས་མ་སོང་མདོག་མདོག་བྱས་བྱས་བསྡད་བཞིན་ཕྱིན་པ་ཡིན་ན་འདི་ཡ་ལ་འདྲི་ཡག་གི་སྐད་ཆ་རེད་མ་གཏོགས་འདི་དངོས་ཡོད་ཐོག་ནས་ཀྱི་ལས་དོན་གྱི་སྐད་ཆ་ཞིག་རྩ་བ་ཉིད་ནས་མ་རེད། སྤྱི་འཐུས་ལྷན་ཚོགས་ངོས་ནས་ཡིན་ནའི་དགོངས་པ་ཏན་ཏན་བཞེས་དགོས་རེད་བསམ་གྱི་འདུག་ངས་འདུག་ས་དུས་ཙམ་པ་ལ་ཡ་སྒྲིག་གཞི་ལ་ཡ་བསྐྱར་བཅོས་གནང་བྱས་བྱས་ནས་མ་འོངས་པ་ལ་ཡ་དེ་འདྲས་ཅིག་ཆགས་པ་ཡིན་པ་ཡིན་ན་ཨ་ནི་འདུག་སེ་བྱེད་དགོས་རེད་གསུང་ཡག་གི་གནས་སྟངས་ཅིག་སླེབས་ཡིན་པ་ཡིན་ན་ཨ་ནི་དེ་དུས་ཙམ་པ་ལ་དཔེར་ན་དབུས་སྤྱི་ཁྱབ་འོས་བསྡུའི་འགན་འཛིན་ནས་ཀྱི་ཨ་ནི་སྐབས་དེ་དུས་ཙམ་པ་ལ་བཀའ་བཏང་དགོས་རེད་གསུངས་བྱས་བྱས་ནས་སྒྲིག་གཞི་ནང་ལ་འཁོད་ཡོད་པ་ཡིན་ན་དགའ་པོའི་ངང་ནས་བཀའ་ག་རེ་བཏང་དགོས་ཡིན་ན་ད་ལྟ་བར་དུ་བཏང་ཡིན་རེད་བ། ད་འདི་ནང་བཞིན་བྱས་བྱས་བཏང་བྱས་འགྲོ་གི་རེད། འདི་མ་གཏོགས་ད་ལྟའི་ཆ་གནས་བབ་ཀྱི་ཐོག་ནས་ཀྱི་དེ་འདྲའི་གི་གནད་དོན་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་ད་ག་དགོས་མེད་ང་ཚོའི་ནང་ལོགས་ལ་བཀའ་མོལ་མང་པོ་འཕྲོས་བྱས་ནས་གནད་དོན་རྩ་བ་ཉིད་ནས་ཆོ་ཡོད་མ་རེད། གང་ལྟར་ང་ཚོ་ལས་དོན་གྱི་གནས་སྟངས་འདི་ཁྲིམས་སྒྲིག་གཞི་དང་སྒྲིག་བྱས་བྱས་ནས་ལས་དོན་ག་རེ་ཡིན་ནའི་འདི་སྒྲུབ་ཡག་གི་གནད་དོན་དེ་གལ་ཆེན་པོ་ཡིན་དུས་ཙམ་པ་ལ་ཡ་འདི་མཁྱེན་པ་གནང་ཡ་དེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་གཞོན་སྐྱེས་ཚོས་ཀྱི་རེད་བ། དུས་རྒྱུན་དུ་ཁྲིམས་སྒྲིག་གཞི་འདི་ཚོའི་ནང་ལོགས་ལ་ཐུགས་སྣང་དཔེ་གནང་ཡ་དེ་དཔེ་གལ་ཆེན་པོ་རེད། དཔེར་ན་བཅའ་ཁྲིམས་ཡིན་ན་བཅའ་ཁྲིམས་ལེའུ་11་རེད། དོན་ཚན་115་རེད། འོས་བསྡུའི་སྒྲིག་གཞི་ཡིན་པས་ན་འོས་བསྡུའི་སྒྲིག་གཞི་ལེའུ་9་རེད། དོན་ཚན་85་རེད། ད་དེ་འདྲས་ཅིག་ང་ཚོས་བོད་མི་རིགས་ཀྱིས་ལྟ་མ་ཐུབ་ཡག་གི་རིམ་པ་གི་རྩ་བ་ཉིད་ནས་ཡོད་མ་རེད། ད་གང་ལྟར་བྱས་ཙམ་པ་ལ་འདི་གས་འདི་ངེས་པར་དུ་མ་འོངས་པ་ལ་ཡ་ཐུགས་བསམ་གནང་བྱས་བྱས་ནས་ཐུགས་སྣང་ངེས་པར་དུ་གནང་བྱས་བྱས་ནས་གང་ལྟར་རྦད་དེ་འདི་ནང་བཞིན་བྱས་བྱས་ཕྱག་ལེན་འཁྱེར་ཡག་ཐོག་ལ་ཡ་ཚང་མས་ཐུགས་ཁུར་སྐྱེད་རོགས་བྱེད། ལྷག་པར་དུ་གཞོན་སྐྱེས་ཚོས་ཐུགས་སྣང་གནང་རོགས་བྱེད་ཟེར་ཞུ་ཡ། ད་ཕལ་ཆེར་ད་ང་ཚོ་ལས་རིམ་ད་ག་རང་མཚམས་བཞག་ཡས་དགོངས་འགལ་མེད་པ་བྱེད། ཨ་ནི་འོས་བསྡུ་འགན་འཛིན་མཆོག་ལ་ད་རེས་དུས་ཚོད་བཏོན་ནས་འདུག་སེ་ཕེབས་པ་ལ་ཐུགས་རྗེ་གནང་ཞུ་གི་ཡིན། ད་ནང་བཞིན་སློབ་ཕྲུག་རྣམས་ནས་འདུག་སེ་མཉམ་ཞུགས་ལྷུག་པོ་གནང་སོང་། ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་།